ད་ག་ཅི་ར་དཀོན་མཆོག་གསུམ། ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཨོ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་འདོགས་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལོས་ཟེར་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་དེ་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་བཤིག་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། དཔེར་ན་སེང་གེ་ཁོང་ནང་གི་སྦྲུལ་པས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་འདུག་ག་ཟེར། ད་དེ་སོ་སོ་སོ་ལ་ཡ་ལུང་བསྟན་དེ་ང་རང་གསུང་གི་ཡོད་བསམ་པ་རུ་བྱས་བྱས། ཨ་ཙི། ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། དེའི་ནང་ནས་དགེ་སློང་ཅིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཁ་ཞེ་གཉིས་མེད་བྱེད་དགོས་ཡོད་བསམ་པ་ཅིག་དེ་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས། གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ང་ཡང་བྱེད་ཆོག་བསམ་བསམ་བཏང་ན། འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས། ཤེས་སོང་ང་། ང་ཡང་ནམ་རྒྱུན་ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་བ་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་ཞིག་བཤད་ཀྱི་ཡོད། འདྲ་ཆགས་པོ་ངས་ཤེས་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་སྡོད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་བཤད་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་བཤད་སྡོད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས། ཡེ་ཤུ་ད་ག་ཚོད་རེད། མི་ཆོས་བརྒྱུད་མི་དེ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་གི་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་རང་ཐག་རིང་འགྲོ་གི་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་མི་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་ཅིག་དཔེ་དྲན་བསྡད་པ་ཡིན་ན། ཨ་ནི་བམ་བྱེད་ཡ་ཅིག་འདྲ་ཆགས་པོ་བྱས་ཚུལ་དེ་སླེབས་འདུག་ད་དེ་རྩ་བ་ནས་བསམ་བཏང་མེད། དོན་ལ་ཡ་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན། དོན་དག་ཡིན་ནི་ང་རང་བཙོན་ཁང་ཞིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་ཞིག་ཆགས་ཡིན། ཨ་ནི་དབུགས་ཡོད་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནི་གོམ་པ་ཡོད་པའི་རྒྱབ་སྟངས་རུ་པའི་ཅིག་མི་འདྲ་རུ་ཆགས་གང་སོར་ཅིག་གིས་སོ་སོ་བཙོན་པའི་སོར་ཆགས་འདུག་དེ་འདྲ་བྱས། མི་ནི་མི་རེད། མི་གཅིག་པ་ཡིན། མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཕྱིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡ་ཡོད་མ་རེད། རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས། ལམ་དང་ལུགས་སྲོལ་འགྲོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡོད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་པ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཅིག་སྒང་འགྲོ་དགོས་རེད་མ་གཏོགས། ད་ག་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་པ། ཨོ་དེ་འདྲ་རེད། ཚང་མས་ཨ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཨ་ནི་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཚེ་བརྟན་ལགས་དབུ་འཛུགས་གནང་རོགས་གནང་། ལགས་སོ། ད་ང་ཚོ་དེ་དེ་རིང་གཞི་རིམ་མི་མང་གི་ཐད་གཏོང་གི་ལེ་ཚན་དེ་ལ་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། ད་ལྟ་ང་ཚོའི་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། ང་ཚོ་གཞི་རིམ་མི་མང་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་གི་གྲུབ་ཆ་གི་ནང་ལོགས་ལ། ཆོས་བརྒྱུད་སྤྱི་འཐུས་འདི་ད་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ལབ་བྱས། ད་འདས་པའི་གི་ཅིག་སྐབས་16པའི་གི་སྤྱི་འཐུས་ཀྱི་གནང་བབ་རེད། ད་ལྟ་མུ་མཐུད་བྱས་དེང་སང་ད་གྲོས་ཚོགས་ལས་རིམ་འགྲོ་བཞིན་པ་རེད། སྐབས་17པའི་གི་སྤྱི་འཐུས་ཀྱི་ནང་ལོགས་ལ་ཨ་ནི་ཅིག་ཆོས་བརྒྱུད་ཀྱི་སྐུ་ཚབ་གྲོས་ཚོགས་ནང་ཡོད་བསྡད་པ་ཚོའི་གི་བཀའ་མོལ་གནང་བབ་རེད། གནང་ཕྱོགས་རེད། འོ་དེ་འདྲས་ཀྱི་ཐོག་ནས་སྐྱ་སེར་གཉིས་ཀྱི་བར་དུ་ལ་ཡི་ད་དངོས་གནས་ཅིག་མ་འོངས་པ་ལ་འགལ་ཟླ་ཤུགས་ཆེན་པོ་ཆགས་ཡ་ཅིག་དེ་སྔ་ལོ་ཕལ་ཆེར་10་15སྔོན་གྱི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་ད་ལྟའི་གི་གནས་སྟངས་བསྡུར་བ་ཡིན་ན། སྐྱ་སེར་གཉིས་ཀྱི་བར་དུ་ལ་ད་མི་མང་གི་ཅིག་དགོན་པ་གྲྭ་ཚང་ཅིག་ཐ་ན་ཅིག་མི་མང་གི་ནང་ལོགས་ལ་དགེ་འདུན་པ་ཅིག་མཇལ་བ་ཡིན་ནའི་ཅིག་སེམས་ཀྱི་ནང་ལོགས་ནས་དོགས་པ་རྣམ་རྟོག་སྐྱེ་དགོས་ཡ། དེ་འདྲའི་གི་གནས་སྟངས་ད་ལྟ་གནས་སྟངས་སྡུག་རུ་སྡུག་རུ་སྡུག་རུ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་བྱུང་རྐྱེན་གཙོ་བོ་དེ་གྲོས་ཚོགས་ནང་ལོགས་ལ་ད་ལྟ་ཡོད་བསྡད་པའི་གི་ཆོས་བརྒྱུད་སྤྱི་འཐུས་མིང་འཛིན་པ་དེ་ཚོའི་གི་གནང་བབ་ལ་ལྟ་ནས་ད་མི་མང་འུ་ཐུག་དངོས་གནས་སེམས་ལ་དངངས་སྐྲག་སྐྱེས་བྱས་སེམས་པས་མ་བཟོད་ནས་ད་མི་མང་གི་རང་བཞིན་ལྡན་པའི་ལས་འགུལ་ཅིག་ད་མི་མང་གི་འགན་འཁྱེར་བྱས་དམངས་གཙོའི་སྤྱི་ཚོགས་ནང་ལོགས་མི་མང་གི་འགན་འདི་ད་གལ་ཆེ་ཤོས་རེད་བ། ཤུགས་ཆེ་ཤོས་རེད། ནུས་པ་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ད་མང་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་འདི་རྩ་བ་ཉིད་ནས་དགོས་ཀྱི་མི་འདུག་གསུང་ཡས་དེ་ད་ཡོངས་གྲགས་རེད། དེ་འདྲ་ཡིན་བསྡད་དུས་ང་ཚོ་གཞི་རིམ་མི་མང་གི་ཐོག་ནས་ཉེ་བའི་གི་ད་ཟླ་བ་གཅིག་ཙམ་ཞིག་འགྲོ་གི་ཡོད་རེད། དམངས་གཙོའི་ལམ་དང་ལུགས་སྲོལ་མཐུན་པའི་ཐོག་ནས་དྲ་རྒྱའི་གི་ཐོག་ནས་ད་ལྟ་ང་ཚོ་མཚན་རྟགས་བསྡུ་རུབ་ཀྱི་ད་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་ལས་འགུལ་འདི་ནང་ལ་ད་ལྟ་བར་དུ་མཉམ་ཞུགས་གནང་མཁན་འདི་ད་མི་5000མན་ཙམ་ཅིག་བྱུང་བཞག་ད་ལྟ་བར་དུ། ད་འདི་དངོས་གནས་བཤད་ན་གྲངས་ཀ་ཏོག་ཙམ་འདི་ལས་མང་ང་སླེབས་དགོས་རེད་དེ། ད་འདི་བར་དེ་ལ་ཅིག་ང་ཚོའི་ལོ་གསར་དེ་འཁེལ་རེད། ཨ་ནི་བོད་ནང་ལོགས་ལ་དཀའ་ངལ་ཅིག་མུ་མཐུད་ནས་བྱུང་བསྡད་ཡོད་རེད། བྱུང་རེད། དེ་ནས་སྐུའི་གཅེན་པོ་སྐུ་ངོ་གསང་བ་ཆེན་པོ་དགོངས་པ་རྫོགས་རེད། ད་དེ་འདྲས་ཀྱི་གནད་དོན་མང་པོ་ཅིག་དགའ་སྡུག་བརྒྱབ་བྱས་ད་ལྟ་རེད་བསམ་གྱི་འདུག་མང་ཚོགས་ནང་ལོགས་ནས་འདི་གི་ཐོག་ལ་ད་གང་ལྟར་ག་རེ་ཞུ་དགོས་རེད། དགོངས་ཚུལ་ཤུགས་ཆེན་པོ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་གི་མཚན་རྟགས་བསྡུ་རུབ་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་ཡིན། དེ་ཡིན་དུས་ད་དེ་རིང་ང་ཚོ་དེ་ཐད་གཏོང་གི་ལེ་ཚན་གྱི་ནང་ལོགས་ལ་ད་ངས་རྒྱབ་ལྗོངས་མང་པོ་ཞུ་མ་དགོས་བྱས་རྗེས་ལ་ང་ཚོ་བཀའ་མོལ་ནང་ལོགས་ལ་སླེབས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་དེ་རིང་ང་ཚོའི་དེ་ཐད་གཏོང་གི་ལེ་ཚན་འདི་ནང་ལ་མཉམ་ཞུགས་གནང་མཁན་བཀའ་མོལ་གནང་མཁན་ད་ལྟ་རྣམ་པ་གཉིས་ཡོད་རེད། ངས་ཁོང་རྣམ་པ་གཉིས་ངོ་སྤྲོད་ཅིག་ཞུ་གི་ཡིན། རྩ་བའི་ཆ་ནས་ད་ཡོངས་གྲགས་རེད། ད་ལྟ་བློ་བཟང་དབང་རྒྱལ་ལགས་ངས་ངོ་སྤྲོད་ཅིག་ཞུ་བ་ཡིན་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་ཧ་ལམ་ད་མ་ཤེས་མཁན་ཡོད་ཀྱི་མ་རེད། བློ་བཟང་དབང་རྒྱལ་ལགས་ཞུ་དུས་ད་ལྟའི་གི་བཞུགས་གནས་འདི་ཨ་རི་གི་གྲོང་ཁྱེར་ཧ་ཝའི་ལ་བཞུགས་ཀྱི་ཡོད་རེད། དེ་སྔ་ཡིན་པ་ཡིན་ན་ད་རྡ་རམ་ས་ལ་ལོ་མང་པོ་ཞེ་པོ་ཅིག་བཞུགས་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་བུད་མེད་དེ་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ་ སླེབས་ཐུབ་ཡས་ཀྱི་ད་གོ་སྐབས་བསྐྲུན་མཁན་མ་སོང་ནས་འདི་བོད་ཀྱི་མཛངས་མ་མིས་ཊི་བེཊ་འགོ་བཙུགས་མཁན་དེ་བློ་བཟང་དབང་རྒྱལ་ལགས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བློ་བཟང་དབང་རྒྱལ་ལགས་ཀྱིས་གསར་འགོད་པ་ཞུས་ནའི་རེད། ད་ཧྥི་རི་ལན་སི་ཞུ་རེད་བ། དེ་འདྲས་ཀྱི་ངོ་བོའི་ཐོག་ནས་ཨ་ནི་ཅིག་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་གནང་ཡས་དང་གསལ་བསྒྲགས་གནང་ཡས་དང་དེ་འདྲས་མཐོང་རྩོམ་དང་དེ་འདྲས་ཀྱི་ཐོག་ནས་ད་ད་ལྟ་མཚམས་འཇོག་བཞག་རེད་མ་གཏོགས་ཅིག་ད་ལོ་མང་པོ་ཞེ་པོ་ཅིག་ཊི་བེཊ་སན་ལབ་ཡས་དེ་བློ་བཟང་དབང་རྒྱལ་ལགས་ཁོ་རང་སྐུ་སྒེར་རང་གིས་དེ་གི་ཐོག་ལ་ཕྱག་ལས་གནང་བྱས་དེ་ཚོ་ཚང་མ་ལོ་དང་བླངས་ཀྱི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཡུན་རིང་པོ་ཞེ་པོ་ཅིག་ཞུས་ཡོད་རེད། ད་ག་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་ལ་ད་ལོ་མང་པོ་ཞེ་པོ་ཅིག་བཞུགས་བྱས་དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་བོད་པའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། དེ་ཚོའི་གི་ཐོག་ལ་ད་རྒྱུས་མངའ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཊི་བེཊ་སན་བོད་ཀྱི་དུས་དེབ་ཀྱི་གསར་ཤོག་འདི་གི་ནང་ལོགས་ལ་སྐབས་དང་དུས་ལ་རྩོམ་ཐུང་མང་པོ་ཞིག་བསྐྱོན་གནང་གི་ཡོད་རེད། ཁོ་རང་གི་འོས་བསྡུ་གི་སྐབས་ལ་ཁོ་རང་སྐུ་སྒེར་གྱི་འགན་བཞེས་བྱས་ཨ་ནི་འོས་བསྡུ་དང་འབྲེལ་བའི་ཐོག་ནས་བསམ་ཚུལ་རེད། ད་ག་ནང་བཞིན་འོས་བསྡུ་གི་གྲངས་ཀ་དེ་ཚོ་བཏོན་ཡ་རེད། དེ་འདྲའི་ཐོག་ལ་ད་སྤྱི་ཚོགས་ལ་གང་ལྟར་ཞབས་ཕྱི་ཡུན་རིང་པོ་ཞེ་པོ་ཅིག་ཞུས་ཡོད་རེད། དེ་འདྲ་ཡིན་དུས་དེ་རིང་བཀའ་མོལ་གནང་མཁན་གཅིག་འདི་བློ་བཟང་སྙན་གྲགས་འདི་བློ་བཟང་དབང་རྒྱལ་ལགས་ཡིན་ལབ་ནས་འདི་གཅིག་ཞུ་ཡས་ཡིན། བཀའ་མོལ་གནང་མཁན་གཉིས་པ་འདི་ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་རེད། བསྟན་འཛིན་ཆོས་རྒྱལ་ལགས་ད་ལྟ་བཞུགས་གནས་འདི་ཨོ་སི་ཀྲེ་ལི་ཡ་གི་སིད་ནི་ལ་བཞུགས་ཀྱི་ཡོད་རེད། བསྟན་འཛིན་ཆོས་རྒྱལ་ལགས་ཆ་བཞག་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་དེང་སང་ང་ཚོའི་གི་སྤྱི་ཚོགས་ཁོ་རང་དྲ་རྒྱའི་གི་དུས་ཚོད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་རེད། རྒྱབ་ལྗོངས་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་བབ་རེད། དེ་འདྲས་ཀྱི་ཐོག་ལ་ད་རྒྱུས་མངའ་ཆེན་པོ་ཞེ་པོ་ཅིག་ཆགས་བྱས་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་བཀའ་མོལ་གནང་མཁན་དབུ་ཚོས་པོ་ཞེ་པོ་ཅིག་བྱས་བཀའ་མོལ་གནད་ལ་འཁེལ་བ་གནང་ཐུབ་མཁན་གྱི་དེ་འདྲས་ཀྱི་གྲགས་ཅན་མི་སྣ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲས་ཡིན་དུས་རྣམ་པ་གཉིས་དེ་རིང་འདིར་ང་ཚོའི་གི་ལས་འགུལ་ལ་ཕེབས་པ་འདི་ལ་ང་ཚོ་གཞི་རིམ་མི་མང་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་རྣམ་པ་གཉིས་ཆ་ལོག་ལ་ཨ་ནི་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ངས་དང་པོ་ཐོག་མ་དེ་ལ་རྣམ་པ་གཉིས་ཆ་ལོག་ལ་འདི་ཞུ་གི་ཡིན། ད་ལྟ་ང་ཚོའི་ལས་འགུལ་གྱི་ཐོག་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡ་འདི་གི་ལས་འགུལ་ཐོག་ལ་རྣམ་པ་གཉིས་ཀྱི་དགོངས་ཚུལ་ག་རེ་ཡོད་དང་མེད་འདི་ཨ་ནི་བཀའ་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། དང་པོ་དེ་ལ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་འདི་གི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་གནང་། ལགས་སོ། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ནས་ད་ལྟ་ལས་རིམ་ཟིག་སྤེལ་གི་འདུག་ད་ལྟ་ཧ་ལས་པའི་ཡག་པོ་རེད། ད་ག་རེ་ལབ་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་གི་འདུག་ཆོས་དང་སྲིད་གཉིས་ཐ་དད་ལས་དགོས་ཀྱི་རེད་ཟེར། སྒྲིག་འཛུགས་དེ་གཉིས་མཉམ་པོ་འགྲོ་རྒྱུ་ཡོད་མ་རེད་ཟེར། དེ་གི་ཨ་ནི་དགའ་ལྡན་ཕོ་བྲང་གི་ངོས་ནས་ད་ཆབ་སྲིད་ཀྱི་འགན་འཁུར་ཡ་དེ་མཚམས་བཞག་ཡིན་གསུང་གི་འདུག་ད་རང་རེད། དེ་ནས་ད་རང་ཁོང་གིས་ག་རེ་གསུངས་སོང་ཟེར་ན། ད་འཇིག་རྟེན་གྱི་བྱ་བ་རེད་བ། ཆོས་འཇིག་རྟེན་དེ་དེ། ད་ཆོས་བརྒྱུད་སྤྱི་འཐུས་དེ་ནས་གྲྭ་པ་ཡོང་བའི་བཤད་བསྡད་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་ཟེར་དགོས་ར། ཨ་ནི་ཁོ་ཚོ་ཆོས་ཉམས་སུ་ལེན་དགོས་རེད། འཇིག་རྟེན་གྱི་བྱ་བ་ལས་པ་ཡིན་ན་ཨ་ནི་འགལ་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཁྱོན་ནས་ཡོང་ཡ་ཅིག་ཡིན་དགོས་པ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དང་པོ་90ཐམ་པ་ལོ་ལ། བཅའ་ཁྲིམས་91ལོ་ལ་དེ་རེད་བ། ད་སི་གར་ས་ཚོགས་ཆུང་དེ་90ཐམ་པ་ལོ་ལ་བཙུགས་རེད་བ། འོ་འདི་གི་བཅའ་ཁྲིམས་གི་ད་ཁེ་ཡོང་བ་རགས་ཟིན་གསུམ་པ་ཞིག་དགོས་རེད་བ། ད་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་ད་ལྟ་ང་ཚོ་བཅའ་ཁྲིམས་འདི་ཁེ་ཡོང་དུས་ཙམ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་རིས་མེད་བཞག་ཡོད་རེད་མ་གཏོགས་ཆོས་སྲིད་ཟུང་འབྲེལ་བཞག་ཡོད་མ་རེད། ད་ག་ནང་བཞིན་གྱི་མི་མང་པོ་ཟིག་གིས་ཆོས་བརྒྱུད་སྤྱི་འཐུས་དེ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཡིན་པ་འདྲ་འདུག་སྐྱབས་མགོན་རིན་པོ་ཆེ་གིས་གལ་ཆེན་པོ་བྱས་ནས་བཙུགས་པ་རེད་ཟེར་མཁན་ནི་འདུག་དེ་མ་རེད་ད། 90ཐམ་པ་ལོ་གི་དམིགས་བསལ་ཚོགས་ཆེན་ཆབ་སྲིད་ཀྱི་ཚོགས་ཆེན་མི་300ལྷག་འཛོམས་རེད། ད་དེ་ར་དེའི་ཡན་འདེབས་ཀྱི་སྤྱི་འཐུས་ར་ད་བཀའ་སྤྱི་གཉིས་ཀྱིས་ཕེབས་མ་ཐུབ་པ། བཀའ་སྤྱི་གཉིས་ད་ག་རེ་ལབ་དགོས་རེད། ཁུ་བསྡུ་ཟེར་ན་འཕོ་འགྱུར་ཟེར་ན་བཏང་རེད་བ་ད། འོ་ད་ཕེབས་མ་ཐུབ་པ་ནི། ཁྱོན་ནས་ད་ག་རེ་ལབ་དགོས་རེད་ད། ལོ་མང་པོ་ཟིག་ག་ད་ཅིག་ཡར་རྒྱས་འགྲོ་བ་ཡོད་རེད་ཡོད་རེད་བསམ་ནས་རེ་བ་བརྒྱབ་རེད། ཡིན་ན་ད་ཁྱོན་ནས་ཡར་རྒྱས་འགྲོ་བ་མ་གོ་སྡུག་རུ་སྡུག་རུ་འགྲོ་ནས་ད་90ཐམ་པ་ལོ་ད་དངོས་གནས་ཀྱི་ཕེབས་མ་ཐུབ་པ་ཆགས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ཕྱིར་བསྡུ་གནང་། ཨ་ནི་མི་མང་གི་ཆབ་སྲིད་ཀྱི་ཚོགས་ཆེན་ཚོགས། དེའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་གནང་། ག་རེ་ཟ་དགོངས་པ་གི་བཀའ་སློབ་གནང་། དུས་ཕྱིས་ཡོང་ད། དེ་འདི་གྲོས་དེ་ཚོགས་ཆེན་གྱི་ཐོག་གི་གྲོས་ཆོད་དེ་རེད་ད། ཆོས་བརྒྱུད་སྤྱི་འཐུས་ཆོལ་ཁ་གི་སྤྱི་འཐུས་10་10་ཟེར་ཡ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་20་20་ཐམ་པ་དགོས་ཀྱི་རེད་ཟེར་ཡ་དེ། དེའི་ཐོག་ན་ཡོང་དགོས་རེད། དེ་ནས་ཡོང་བ་ཅིག་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེའི་དགོངས་པ་མ་རེད། ཡིན་ན་ཡང་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་ཤོར་རེད། སྐྱབས་མགོན་རིན་པོ་ཆེ་གི་དོན་དག་ཆེན་པོ་གཉིས། གཅིག་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་འགྱུར་བ་བཏང་ཡོད་པ། གཅིག་ནི་ཆོས་ལུགས་རིས་མེད། དེ་གཉིས་བྱེད་ཡག་གི་འབད་བརྩོན་གནང་ཡོད་པ་འདྲ། དེ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་ད་ག་རང་འགྲོ་ཐུབ་ཡོད་པ་མ་རེད། ཤོར་རེད། ད་ད་ལྟ་གཞི་རིམ་མི་མང་ལས་འགུལ་གི་དེ་ལས་འགུལ་འདི་སྤེལ་སོང་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ད་ལྟ་གི་ཆོས་ལུགས་རིས་མེད་ཟེར་ཡ་དེ་ཏག་ཏག་ཡོང་གི་ཡོད་རེད། ད་དེ་འབད་བརྩོན་བྱེད་འགྲོ་གི་ཡོད་རེད། ད་ཧ་ལས་པ་ཡག་པོ་རེད། ཨོ་དེ་ཞུ་འདོད་བྱུང་། ད་ག་ནང་བཞིན་གི་ད་སྤྱི་བཏང་གི་ད་ཁ་སང་དེ་རིང་གི་ཆོས་བརྒྱུད་སྤྱི་འཐུས་དེ་གའི་ད་གཅིག་ལས་གཅིག་ཞེད་སྣང་ཚ་བ། ད་ཞེད་སྣང་མེད་ན་འཚེར་སྣང་ཟེར་གྱི་འདུག་དེ་ར་མེད་ལ། ད་ག་འདྲས་ཟིག་ཧམ་པ་བཤད་གི་འདུག་ག་འདྲས་ཟིག་བཤད་གི་འདུག་ད་དེ་ཚང་མས་མིག་མཐོང་ལག་ཟིན་རེད་བ། འདི་གི་འདི་འདྲས་ཟིག་ཡོང་རྒྱུ་ཡིན་པ་དང་འདི་ལམ་ཁ་འདི་ཡག་པོ་མེད་པ་ལ་གཟིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་གཉིས་ཁ་ཁ་དགོས་ཀྱི་འདུག་ཆོས་ལུགས་རིས་མེད་ཟེར་ཡ་དེ་བཞག་རེད་བ། ཆོས་སྲིད་ཟུང་འབྲེལ་དེ་ཡག་པོ་མི་འདུག་ཟེར་དེ། ཆོས་སྲིད་ཟུང་འབྲེལ་མ་བཞག་ཆོས་ལུགས་རིས་མེད་བཞག་པའི་རྒྱུ་མཚན་དེ་རེད་བ། ད་དེ་དུས་ང་ཚོ་མ་ཤེས་པ་རེད། ད་ང་ཚོ་མ་ཤེས་པ་གཅིག་པོ་མ་རེད། ད་ང་ཚོ་ལ་རྒྱ་ལོག་ན་གནོད་སྐྱེལ་མཁན་དཔེ་མང་པོ་ཡོད་རེད། ད་དཔེར་ན་རྒྱ་ནག་རྒྱ་གུང་ཁྲན་དང་ཐེ་ཝན་གོ་མིན་ཏང་ར་དེ་དུས་ཙམ་པ་ཡོད་རེད། དེ་ཚོ་གིས་ད་ཆབ་སྲིད་ཀྱི་ཐོག་གི་རྒྱུན་ཡང་རིང་པོ་ཉམས་ཞིབ་བྱས་ནས་ང་ཚོ་ལས་དཔེ་ལྡབ་ཀྱིས་དྲག་ཡོད་རེད་བ། དེ་ཚོ་གི་དམིགས་ནས་ད་གང་ལྟར་ཀྱང་སྐྱབས་མགོན་རིན་པོ་ཆེ་གི་ལམ་ཁ་ཡག་པོ་དེ་བསྟན་འགྲོ་དགོས་ན་དེ་ཏག་ཏག་ཅིག་མ་འགྲོ་བ་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ད་ཡིན་ན་དེའི་སྐབས་སུ་མི་དེ་ཚོ་གི་གཅིག་འདི་འགྲོ་དགོས་རེད། ད་ཆོས་མི་དགོས་གི་ཟེར་གི་ཟེར་དེ་འདྲའི་འགྲེལ་བཤད་ལོགས་ཀ་རྒྱག་གི་ཡོད་རེད། གཞུང་གི་ཆོས་མེད་པའི་ཆོས་ལུགས་མི་དགོས་པའི་གཞུང་འཛུགས་མཁན་ཟེར། ད་རྒྱ་མི་དང་གཅིག་པ་ཆགས་ཀྱི་རེད་ཟེར་དེ་འདྲའི་བཤད་གི་ཡོད་རེད། ཨ་ནི་མང་ཚོགས་ལ་དད་པ་ཡོད་རེད། དེའི་སྐབས་ཀྱི་ཨ་ནི་ཅིག་གྲྭ་བཙུན་སྔགས་གསུམ་ཡིན་ན་ཡག་པོ་ཡོད་རེད། ད་ལྟ་གི་བོད་ནས་སླེབས་པའི་གྲྭ་བཙུན་སྔགས་གསུམ་འདི་འདྲའི་ལྟ་བུ་མ་རེད། ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་དེ་རིགས་མ་རེད་བ། ད་ཡིན་ན་བར་དུ་ཟིག་ནས་བོད་ནས་མང་པོ་ཟིག་སླེབས་ཡོང་། འདི་འདྲ་བྱས་ཡོང་དུས་ད་ང་ཚོ་གི་ལམ་ཁ་དེ་ཡག་པོ་མེད་པ་སོང་ཙང་ཨ་ནི་དེའི་ནང་ལ་ད་ཕན་མ་ཐོགས་པ་དང་གནོད་རྐྱང་རྐྱང་སྐྱེལ་བསྡད་མཁན་གི་ལས་རྒྱུ་འབྲས་ཁས་མི་ལེན་ནས་ཕྱི་བཞིན་སྙོག་བསྡད་མཁན་གི་འདི་འདྲའི་གི་སྤྱི་འཐུས་ཡོང་གི་ཡོད་རེད། ད་སྐད་ཆ་ཁ་སང་ཁ་ཉིན་ག་ཅི་བཤད་གི་འདུག་ཨ་རིའི་རླུང་འཕྲིན་ཁང་སྒོ་བརྒྱབ་པ་ལ་དགའ་བསུ་བྱེད་ཀྱི་འདུག་རྒྱ་མི་ར་ཁོ་གཉིས་གཅིག་པ་གཅིག་རྐྱང་། ད་སྐད་ཆ་ག་རེ་བཤད་ཀྱི་འདུག་ན་དེའི་ནང་གི་མི་གཅིག་གིས་ནི་སྒེར་གཅོད་པ་རེད། སྒེར་གཅོད་པ་ཡིན་པ་བཅའ་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་པ། བཅའ་ཁྲིམས་དང་འགལ་བའི་ལས་ཀ་བྱས་མེད་ན་མེད་དེ་ནི་མ་སྤྱི་ཚོགས་ནང་ཐོན་ཤོག་ད་ནི་ལམ་ཁ་གང་ཡིན་ན་ཡོད་རེད་ཟེར་ངས་ཤེས་ཀྱི་ཡོད། རང་གྲོས་ཚོགས་ཀྱི་སྦུག་ག་འཛུལ་བསྡད་སྟངས་ཤེས་དགོས་མ་རེད་བ། འདུག་ཅི་ཡང་དེ་མི་གཅིག་གིས་དེ་ལབ་པ་ཡིན་ན། ད་དཔེ་ཞེ་གང་མིན་ཚད་དཔེ་རེད། ཞེ་བོ་དེ་རླུང་འཕྲིན་ཁང་ཁོ་རང་མེད་ན་འགྲིག་གི་འདུག་བཤད་ཀྱི་འདུག་ཨ་ན་གྲྭ་ས་སེ་འབྲས་དགེ་གསུམ་དགོས་པ་མ་རེད། སྤོ་བོ་ཕན་བདེ་ག་རེ་བཤད་ཀྱི་འདུག་ཨ་འབྲུག་ཚེ་བརྟན་ག་རེ་བཤད་ཀྱི་འདུག་དེ་དགོས་ཡ་ཡོད་མ་རེད། ཏག་ཏག་རེད་ཟེར་ན་འགྲིག་གི་རེད་པས། དེ་གཅིག་པ་གཅིག་རྐྱང་འགྲོ་གི་འདུག་ད་དུང་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཟིག་གིས་སྤྱི་འཐུས་ཀྱི་སྒེར་གཅོད་བྱེད་ཀྱི་འདུག་ཟེར་ཡ་དེ་ལ་བདེན་པ་ཡོད་རེད། རྒྱུ་མཚན་དྲང་ཡོད་རེད། མིག་མཐོང་ལག་ཟིན་གྱི་བསྟན་གྱི་ཡོད་རེད། ཨ་ནི་སྤོ་བོ་ཕན་བདེ་ར་ཨ་འབྲུག་ཚེ་བརྟན་གཉིས་ཀ་གཙོ་བོར་འདོད་པའི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དཔེ་ཧམ་བཤད་སྨྱོ་བཤད་གཟབ་བཤད་བྱེད་ཡོང་ནོ་ཚང་མ་མཐོང་ཡ་ཡོད་རེད། ཨ་ནི་དགོན་པ་གྲྭ་ཚང་ཚང་མ་དེ་འདྲའི་གི་སྨྱོན་པ་གཟའ་རོ་རྐྱང་རྐྱང་རེད། དེ་འདྲའི་གི་ཕན་མ་ཐོགས་ཡིན་རྐྱང་རྐྱང་རེད། དགོན་པ་དེ་ཚོ་དགོས་གི་མི་འདུག་ཟེར་ནས་སྒོ་རྒྱག་དགོས་རེད་པས་ད། འོ་དེ་འདྲའི་ཆགས་ཀྱི་འདུག་གཅིག་པ་གཅིག་རྐྱང་། ད་ག་ནང་བཞིན་ང་ཚོ་འགྲོ་སོང་གི་ཆ་ནས་ཅིག་ལྟ་ད། ཆོལ་ཁའི་སྤྱི་འཐུས་ཟིག་གི་སྒོར་མོ་10་ཟ་གི་ཡོད་ན་ཆོས་བརྒྱུད་སྤྱི་འཐུས་ལ་སྒོར་མོ་20་འབབ་གི་ཡོད་རེད་ད། དེ་འདྲའི་ཟིག་གི་ཚད་ལ་འགྲོ་གི་ཡོད་རེད། སྤྱིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་ན་བལྟས་ཡོང་དུས་ཙམ་པ། ད་ཆོས་བརྒྱུད་སྤྱི་འཐུས་འགྲོ་གྲོན་གྱི་ནང་གི་རྒྱུན་གྲོན་གྱི་ནང་གི་འདི་རེད་བ་ད། སྤྱི་འཐུས་རྒྱུན་ལས་ཀྱི་གླ་ཆ་ཅིག་ད། ཆོལ་ཁ་གཅིག་གི་ནང་མི་གཉིས་མ་གཏོགས་མ་ཆོས་བརྒྱུད་ཀྱི་ལྔ་ལྔ་བསྡད་བསྡད་པ་རེད། མི་10་ཐམ་པ་ཡོད་པ་འདྲ་འདྲ་རེད། ཆོལ་ཁ་སོ་སོ་10་ཐམ་པ་10་ཐམ་པ་ཡོད་རེད། ཆོས་བརྒྱུད་ལ་10་ཐམ་པ་ཆོས་བརྒྱུད་ཀྱི་ལྔ་བསྡད་བསྡད་པ་རེད། གཞན་པ་གཅིག་གཉིས་མ་གཏོགས་བསྡད་པ་མ་རེད། ལྡབ་ཀྱིས་མང་འདུག་འགྲོ་གྲོན་སུ་ཚགས་ན་དེའི་སྐོར་ཨ་ནི་ཕྱོགས་ཡར་མར་སྐྱོད་གོ་ནོ་ག་འདྲ་བྱེད་ཀྱི་འདུག་ཕྱོགས་སྐྱོད་ལ་འགྲོ་ནས་ཞེ་པོ་ཅིག་བྱས་ནས་སྤྱི་ཚོགས་དཀྲུག་གི་འགྲོ་གི་འདུག་དེ་འདྲ་ཅིག་རེད། ཨ་ནི་འདྲ་མཉམ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་པ་མ་རེད། ད་འདྲ་མཉམ་རྩ་བ་ཉིད་ནས་མི་འདུག་སྤྱི་འཐུས་རྒྱུན་ལས་ཀྱི་ནང་འདྲ་མཉམ་ཡོད་པ་མ་རེད་ལ། མང་ཚོགས་ཨིལ་ག་འདྲ་མཉམ་ཡོད་པ་མ་རེད། འདྲ་མཉམ་ཟེར་ཅིག་གི་འདྲ་མཉམ་དེ་ཐོབ་ཐང་རྩོད་ཡ་མ་རེད། ང་ཚོ་ཐོབ་ཐང་ཆེད་རྩོད་དགོས་པ་མ་རེད་ད། འདྲ་མཉམ་མ་ཡིན་པའི་དེ་གནས་བབ་དེ་སླེབས་ཡོང་དུས་ཙམ་པ། ཨ་ནི་འདྲ་མཉམ་མ་ཡིན་པ་དེ་ཨ་ནི་ཁོ་མང་ཞིག་ཁོ་རང་བསྡད་ཐུབ་ཀྱི་མ་རེད། བེ་ལེན་སི་ཁོ་རང་ཀྱོག་ཀྱོག་ཆགས་འགྲོ་བ་རེད་བ། དེ་ཡིན་ཙམ་པ་འདྲ་མཉམ་དེ་གལ་ཆེན་པོ་རེད་བ། འདྲ་མཉམ་མེད་ལ་ད་ང་ཚོ་དེ་གྲོས་ཚོགས་ཀྱི་བཟོ་ལྟ་ཅིག་ལྟ་ད། ག་འདྲ་བསྡད་སོང་། སྐྱབས་མགོན་རིན་པོ་ཆེ་ མགོ་རྩ་བའི་བླ་མ་བརྩི་གི་ཡོད་མ་རེད། བར་དཔོན་པོ་བརྩི་གི་ཡོད་མ་རེད། མར་མང་ཚོགས་མི་མང་བརྩི་དགོས་ཡོད་མ་རེད། དེ་འདྲའི་ཆགས་བསྡད། 58ཡར་སྔོན་ན་རྒྱ་གུང་ཁྲན་སླེབས་ཁ་ལ་མོ་ཡ་དེ་འདྲའི་ཆགས་ཡོད། དེ་ནས་རྒྱ་གུང་ཁྲན་དེ་སླེབས་ཡོང་དུས་མི་དེ་ཚོ་གི་ལབ་གི་ཡོད་རེད་ད། དེའི་སྐབས་ཀྱི་གྲྭ་པའི་སྤྱོད་པ་ལ་བལྟས་ན་ད། རྒྱ་གུང་ཁྲན་ལྟ་བུ་དེ་ཡོང་གི་རེད། ཡོང་དགོས་ཀྱི་ཡོད་རེད་ཟེར། ད་གྲྭ་པའི་སྤྱོད་པ། ཇ་ཆང་སྐམ་ལུག་སོགས་ཀྱི་ཚོང་བྱེད་པ་ཟེར་གོ། དགེ་འདུན་ཆོས་འཕེལ་གི། ཉ་ཉོག་དེ་ཚོ་ཟེར་གི་ཡོད་ལ། འདི་རེད། དགོན་པ་གི་གྲོང་པ་ལ་དམག་རྒྱབ་རྒྱུ་ར་ཡོད་རེད་ད། དགོན་པའི་སེམས་ཅན་ཚོ་སེམས་ཅན་འབྲོག་པའི་རྩྭ་ཐང་ང་དང་། འབྲོག་པ་གི་ད་རུང་འབྲོག་སྡེ་དེ་ཚོ་གི་ག་རེ་ལབ་དགོས་རེད་ཟེར་ན། ད་ས་ཆ་དེ་རིགས་ཡིན་ན་དེ་ཟེར་ན་ཁོ་ཚོ་སྤྲད་ལས་སེ་བ་ཡིན་ན་ར་ད་དེ་ནས་ཚུར་མ་འོང་ན་འགྲིག་གི་རེད། གང་འདོད་དུ་འབྲོག་པའི་རྩྭ་ཐང་ཁྱེར་ན་སེམས་ཅན་རྒྱབ། དགོན་པའི་སེམས་ཅན་ཉར། དེ་འབྲོག་པའི་རྩྭ་ཐང་ཁྱེར་ན་རྒྱབ། འབྲོག་པ་དང་མེ་མདའ་ཤུ་རེ་བྱེད། དེ་འདྲ་བྱུང་ཡོད་རེད་ད། ང་ཚོ་གི་ད་ལྟ་གི་འདི་ཚོ་ཚང་མ་ཅིག་ཆབ་སྲིད་ཆབ་སྲིད་ཟེར་མ་རེད། གཡོ་སྒྱུ་ཁྲམ་པ་ཧམ་འགྲོ་ང་ཚོ་སྤྱི་ཚོགས་ལ་གནོད་པའི་ལས་ཀ་རེད་ད། སྤྱི་ཚོགས་ལ་གནོད་པའི་ལས་ཀ་འདི་ང་ཚོ་ད་ལྟ་ནས་ང་ཚོ་བཀག་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཨར་བསྟན་གི་མ་རེད། ད་དེ་མ་འགྲིག་པ་ཡིན་ན་ཆོས་བརྒྱུད་མ་འགྲིག་ག་འདྲ་འདྲ། ཡང་ད་ལྟ་གྲྭ་པ་ཁོ་རང་ཚོ་སྤྱོད་པ་ཅིག་བལྟས་ཡོང་དུས་ཙམ་པ། ད་ཅིག་བཤད་ཡོང་དུས་ཆོས་བརྒྱུད་ཚོ་མ་འགྲིག་ན་འདྲ་འདྲ། དེ་ཆོས་བརྒྱུད་ལ་ཁ་བཏང་དགོས་པ། དེ་འདྲ་བླ་ཆེན་རྣམ་པ་ཁ་བཏང་དགོས་པ་འདྲ་འདྲ། དེ་རིགས་ཆགས་ཀྱི་འདུག་བ། དེ་ཆགས་དགོས་གལ་ཡོད་རེད། གང་ཟེར་ན། གྲྭ་བཙུན་གསུམ་གྱི་བདམས་ཡོང་བ་རེད་བ། མང་མོས་ཐོབ་ཡོང་བ་རེད། གྲྭ་པ་མང་ཆེ་ཤོས་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། འོ་འདི་འདྲའི་བྱས་ཡོང་དུས་ང་ཚོ་གི་སྤྱི་ཚོགས་ནང་ལྟ་ཡོང་ན། ཆོས་ལུགས་པ་ཆབ་སྲིད་ཀྱི་ཐོག་ཡོང་། ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་དང་ཆོས་ལུགས་པ་གཉིས། ཨ་ནི་གཅིག་རྒྱབ་གཅིག་ལངས་ཡིན་ལས་དེ་འཛམ་བུའི་གླིང་ཁོ་རང་དེ་རེད། དེ་ནི་ང་ཚོ་བོད་ར་དེ་གི་ཕོངས་རེད། བོད་ཀྱི་ཆོས་ཡག་པོ་ཅིག་དར་བ་དེ་བོད་སིལ་བུའི་སྐབས་རེད་བ། སིལ་བུའི་སྐབས་ལ་དངོས་གནས་ད་དཔོན་པོ་དེ་ཡོད་མ་རེད། ཆབ་སྲིད་འཁྲབ་དགོས་མ་རེད། སོ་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 ས་ན་བསྡད་བསྡད་པ་རེད། ཨ་ནི་དཔེ་ལོ་ཙཱ་བ་མང་པོ་གི་བཀའ་བསྟན་བཅོས་མང་པོ་བསྒྱུར་རེད་བ། དེའི་རྗེས་ནས་ས་སྐྱའི་ཟེར་ཁང་བཟང་པོ་བཟང་པོ་ཡང་ང་ཚོ་གཅིག་དེ་གཅིག་གི་གཅིག་གི་ཡོང་། ཡང་དགོན་པ་ར་མང་རུ་མང་རུ་འགྲོ། ད་ག་ས་ག་བ་ལུང་པ་རེ་རེ་དགོན་པ་རེ་བརྒྱབ། དེ་ནང་གྲྭ་པ་ཡོང་། ད་གྲྭ་པའི་ཚོར་དེ་ན་མ་འགྲིག་དེ་ཅི། སྐྱབས་མགོན་རིན་པོ་ཆེ་གི་ལྷ་ས་ནས་ལེགས་བཅོས་ལས་ཁུངས་བཙུགས་ནས་ང་ཕོད་ངག་དབང་འཇིགས་མེད་དེའི་འགན་འཛིན་ལ་བཞག་ནས་བྱས་ཡོང་དུས་ཙམ་པ། མཐར་འཁྱོལ་བ་མ་རེད། དེ་ར་དགོན་པའི་ས་ཞིང་དེ་དགོན་པ་གི་ཆོས་གཞིས་ཟེར་ཡ་ཅིག་འདུག་བ། དེ་ཚོ་མང་པོ་དེ་ཉར་བསྡད་པ་རེད། ད་དེ་མར་གཞུང་བཞེས་བཏང་དགོས་རེད། དེ་ནས་དགོན་པ་ལ་ག་རེ་བྱེད་དགོས་རེད། གྲྭ་པ་གི་འཚོ་རྟེན་ག་རེ་བྱེད་དགོས་རེད། དེ་འགག་བསྡད་པ་རེད། དེ་མ་གཏོགས་འགྲུབ་སོང་བ་རེད། སྔོན་མ་རྒྱལ་དབང་13པའི་ཆབ་སྲིད་མང་པོ་དེ་ཡང་ལམ་ལྷོང་བྱས་ཡོད་མ་རེད། ད་གཞུང་གི་ཆབ་སྲིད་ཀྱི་ཅིག་བྱེད་དགོས་རེད། ཨ་ནི་ཅིག་དགོན་པའི་མཁན་པོ་དེ་གས་ར་དེ་ཅིག་ཡོང་ནས་དེ་དཀའ་ངལ་མང་པོ་འཕྲད་པ་རེད། དེ་ག་རེ་བྱས་ནས་ཡོང་བ་རེད་ཟེར་ན། དེ་ཁོ་ཐོབ་ཐང་དེ་སྤྲད་བཞག་པ་རེད་བ། དེ་ཆབ་སྲིད་ཀྱི་སྡིངས་ཆ་གི་ཐོག་ལ་ཆོས་ལུགས་པ་ཡོང་ཡག་གི་ལམ་ཁ་སྤྲད་བཞག་དུས། ཨ་ནི་ང་ཚོ་ཆོས་ཆོས་མེད། ཆབ་སྲིད་ཆབ་སྲིད་མེད། འོ་འདི་རིགས་ཆགས་རེད། ད་འདི་དངོས་གནས་ཚིག་གི་འདི་ད་ལྟ་གི་འདི་ཚོ་དངོས་གནས་ཀྱི་བཅོས་བསྒྱུར་བཏང་དགོས་ཡག་གི་ཏག་ཏག་དུས་ལ་བབ་པའི་ཆེ་དྲགས་རེད་ད། སྐྱབས་མགོན་རིན་པོ་ཆེ་90ཐམ་པ་ལོ་ནས་ལེན་དུས་མི་དགོས་པ་གི་རྩིས་རྒྱབ་པ་འདྲ་རེད་ད། ང་ཚོ་ཧ་མ་གོ་ལྷག་སོང་བ་ད། འབྲས་བུ་སྨིན་ནས་ད་བཤད་དགོས་མ་རེད། ག་ན་ད་མཐོང་གི་འདུག་བ་ད། ཆོས་བརྒྱུད་སྤྱི་འཐུས་གཅིག་ལས་གཅིག་ལས་རྒྱུ་འབྲས་ཁས་ལེན་དགོས། བོད་ཀྱི་རྒྱལ་དར་གསུམ་བཅུའི་དུས་དྲན་གྱི་ཉི་མ་བོད་ཀྱི་རྒྱལ་དར་མགོ་རྟིང་ལོག་སོང་བ། བྱེད་ཡ་ག་རེ་ཡོད་ད། མ་ཡིན་འགྲོ་མཁན་རང་འགྲོ་ནས་འགྲིག་གི་རེད། ང་ཐིག་མེད་ཟེར། ང་དེ་འགྲོ་མེད་ཟེར་གི་ཡོད། ང་ཆུ་ཚོད་3པ་ལ། 5པ་ལ་འགྲོ་ཡིན་ན་3པ་ཡིན་ན་གཅིག་ཡང་འགྲོ་ཡིན་ཟེར་གི་ཡོད། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་མཛད་སྒོ་གི་ཉི་མ་དེ་ལ་ཆུ་ཚོད་12ཀྱི་ཐོག་མ་ཡིན་འགྲོ་ཁང་སླེབས་ད་ནོ་རྒྱ་གར་གི་བསྟན་སོང་ང་། བསྟན་སོང་བ་དེ། འདི་ང་འགྲོ་མེད་ལབ་དགོས་ར་ད། ཁུངས་སྐྱེལ་དགོས་ར་ད། བྱས་ན་རྣམ་པ་དང་ན་རྒྱབ་རྩ་སུ་འདུག་དེ་དཔེ་དེ་ཅིག་གྲོས་ཚོགས་ནང་གི་ཟླ་བ་ཕུན་སྐྱིད་ཀྱིས་ཅིག་བཤད་དང་དེ་མ་འགྲིག་གི་ཞེ་པོ་ཅིག་ཡིན་མདོག་མདོག་བཤད་ལེ། ད་ནི་དོན་དག་གཞན་པ་གི་ཐོག་འགྲོ་སོང་། རྒྱ་རི་སྒྲོལ་མའི་སྐད་ཆ་གི་ཐོག་འགྲོ། ད་ཐ་མ་གྲོས་ཚོགས་ཚོགས་ཡོད་མ་རེད། པེ་ཤ་ག་ཚོད་འཕྲོ་བརླག་བཏང་ཡོད་རེད། ཆུད་ཟོས་མ་རེད་པས་ད། ད་དངོས་གནས་བྱས་ན་མི་དེ་བཞག་དགོས་ཀྱི་ཡོད་རེད་བ། གཞན་པ་ཚོ་ཚོགས་ཀྱི་ཁྱོད་མ་ཡོང་ཟེར་དགོས་རེད། དེ་ཕར་བཞག་དེའི་རྒྱབ་རྩ་ཐོན། ད་ཁོ་གི་ང་ཆུ་ཚོད་5པ་ནས་མ་སོང་མེད་ཟེར་གྱི་ཡོད་རེད། 5པ་ཡིན་ན་3པ་ཡིན་ན་གཅིག་ག་མ་གཏོགས་སོང་མེད་ཟེར་དགོས་རེད། དེ་གི་12ཐོག་ལ་སླེབས་བསྡད་ཤག་ཟེར་དགོས། ཁོ་གཉིས་ཆ་དེ་ལ་12ཐོག་ལ་འདུག་ཟེར་གྱི་ཡོད་རེད། ཁྲིད་ནས་སྐད་ཆ་ག་རེ་བཤད་མིན་ཤེས་མ་སོང་ཟེར་ཡ་དཔང་རྟགས་མི་འདུག་ལབ་ཡ་དེ་མ་གཏོགས། ད་གནས་མོ་བསྟན་འདུག་ཨ་ནི་འཇམ་ཐིང་བསྡད་ཀྱི་འདུག་ད། འོ་འདི་འདྲའི་ལ་སོགས་པའི་སྔོན་མ་ང་ཚོ་འདི་འདྲའི་ཡོང་རེད་ད། སྔོན་མ་གི་58ཀྱི་ཡར་སྔོན་གྱི་དུས་ནང་དེ་ལ་ང་ཚོ་དེ་འདྲའི་ཅིག་ནས་ཡོང་། དེ་ཡར་སྔོན་ན་ང་ཚོ་གནས་སྟངས་གཅིག་ཡང་མེད་པ་དེ་དེ་འདྲའི་ཆགས་རེད། ཨ་ནི་ཆབ་སྲིད་པ་ཆོས་ལུགས་པ་རེ་རེ་གི་ཆབ་སྲིད་པ་ཟེར་ན་ས་གནས་དཔོན་པོ་རེ་རེ་རྒྱབ་སྐྱོར་བྱས་ཁོ་ཚོ་ཚུད་བསྡད་རེད་བ། དེ་འདི་ད་ད་ལྟ་འདི་དཔེ་ཡག་པོ་ཡོད་རེད། བྱེད་དགོས་ཀྱི་ཡོད་རེད། མི་མང་གི་བསམ་བློ་གཏང་དགོས་རེད། མི་མང་ཡིན་ན་ར་དེ་རེད། ད་ད་ལྟ་ཟླ་ཉིན་ད་ལོ་དེ་ནས་མང་ཚོགས་ནང་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ཚང་མ་ཆོས་བརྒྱུད་སྤྱི་འཐུས་དེ་གའི་གི་ཡི་གེ་ནང་ནས་སྐད་ཆ་ཅིག་བཤད། མར་སྤྱི་ཚོགས་ནང་བཀྲམ། སྤྱི་ཚོགས་ནང་ནས་ཡང་མི་དེ་འདྲའི་གི་ལི་འདྲ་བོ་ཁ་ཤས་དེ་གི་ཅིག་བཤད། དེ་ཡར་ཁྲིད། དེ་གསལ་བོ་རེད་དོ། ཁོང་གཅིག་ཡང་མེད་རྒྱུ་མར་བཏང་། མི་གི་ན་ཡར་བཏང་། ཞེ་བོ་ཅིག་མང་ཚོགས་ན་བཤད་དགོས་འདུག་ཁོ་ཚོས་མར་བཏང་། ཁོ་ཚོས་ཡར་བླངས། ང་ཚོ་བཤད་ཡ་ཅིག་འདུག་མཆིལ་མ་ས་ཡང་བཏང་ན་ཡར་བླངས་ལེན་ཡ་ཡོད་མ་རེད་ཟེར་གི་འདུག་ཅི་ཅི་ནི་ཅི་དེ་གི་འདུག་སོ་སོ་མར་བཀྲམ། དེ་ཡར་བླངས། གང་གང་ཅི་ཡོད་རེད་ད། འཛམ་བུའི་གླིང་གི་འགྲོ་སྟངས་ཀྱི་ཐོག་ནས་དང་པོ་འཛམ་བུའི་གླིང་ཁོ་རང་རྙོག་དྲ་ཚང་མ་ཆོས་ལུགས་པ་དང་ཆབ་སྲིད་པ་གཉིས་ཀ་ཟུང་འབྲེལ་ལས་ད་ཆོས་ལུགས་གཅིག་སྤྲད་དགོས་ཁ་འདྲ་འདྲ། ཆོས་ལུགས་སྤེལ་དགོས་ཁ་འདྲ་འདྲ། ཆབ་སྲིད་ཡིན་པའི་བཟོ་འདྲ་མི་རྒྱ་སྐྱེད་གཏོང་དགོས་དེ་འདྲ་དེ་འདྲ་བྱས་ནས་མཐའ་མ་ཨ་ནི་ག་རེ་ལབ་དགོས། ངོ་རྒོལ་རབ་དང་རིམ་པ་བྱུང་ནས་ད་དམངས་གཙོ་གི་ལམ་ཁ་ཕྱིན་པ་རེད་བ། ང་ཚོ་ར་དེ་འདྲ་དེ་འདྲ་བྱས་ནས་བོད་སིལ་བུར་འཐོར་བ། དེ་ནས་ཕྱིར་འཁོར་ཡག་ཅིག་ཡོང་དགོས་བསམ་པ་ཡང་རྙོག་དྲ་མང་པོ་བྱུང་ནས་མཐའ་མ་དེ་ད་གུང་ཁྲན་ཏང་ཕེབས་བསུ་ཞུས་རེད་བ། ང་ཚོ་ཚེ་དེ་འདྲ་ཙམ་འགྲོ་དགོས་བྱུང་རེད་བ། དེ་དུས་ར་མང་པོ་བྱུང་ཡོད་རེད། དེ་དུས་ད་ཆོས་དང་སྲིད་གཉིས་བྱུང་གི་མཉམ་པོ་གནས་ན་འགྲིག་གི་ཡོད་ན་ཐང་མ་གཏོགས། དེ་གཉིས་ཟུང་འབྲེལ་ལས་ཆོས་ལུགས་ཆབ་སྲིད་པའི་བུ་ཡི་ཐོག་ལ་ཆོས་ལུགས་པ་ལ་སྡིངས་ཆ་རྐུབ་བཀྱག་སྤྲད་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ལྟ་ང་ཚོ་སོང་ད་ང་ཚོ་ཆོས་སྲིད་ཟུང་འབྲེལ་ཡིན་ཟེར་དགོས་རེད། ཁྱོད་ཆོས་ག་རེ་ཡིན་པ་ལབ་ན་ག་རེ་ལབ་ཡིན་པས། བཀའ་བརྒྱུད་ཡིན་ལབ་གི་ཡིན་པས། ད་ཆོས་བརྒྱུད་གཅིག་གཉིས་དེ་ཁེལ་འོང་དེ་ལབ་གི་ཡིན་པས། ནང་པ་ཡིན་ལབ་གི་ཡིན་པས། ནང་པ་ཡིན་ལབ་ན་བོན་པོ་ལབ་དགའ་གི་མ་རེད་ཡང་། བོན་པོ་གི་ཆོས་ཟེར་གི་མེད་བ། ང་ཚོ་བོན་སྲིད་ཟུང་འབྲེལ་ཡིན་ཟེར་དགོས་རེད་ཡང་། འོ་འདི་འདྲའི་ཉག་ག་ཉོག་ག་ལུང་པ་གང་ད་དེ་ནི་ད་ཆོས་བརྒྱུད་གཅིག་ཡོང་ན། ཨ་ནི་ཆོས་བརྒྱུད་གཅིག་ག་སྤྲད་ན་སྤྲད་དགོས་དགོས་པ་ར། ཇོ་ནང་སྤྲད་མ་སོང་། ད་དུང་མི་གཞན་པ་འོང་ན་སྤྲད་དགོས་རེད་བ་དེ། ང་ཚོ་ཅིག་ཡང་ཆོས་སྲིད་ཟུང་འབྲེལ་མེད་ན་དཔེ་གནམ་རྡིབ་སྐྱོན་རེད་ཟེར་དེ་མ་རེད་བ། རྒྱ་གར་ཚོ་ཆོས་སྲིད་ཟུང་འབྲེལ་མ་འདྲ་ཆོས་ལུགས་ལ་ག་འདྲའི་གི་བདག་པོ་རྒྱག་གི་འདུག་མང་ཚོགས་ནང་ད་ཆོས་ལུགས་ག་འདྲའི་དད་པ་ག་འདྲའི་བྱེད་ཀྱི་འདུག་མི་མང་གི། འོ་འདི་རེད། ད་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་ཉམས་པ་དེ་གང་ཐུག་གོ་ཟེར་ན་དགེ་འདུན་གྱི་སྤྱོད་པ་ཉམས། དེ་ལ་བརྟེན་ནས་མི་མང་གི་དད་པ་ལོག་འོ་ཏིག་སི་གོ་ཁྱིམ་པ་སུན་འབྱིན། ད་ཁྱིམ་པ་སུན་འབྱིན་རྐྱང་རྐྱང་བྱེད་ཀྱི་འདུག་ད་འདིའི་གི་ཡི་གེ་ན་ཡང་ཁ་ཤས་དེ་ཟེར་གི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁོ་རང་ཚོ་མི་ཁ་ཤས་ཟིག་གི་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་རེད་མ་གཏོགས་གཞན་དེ་ཡིན་མ་ཟེར། གཞན་དེ་ཡིན་གི་ཡོད་མ་རེད་ཟེར་ཁ་ཤས་འདུག་དེ་ཁོ་རང་ཚོ་སུས་བདམས་རེད། སུས་བདམས་རེད། མང་མོས་ཀྱིས་བདམས་རེད་བ། ཨ་ནི་མང་པོ་དེ་འདྲའི་ཆགས་འགྲོ་གི་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྤྱོད་པ་ཡག་པོ་དང་དྲང་པོ་བྱས་པ་ཡིན་ན། ཨ་ནི་གཞི་རིམ་གྱི་གྲྭ་བཙུན་སྔགས་གསུམ་ཁོ་ཚོ་བདམས་མཁན་གྱི་ནང་ན་ཨ་ནི་དེ་འདྲའི་དྲང་བདེན་དང་ཨ་ནི་ཡག་པོ་བྱེད་མཁན་ཡོད་པ་གི་ཆགས་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ལི་འདྲ་བོ་རྐྱང་རྐྱང་ཡོང་ན་མི་གི་ན་བདམས་མཁན་གྱི་ནང་ན་དེ་འདྲའི་གི་ཆགས་འགྲོ་གི་ཡོད་རེད་ད། དགེ་འདུན་གྱི་སྡེ་དེ་འདྲའི་ཆགས་འགྲོ་གི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་ཀྱི་མདོག་དེ་མི་གི་དགེ་འདུན་གྱི་སྡེ། ཨོ་ག་འདྲ་ཟིག་མིན་ད་བསྟན་ཡོང་གི་ཡོད་རེད་ད། ད་དགེ་འདུན་གྱི་སྡེ་དེ་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ཚོ་དེ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱེད་མཁན་བཞག་རྒྱུ་ཡོད་མ་རེད། དེ་ད་ཨོ་དེ་རེད་ད། དེ་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ལམ་ཁ་གི་ཡི་གེ་རྐུབ་བཀྱག་སྒང་ཡོང་མཁན་ཟིག་ཁོ་ཨེ་དགོས་རེད། ཧམ་པ་བཤད་ལས་དེ་འདྲ་ཅིག་ཡོང་གི་ཡོད་ན་ཡག་པོ་བཤད་ལས་སོང་ན་ཁོ་ཚོ་ཞེ་དྲག་དམིགས་བསལ་གྱི་འཇོན་ཐང་མེད་པ། ཤེས་ཡོན་མེད་པ། ཨ་ནི་དམིགས་བསལ་གྱི་ཡག་པོ་ཞེ་པོ་ཅིག་འཇོན་ཐུབ་ཀྱི་མ་རེད། ད་པུར་སི་ལོག་ནས་དེ་ཡོང་དུས་ད་ང་ཚོ་ལ་བོད་ཀྱི་རྩ་དོན་དང་བོད་ཀྱི་འདི་ལ་གནོད་སྐྱེལ་མཁན་གྱི་རིགས་ཅིག་འདུག་བ། དེ་ཚོ་གི་རྒྱབ་སྐྱོར་བྱེད་ཡོང་དགོས། ད་རང་ཚོ་དེ་བྱེད་འདོད་མེད་ན་ཁོ་ཚོ་རྒྱབ་སྐྱོར་བྱེད་རྒྱུ་ར་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་ཁོ་གཉིས་བསྟན་པ་བསྟན་བསྟན་པ་རེད། དེ་དུས་འདི་ལ་བར་ད་ཟམ་གདོང་རིན་པོ་ཆེ་གི་90་ཐམ་པ་ལོ་གི། ད་30་དུས་དྲན་གྱི་ཆེད་དུ་རེད། ཝཱ་ར་ཎ་སི་ནས་ད་ལྟ་གི་བཅའ་ཁྲིམས་ཀྱི་རགས་ཟིན་གཉིས་པ་གི་སྐབས་ལ་དེ་འདྲ་བྱས་ཡོད་རེད། ད་རྒྱལ་བ་དེ་འདྲ་ཅིག་བྱས་ཡོང་དུས་ཙམ་པ་ཨ་ནི། གྲྭ་བ་ཟེར་ན་མ་ཟེར་ན་གྲྭ་བ་ཅིག་ཡོང་ཕ་གི་ནང་ཡོང་དགོས་ན་ཨི་ཤོག་ནང་ལྡང་ཡོང་གི་ཡོད་ན་ད་རྒྱལ་བ་དམར་པོ་ཟིག་གོན་ད་འདྲ་མ་གཏོགས་གྲྭ་བ་ཡིན་པའི་གྲྭ་བ་རེད་ཟེར་ན་ད་ཁྱད་མཚར་པོ་ཆགས་ཀྱི་རེད་དུ་སོང་བ། དེ་དུས་90་ཐམ་པ་ལོ་རེད། ད་ཁ་སང་དེ་རིང་གི་དེ་མ་རེད། ད་ལུང་བསྟན་རེད་བ་དེ་ཚོ། ད་མཐོང་གི་འདུག་བ། ད་རྒྱལ་བ་དམར་པོ་ཟིག་གོན་དང་གཅིག་པོ་རེད་བ་ད། དམར་ཤོག་གི་རྒྱ་མི་གི་གར་ས་གོ་ལི་དེ་གི་དེ་ར་ཁོ་གཉིས་གཅིག་པ་གཅིག་རྐྱང་ཁ་མཐུན་རེད་དོ། VOA གི་ཐོག་བཤད་དེ་ཨ་རིའི་རླུང་འཕྲིན་ཁང་སྒོ་རྒྱག་དགོས་ཟེར་དེ་གཅིག་པ་རེད་བ། ད་སྐད་ཆ་གང་ཡིན་ན་ཡོད་མ་རེད། འདི་འདྲ་གཅིག་བྱས་ཡོང་དུས་ད་གང་ལྟར་ཀྱང་ད་རེས་ཀྱི་ད་ཧ་ཅང་གི་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ནང་བཞིན་འགྲོ་གི་ཡོད་རེད། ཨོ་ད་ངས་དེ་བཤད་སྐོར་ད། 90་ཐམ་པ་ལོ་སྐྱབས་མགོན་རིན་པོ་ཆེ་ཤོར་རྒྱུ་གི། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་བསྒྱུར་བ་དང་ཡ་ད་ཐོབ་སོང་བ། ད་ག་རེ་ཟེར་ཆོས་ལུགས་རིས་མེད་ཟེར་དེ་ཐོབ་མེད། ང་ཚོ་ཆོས་ལུགས་རིས་མེད་ཐོག་འགྲོ་དགོས་རེད། དེ་སངས་རྒྱས་ཀྱི་བསྟན་པ་ཕན་གི་རེད། དགེ་འདུན་གྱི་སྡེ་ལ་སྐུར་འདེབས་མེད་ཡ་རག་གི་རེད། དེ་འདི་ག་ཚོད་ཅིག་ཡོང་དུས་མ་འོག་ནས་དགེ་འདུན་གྱི་སྡེ་ལ་དེའི་མདོག་ནང་བཞིན་མཐོང་ཡོང་བའི་ཉེན་ཁ་ཡོད་རེད་ད། ཁོ་ཚོས་མང་མོས་ཀྱི་བདམས་ཡོང་བ་རེད་ཟེར་གི་རེད་བ་ད། རྒྱ་མིའི་འགྲེལ་བཤད་ག་རེ་རྒྱག་གི་རེད། ད་ང་ཚོ་ག་རེ་ཟེར་ལབ་ཡ་ཡོད། ཁྱེད་ཚོ་གྲྭ་བཙུན་སྔགས་གསུམ་མང་ཆེ་བ་ཡག་པོ་ཡོད་མ་རེད། གང་ཟེར་ན་ཁོ་ཚོས་གདམ་རྒྱུ་གི་སྐུ་ཚབ་པ་ཅིག་ལྟ་ད་ལབ་ན་ག་རེ་ལབ་ཡ། ཨོ་འདི་ཡིན་དུས་ད་ད་ལྟ་གི་འདུག་པས་དེ། ད་དུས་ཚོད་ཏག་ཏག་ད་ཆི་མེད་ན་ང་ཡོད་མ་རེད། ད་ངེས་པར་དུ་བྱེད་དགོས་ཀྱི་འདུག་ལགས་རེད་ལགས་རེད། ཡིན་ན་དེར་ད་མི་མང་ཡིན་ན་ར་འཆམ་པོ་མཐུན་པོ་ཡིན་ལས་ནས་སོ་སོ་གི་ཅིག་བོད་ཀྱི་རྩ་དོན་དང་འདི་ཐོག་ཆེ་མ་ན་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ར་འདི་ཡག་པོ་བྱས་ནས་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་ན། འོ་ད་ད་ལྟ་འདི་ཆོས་བརྒྱུད་སྤྱི་འཐུས་དེ་མེད་ན་ད་ཧ་ཅང་ཡག་པོ་ཡོད་རེད། ཆོས་དང་ཆབ་སྲིད་ཉ་དང་ཉོག་མ་མ་བསྲེས་ན་ཡག་ཡོད་རེད། འོ་དེ་ནི་མི་མང་གི་འོ་ད་ལྟ་ངས་གཅིག་བརྗེད་སོང་། ད་ལྟ་འདིའི་ཐོག་ན་ད་ལྟ་གི་འདི་གདམ་རྒྱུ་འདིའི་ཐོག་ལ་དོན་དག་གཉིས་འདུག་ཨ། གཅིག་ཆོས་བརྒྱུད་སྤྱི་འཐུས་མི་དགོས་པ་དང་དེ་མིན་ན་མང་ཚོགས་ལ་བསམ་ཚུལ་བསྡུ་ལེན་ཟེར་གི་འདུག་ཨ། བསམ་ཚུལ་བསྡུ་ལེན་འདི་དཔེ་ཡག་པོ་རེད། བསམ་ཚུལ་བསྡུ་ལེན་འདི་གཞུང་འབྲེལ་གྱི་ཡོང་ན་ཨ་ནི་གནད་ཡོད་མི་སྣ་དང་ཧ་གོ་མཁན་དང་དེ་ཚོ་གི་བགྲོ་གླེང་བྱེད་གི་རེད། བགྲོ་གླེང་བྱེད་ཡོང་དུས་ད་དངོས་གནས་གི་གོ་རྟོགས་སད་གི་རེད། ད་ང་ཚོ་དེ་རིང་ངས་དེ་རིང་ཁ་ཆེ་ཁ་ཆེ་ཞིག་རྒྱུ་འདི་ཚོ་བདེན་པ་ཡིན་མིན་གསལ་བོ་མཐོང་ཡོང་གི་རེད། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་བསྟན་ཆོས་རྒྱལ་ལགས། རེད། ད་བསྟན་ཆོས་རྒྱལ་ལགས་ཀྱིས་ད་ལྟ་གསུངས་པ་གཞིར་བཟུང་རེད། ང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟའི་དུས་ཚོད་དེ་ལ་དངོས་གནས་བྱས་པ་ཡིན་ན། དེ་སྔ་ཡིན་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། ད་དེ་ནས་2011་ནས་བྱས་བྱས་སྐུ་དབང་ཆ་ཚང་ཅིག་མི་མང་གིས་བདམས་པའི་གི་དབུ་ཁྲིད་ཚོ་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཡོད་རེད། དགའ་ལྡན་ཕོ་བྲང་གི་ལོ་རྒྱུས་ལོ་300་ཙམ་བྱེད་རྒྱུ་དེ་ཨ་ནི་མཚམས་འཇོག་བཞག་གནང་ཡོད་རེད། མ་བསྐུལ་དང་བླངས་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་དེང་སང་གི་ད་དེང་དུས་ཀྱི་ཅིག་འཛམ་བུ་གླིང་གི་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་དང་གནས་བབ་དང་དེ་འདྲ་མང་པོ་ཅིག་ལ་གཟིགས་བྱས། ཨ་ནི་ཅིག་ཆབ་སྲིད་སྐུ་དབང་ཆ་ཚང་ཅིག་རྩིས་སྤྲོད་གནང་ཡོད་རེད། སྐབས་དེ་དུས་ནས་ད་དངོས་གནས་བྱས་ན་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་མ་དགོས་པ་བྱས་བྱས་དངོས་གནས་བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་དེ་ཚོ་བྱེད་དགོས་སྐོར་དེ་ད་དེ་འཐུས་ཤོར་ཅིག་རེད། ད་ད་ལྟ་མུ་མཐུད་བྱས་དེ་འདྲས་འགྲོ་བསྡད་དུས་ད་ལྟའི་གི་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོའི་གི་གནང་བབ་ལ་ལྟ་ནས་ད་མི་མང་སྐད་རྒྱག་དགོས་རེད་བ། དེ་མ་གཏོགས་ཅིག་གིས་འདི་ལ་འགྲེལ་བཤད་ལོག་བཤད་བརྒྱབ་བྱས་ད་ལྟའི་གྲོས་ཚོགས་ནང་ལོགས་ལ་ཧམ་པ་བཤད་ཡས་དང་འགྲེལ་བཤད་ལོག་བཤད་རྒྱག་ཡས་དང་དེ་དངོས་གནས་ཚད་ལས་བརྒལ་བ་དེ་འདྲས་གནང་བསྡད་ཀྱི་འདུག་དེ་ཚོ་ང་ཚོ་མི་མང་གི་ངོས་ལེན་རྩ་བ་ཉིད་ནས་ཞུ་ཐབས་ཡོད་མ་རེད། ད་ལྟའི་གི་ང་ཚོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཞུ་དུས་དགོན་པ་གྲྭ་ཚང་ལ་ང་ཚོས་མ་དགའ་བ་བྱེད་ཡས་སྡང་ཟུག་བྱེད་ཡས་དང་ཆོས་ལ་དགག་པ་རྒྱག་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། གྲོས་ཚོགས་ནང་ལ་ང་ཚོས་ཀྱི་གྲུབ་ཆ་གི་ནང་ལོགས་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ལ་འདི་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་བསྟན་ཆོས་རྒྱལ་ལགས་ཀྱིས་ད་ལྟ་དགོངས་ཚུལ་འདི་ཞེ་དྲག་ཡག་པོ་གསུངས་གནང་སོང་། ཨ་ནི་ད་འདིའི་རྗེས་ལ་བློ་བཟང་དབང་རྒྱལ་ལགས་འདི་གི་ཐོག་ལ་བློ་བཟང་དབང་རྒྱལ་ལགས་ཀྱི་དགོངས་ཚུལ་འདི་གཅིག་གསུང་རོགས་གནང་། ད་ག་འདྲས་བཤད་ན་ཡག་ས་རེད། ང་རང་ལྟ་བུ་ཡིན་ན། སྔོན་མ་ནས། ལོ་མང་པོའི་སྔོན་ནས། ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་མཁན་གཅིག་ཡིན། འདི་དགོས་མི་འདུག་ལབ་ཡས་ཀྱི་རྒྱུ་མཚན་འདི། ཆོས་ལ་དད་པ་དང་ཡིད་ཆེས་མེད་པ་དང་། ད་ག་ནང་བཞིན་དགོན་པ་དེ་འདྲ་དགོན་པ་ལ་གང་ལྟར་ད་ཅིག་གི་གྲྭ་བཙུན་ལ་དགོན་པ་དང་གྲྭ་བཙུན་ལ་ཨ་ནི་ཁ་ཤུ་ར་འདིར་ཡ་བཟོ་འདྲ་བོ་དང་དེ་འདྲའི་གི་འདི་གནས་སྟངས་མ་རེད། རྒྱུ་མཚན་མ་རེད། ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། མང་གཙོའི་རིང་ལུགས་ཡང་དག་པ་ཅིག་ཡོང་ཡག་ལ། ཨ་ནི་ཆོས་དང་སྲིད་གཉིས་ཁ་ཁ་དགོས་ཀྱི་ཡོད་རེད། ཐ་དད་བྱེད་དགོས་ཀྱི་ཡོད་རེད། ཡར་ཐོན་ཅན་གྱི་སྤྱི་ཚོགས་རེད། ཡང་དག་པའི་མང་གཙོའི་ལམ་ལུགས་རེད། དེ་འདྲའི་ག་བ་ལ་གཟིགས་པ་རེད་ཅིག་ཡིན་ནའི། མི་མང་གིས་འོས་འདེམས་བྱས་པའི་ཆོས་བརྒྱུད་སྤྱི་འཐུས་དེ་འདྲའི་འཛམ་བུ་གླིང་ནང་ལ་རྒྱལ་ཁབ་200་ཟ་མ་ཟིན་ཅིག་ཡོད་རེད། ཟིན་མ་ཟིན་ཅིག་ཡོད་རེད། འོ་དེ་ཚོའི་ནང་ལ་རུ་བ་མི་མང་གིས་འོས་བསྡུ་བྱས་པའི་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་ལུང་པ་གཅིག་ནང་ལ་ཡོད་མ་རེད། དེ་ལྷན་རྒྱས་ཚོ་ད་གུ་གལ་ནང་ན་དེ་གུ་གལ་གནང་བྱས་སོ་སོའི་ངོས་ནས་ གཟིགས་ན་འགྲིག་གི་རེད་བ། རྩད་གཅོད་གནང་ན་འགྲིག་གི་རེད་བ། དེ་རེད། ད་རྒྱལ་ཁབ་མང་པོ་ནང་ནས་རྒྱལ་ཁབ་གཉིས་ལ་ཨ་ནི་ཆོས་བརྒྱུད་ཀྱི་ད་སྤྱི་འཐུས་ཟེར་ནས་མི་འདུག་སྐུ་ཚབ་དེ་འདྲའི་ཕེབས་ཀྱི་ལམ་སྲོལ་རྒྱལ་ཁབ་གཉིས་ལ་འདུག་ངས་འདི་རྩད་གཅོད་བྱས་ཡིན་པ། གཅིག་ག་བ་རེད་ཤག་ཟེར་ན། United Kingdom ལབ་དུས་ཙམ་པ་ད་ང་ཚོའི་ཡོངས་གྲགས་ལ་ཨིང་ལན་ལབ་བསྡད་ཀྱི་ཡོད་རེད་བ། ད་ཡིན་རྒྱུ་ United Kingdom ལབ་ཀྱི་ཡོད་རེད། United Kingdom ལ་ཆོས་བརྒྱུད་ཀྱི་སྐུ་ཚབ་དེ་འདྲ་ཕེབས་ཀྱི་འདུག་རེད་བ། འདི་ག་ཞུ་གི་རེད། གཞུང་གི་ད་གང་ལྟར་ཐག་གཅོད་གནང་ཡ་དེ་འདྲ་ལ་ནི་ཐེ་གཏོགས་བྱེད་ཁོ་རང་ཚོ་ལ་འདི་ཐོབ་ཐང་ཚང་མ་འདུག་བ། ད་འདི་ག་འདྲས་ཕེབས་ཀྱི་འདུག་ཟེར་ན་མི་མང་གི་འོས་འདེམས་བྱས་ནས་ཕེབས་ཀྱི་མི་འདུག་ད། གཅིག་གི་འགྲོ་སྟངས་འགྲོ་ལུགས་ཀྱི་ཅིག་ཐོག་ནས་ཨ་ནི། ད་ག་ཞུ་རེད། ཅར་ཆི་འགྲོ་ད་གང་ལྟར་ཡེ་ཤུའི་གི་ད་གང་ལྟར་ལྷ་ཁང་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་ཆོས་དཔོན་ཁོ་རང་ཚོ་རྣམ་པ་ཨ་ནི་འདི་རང་བཞིན་གྱི་ཨ་ནི་གྲོས་ཚོགས་ནང་ལ་ཕེབས་ཡ་གི་ལམ་ཁ་ཅིག་འདུག་ཡིན་ནའི་མི་མང་གིས་འོས་བསྡུ་བྱས་པའི་ཁོང་ཚོ་འདི་འཐུས་མི་ཆགས་ཀྱི་མི་འདུག་ད་འདི་ལ་མི་མང་གིས་དགོས་མི་འདུག་ལབ་ནི་ད་ངོ་རྒོལ་ཟེར་ནས་མི་འདུག་སྐད་འབོད་ཤུགས་ཆེན་པོ་གནང་གི་འདུག་བ། འོ་འདི་འདྲའི་འདི་ United Kingdom ད་ང་ཚོ་ཡོངས་གྲགས་ལ་ང་ཚོའི་ཁ་རྒྱུན་ལ་ཨིང་ལན་ཨིང་ལན་ལབ་བསྡད་ཡོད་རེད་བ། འདི་རེད། དེ་ལ་འདུག་འགྲོ་སྟངས་གཅིག་འདུག་ད་ United Kingdom འདི་མང་གཙོའི་ལམ་ལུགས་གཅིག་རེད་ན། མང་གཙོའི་ལམ་ལུགས་ནང་ནས་ཡང་ལམ་ལུགས་མ་འདྲ་ཅིག་ཡོད་རེད། དེ་ལ་ག་ཅི་ཟེར་ན་ཁོང་ཚོ་རྒྱལ་པོ་ཡོད་རེད་བ། Constitutional Monarch ལབ་ད་ངས་བོད་སྐད་ནང་གང་བསྒྱུར་ད་ཤེས་ཀྱི་མི་འདུག་དེ་གནད་འགག་ཟེར་ག་མི་འདུག་དེ་འདྲ་ཅིག་རེད་ཤག་ད་དེ་ནས་ལུང་པ་གཉིས་པ་དེ་ག་བ་རེད་ཤག་ཟེར་ན་ཨི་རན་རེད་ཤག་ཨི་རན་ལ་ད་ག་རང་རེད་ཤག་ད་ལྟ་ཆོས་བརྒྱུད་ཀྱི་འཐུས་མི་དེ་འདྲ་ཕེབས་ཀྱི་འདུག་རེད་བ། ཨ་ནི་ཕེབས་ཡ་དེ་མི་མང་གི་འོས་འདེམས་བྱས་ནས་ཕེབས་པ་དེ་འདྲ་རེད་མི་འདུག་ཡང་། ཡང་ཁོང་ཚོ་ཡི་འདིར་ཤག་ད་སྤྱིར་བཏང་ཨི་རན་འདི་འདི་རེད། ག་ཞུ་དགོས་རེད། སྲིད་དབང་སྒེར་འཛིན་ལྟ་བུ་འདྲ་བོ་ཅིག་ད་དེ་འདྲའི་གི་གཞུང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཆོས་བརྒྱུད་ཀྱི་འཐུས་མི་ཕེབས་ཡ་འདི་གའི་འདི་ཡང་ཁོ་རང་ཚོ་འགྲོ་སྟངས་འགྲོ་ལུགས་གཅིག་གི་ཐོག་ནས་ཡང་ཕེབས་ཡོང་འདུག་ད་དེ་ཕེབས་ཡ་འདི་གའི་ཚང་མ་ཡང་ཁ་ཆེ་གི་ད་ལྟ་ད་དགོན་པ་ལབ་ནས་མི་འདུག་ད་གང་ལྟར་ཁ་ཆེ་གི་ད་ལྷ་ཁང་ཡོད་རེད་བ། དེ་འདྲའི་གི་ཨ་ནི་ཆོས་དཔོན་ད་གང་ལྟར་གནད་འགག་ཆེ་ཆེ་དེ་ཚོ་ཁོང་རྣམ་པ་ཕེབས་ཀྱི་འདུག་བ། འོ་དེ་འདྲས་ཅིག་འདུག་དེ་འདྲས་རེད་ཤག་མ་གཞི་གཞན་པ་འཛམ་བུ་གླིང་ལུང་པ་ག་བ་ཡིན་ནའི་ཨ་ནི་མི་མང་གི་འོས་འདེམས་བྱས་པའི་ཆོས་བརྒྱུད་སྐུ་ཚབ་ཟེར་ནས་མི་འདུག་སྤྱི་འཐུས་ཟེར་ནས་མི་འདུག་ཕེབས་ཡ་གི་ལུགས་སྲོལ་ཁོ་རང་མི་འདུག་ད་འདི་ང་ཚོའི་སྤྱི་ཚོགས་ནང་ལ་ད་མང་གཙོའི་ལམ་ལུགས་ལ་ང་ཚོ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། ཨ་ནི་ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་གནས་སྟངས་མཐོང་སོང་ལབ་ཀྱི་ཡོད། མཐོང་གི་ཡོད་རེད། ཨ་ནི་ལོངས་སྤྱོད་ཀྱི་ཡོད་རེད་བ། ད་ད་དུང་ཨུ་ཚུགས་བརྒྱབ་ནས་ཨ་ནི་ག་ཞུ་རེད། ཆོས་བརྒྱུད་སྤྱི་འཐུས་འདུག་ཕེབས་བསྡད་ཡ་དེ་ཏག་ཏག་བསྡད་ཀྱི་མང་གཙོའི་ལམ་ལུགས་དང་ཏག་ཏག་ཁོ་ར་བསྡད་ཀྱི་མི་འདུག་དང་པོ་འདི་རེད། ཨ་ནི་ང་ཚོ་ཡར་ཐོན་ད་ང་ཚོ་གོམ་པ་མདུན་སྤོས་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེང་དུས་དང་མཐུན་པ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་ག་དང་གང་ཅིའི་ཐོག་ནས་བསམ་བློ་བཏང་བ་ར་བྱས་ནས་དེ་ཆོས་བརྒྱུད་སྤྱི་འཐུས་ཕེབས་ཡ་དེ་ཏག་ཏག་བསྡད་ཀྱི་མེད་པ་དེ་ང་སྔོན་མ་ནས་ངས་མཐོང་གི་འདུག་དེ། ད་ང་ཞེ་པོ་ཅིག་མཁས་པོ་དང་འཇོན་དྲགས་པ་དང་དེ་འདྲ་སྐད་བཤད་ཀྱི་ཡོད་མ་རེད། དེ་ཆོས་བརྒྱུད་སྤྱི་འཐུས་འབྲེལ་བ་ཁོ་རང་མི་འདུག་ད་གལ་སྲིད་ཆོས་བརྒྱུད་སྤྱི་འཐུས་དེ་འབྲེལ་བ་ཆགས་ཀྱི་འདུག་ན་རེད་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་གདམ་ཡག་དེ་གྲྭ་བཙུན་རྣམ་པ་དང་སྔགས་འཆང་རྣམ་པ་གིས་གདམ་གྱི་ཡོད་རེད་བ། ད་འགྲིག་གི་འདུག་ཨ་ནི་དེ་འདྲ་ཡིན་ན། ཨ་ནི་གྲྭ་བཙུན་རྣམ་པ་དང་སྔགས་འཆང་རྣམ་པ། ཨ་ནི་ཆོལ་ཁའི་སྤྱི་འཐུས་གདམ་ཡག་གི་ཐོབ་ཐང་འདི་མེད་པ་བཟོ་རོགས་གནང་། ང་ཚོ་གཅིག་པ་ཆགས་ཀྱི་རེད་བ། གཅིག་འདྲ་མཉམ་དེ་འདྲས་ཅིག་དགོས་ཀྱི་རེད་མ་གཞི་རེད་བ། ཡང་མེད་ན་ཁོ་རང་ཚོ་ཆོལ་ཁའི་སྤྱི་འཐུས་གདམ་ཆོས་བརྒྱུད་སྤྱི་འཐུས་གདམ་ཡག་གི་གོ་སྐབས་དེ་ཡོད་ན་ད་ག་ནང་བཞིན་རེད་བ། ང་ལྟ་བུ་ཡིན་ན་སྤྱིར་བཏང་ཆོས་ལུགས་རིས་མེད་བྱེད་མཁན་ཡིན། ཆོས་ལུགས་རིས་མེད་ཡིན། ཨ་ནི། ཡིན་ནའི་རེད་བ་ཁུངས་མ་ཅིག་གཏུགས་སོང་ན་རེད་བ་ཡིན་གཅིག་མིན་གཅིག་ཁྱེད་རང་ད་ཆོལ་ཁ་ལ་ད་འོས་ཤོག་བླུག་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་ཆགས་སོང་ན་ང་དགེ་ལུགས་ཁོངས་གཏོགས་བླུག་ཡས་ཀྱི་ང་དེ་ཡོད་རེད། ཁ་ཤས་ད་ངས་འདི་ད་སྤྱིར་བཏང་སོ་སོ་སོ་ད་གོ་བ་དམ་ནས་འགྲིག་གི་ཡོད་རེད་བ། ད་ངས་མ་ཁུངས་དེ་མ་གཏུགས་སོང་ན་ང་འདི་ང་དགེ་ལུགས་པ་ཁོངས་གཏོགས་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་ནས་ཆོས་ལུགས་རིས་མེད་བྱས་ནས་བསྡད་བསྡད་དུས་ཙམ་པ་དཀའ་ངལ་གང་ཡོད་མ་རེད་བ། ད་ཡིན་ནའི་འོས་བསྡུ་སྒང་སླེབས་ཡོང་དུས་ད་རང་བཞིན་གྱིས་གཅིག་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་གཅིག་ལམ་ཁ་གཅིག་ལ་མ་འགྲོ་རང་འགྲོ་རེད་བ། ཨ་ནི་དེ་དུས་ང་དགེ་ལུགས་ཁོངས་གཏོགས་ལ་ངས་འོས་ཤོག་བླུག་གི་རེད། ད་ད་ག་ནང་བཞིན་རེད་བ། མི་སུ་ཡིན་ནའི་གཞན་པ་དེ་གའི་རྣམ་པ་སུ་ཡིན་ནའི་རེད་བ། གཅིག་ཁ་ཤས་བཀའ་བརྒྱུད་ཁོངས་གཏོགས་ཡིན་སྲིད་ཀྱི་རེད། ཁ་ཤས་རྙིང་མ་ཡིན་སྲིད་ཀྱི་རེད། ཁ་ཤས་ས་སྐྱ་ཡིན་སྲིད་ཀྱི་རེད། ཁ་ཤས་བོན་པོ་ཁོངས་གཏོགས་འགྲོ་སྲིད་ཀྱི་རེད། ཨ་ནི་འདི་མ་ཡིན་པའི་ད་ཆོས་ལུགས་གཞན་པ་ཡོད་རེད་བ། ཨ་ནི་འདི་གས་ག་རེ་བྱེད་ཀྱི་ཨ་ནི། ད་བོན་ལ་ད་ང་ཚོ་ད་ལྟ་ཐོབ་ཐང་ཅིག་ཡོད་རེད་བ། འོ་དེ་འདྲ་བྱེད་དུས་དེ་ལྕགས་སྲིན་པོ་འདུག་བ། བྱས་ཙང་འདྲ་མཉམ་གྱི་ཐོག་ནས་ མང་གཙོའི་ལམ་སྲོལ་ནང་ལ་ཚང་མ་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་རེད། དེ་མང་གཙོའི་ལམ་སྲོལ་གྱི་འགྲོ་སྟངས་རེད། དེ་གནད་འགག་རེད། དེ་ཁ་ཤུགས་རེད། གཅིག་གི་ལྐུགས་པའི་ཨུ་ཚུགས་ད་ལབ་ན་འགྲིག་གི་མི་འདུག་རེད་བ། ད་གང་ལྟར་ཨུ་ཚུགས་བརྒྱབ་ནས་གཅིག་བྱེད་དེ་ངས་འབྱོར་བ། སོ་སོ་བསམ་བློ་ཡག་པོ་བཏང་འདུག་རེད་བ། ད་ལྟ་ངའི་སྐད་ཆ་བཤད་ཡས་དེ་འདི་མ་རེད་ད། གཅིག་གི་ཆོལ་ཁ་གཅིག་ལ་འདིར་ཡག་བཟོ་འདྲ་པོ་འདྲ་དང་། གཅིག་གི་ཡང་དགོན་སྡེ་གྲྭ་ཚང་འདི་འདྲ་ལ་འདིར་ཡག་བཟོ་འདྲ་པོ་དང་། ནང་པའི་ཆོས་ལ་འདིར་ཡག་བཟོ་འདྲ་འདི་འདྲ་ཅིག་མ་རེད། སྤྱི་བཏང་གི་འཛམ་བུ་གླིང་གི་འགྲོ་སྟངས། དེང་དུས་དང་མཐུན་པ། མང་གཙོའི་ལམ་སྲོལ་གྱི་འགྲོ་སྟངས། གོམ་པ་མདུན་སྤོས་བྱེད་ཡ། ཅིག་གུ་ཡངས་བྱེད་ཡ། སིར་བྱེད་ཡ། དེ་འདྲའི་གི་ངས་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། ཡང་དེ་འདྲའི་ཡང་ཅིག་གི་ཆོལ་ཁ་ཅིག་ལ་འདིར་ཡ་དང་། ཅིག་ཆོས་བརྒྱུད་དང་ཆོས་ལུགས་ལ་གང་ལྟར་འདིར་ཡ་དང་། གང་ཟག་དེ་འདྲའི་སྒེར་པ་ད་ལྟ་སྤྱི་འཐུས་རྣམ་པ་10་ལ་འདིར་ཡ་དེ་འདྲའི་སྐད་ཆ་མ་རེད། དེ་ཡིན་དུས་ད་ལྟའི་སྤྱི་འཐུས་དེ་མུ་མཐུད་ནས་རྦད་དེ་ཚེ་གང་སྤྱི་འཐུས་ནང་ནས་བཞུགས་ནི་ག་ཡོད་མ་རེད་བ། ད་ཅིག་བྱས་ན་གཞུག་མ་དེ་འོས་བསྡུ་བྱེད་པའི་སྐབས་སུ་གལ་སྲིད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་མཐའ་གཅིག་ཏུ་རྦད་དེ་མེད་པ་མ་ཆགས་པ་ར་ཅིག་ཡིན་ནའི། གཞུག་མ་འོས་བསྡུ་བྱེད་པའི་སྐབས་སུ་ཚང་མ་ཕེབས་ཀྱི་ཡོད་མེད་དེ་ངེས་པ་རེད་བ། དེ་བྱེད་དུས་ངས་ག་ལབ་ཀྱི་ཡོད་རེད་ཟེར་ན། ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་དེ་དགོས་མི་འདུག་ལབ་ཡ་གི་རྒྱུ་མཚན་གཙོ་བོ་དེ་མང་གཙོའི་ལམ་སྲོལ་དང་མཐུན་གྱི་མི་འདུག་དེང་དུས་དང་མཐུན་གྱི་མི་འདུག་རེད་བ། ཡར་ཐོན་ཅན་གྱི་སྤྱི་ཚོགས་དང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ངས་དོན་དག་འདི་གས་དེ་ངས་འདི་ཞུ་གི་ཡོད། ད་ཨུ་ཚུགས་བརྒྱབ་ནས་དེ་འདྲས་བྱེད་དེ་ངས་ཡིན་ཚུལ་ལ་ངས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཐོབ་ཐང་འདི་གས་ཚང་མ་ཨ་ནི་འདྲ་མཉམ་དགོས་རེད། ད་གནས་སྐབས་རིང་ག་དཔེར་ན་ཆ་བཞག་ན། ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་གྱི་ཨ་ནི་འོས་ཤོག་བླུག་མཁན་ད་བོད་མི་འོས་བསྡུའི་ཐོབ་ཐང་ཡོད་མཁན་དེ་གས་ཚང་མ་ལ་གོ་སྐབས་ཕུལ་མ་ཐུབ་ནས། གང་ལྟར་ཆོས་བརྒྱུད་སྤྱི་འཐུས་དེ་རྒྱ་བལ་འབྲུག་གསུམ་ནས་ཡོང་གི་ཡོད་ཙང་། ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་གྱི་ཨ་ནི་བོད་པ་འོས་བླུག་མཁན་ཚང་མ་ལ་ཐོབ་ཐང་འདི་ཕུལ་དགོས་ཀྱི་རེད། ཨ་ནི་འདི་ཕུལ་ན་རེད་བ། ཨ་ནི་ཡང་ག་ལ་གང་འཚམ་གྱི་རེད་བ། སྤྱིར་བཏང་ད་ཆོས་བརྒྱུད་སྤྱི་འཐུས་དགོས་ཡོད་མ་རེད། ད་ཡིན་ནའི་ཐོབ་ཐང་དང་འདྲ་མཉམ་གྱི་ཐོག་ནས་སྐད་ཆ་བཤད་པ་རེད་ཞེ་ན། ཨ་ནི་འདི་གའི་ཁོང་རྣམ་པ་ཡང་ཅིག་ག་ལོག་རེད། ཅིག་ཞེ་པོ་ཅིག་ད་མ་བདེ་བ་དེ་འདྲས་ག་མཐོང་གི་མི་འདུག་རེད་བ། སྤྱིར་བཏང་ང་མཐའ་གཅིག་ཏུ་དགོས་མི་དགོས་ལབ་ངས་ལབ་ཀྱི་ཡོད་རེད། ད་ཡིན་ནའི་རོ། ཨུ་ཚུགས་བརྒྱབ་ནས་ལབ་དེ་ངས་འབྱོར་བ་དེ་ཚོ་ལ་ངས་འདི་བསམ་བློ་བཏང་ཡག་གི་ད་འདི་གཞི་དེ་བཏིང་གི་ཡོད་རེད། ད་ངས་གཞི་བཟོ་གི་ཡོད་རེད། འདི་བྱས། ད་དེ་ནས་དོན་དག་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སྤྱི་ཚོགས་ནང་ལ་ད་ད་ལྟ་གཞི་རིམ་མི་མང་གི་ལས་འགུལ་ཅིག་སྤེལ་གི་ཡོད་རེད། ཨ་ནི་སྒེར་མང་པོ་ཅིག་གི་ཐོག་ནས་བསམ་འཆར་ད་གསུང་གི་ཡོད་རེད་བ། བསམ་འཆར་བཤད་ཀྱི་ཡོད་རེད་བ། ཁ་ཅིག་ཁ་ལ་བ་ད་ཅིག་གི་ང་ཚོ་འདི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལ། ང་རང་ལྟ་བུ་ཡིན་ན་སང་སྔོན་མ་ནས་བཤད་བསྡད་མཁན་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། དགོས་འདུག་ད་ཨུ་ཚུགས་བརྒྱབ་ནས། ད་ལྐུགས་པའི་ཨུ་ཚུགས་ཟེར་ནས་མི་འདུག་ར། གང་ལྟར་ཨུ་ཚུགས་བརྒྱབ་ནས་ཆོས་བརྒྱུད་སྤྱི་འཐུས་ང་ཚོ་དགོས་འདུག་མཐའ་གཅིག་ཏུ་དགོས་འདུག་ལབ་ཀྱི་ཡོད་པའི་དབང་དུ་བཏང་ན་ར། ད་ཁ་ཤས་ཞེན་ཁོག་གི་ཐོག་ནས་རེད། ཁ་ཤས་སློབ་སྦྱོང་མེད་པའི་ཐོག་ནས་རེད་ར། ད་ཁ་ཤས་ཡང་ལས་འགན་སྒྲུབ་མཁན་དེ་འདྲ་ཡོད་རེད་ད་ར། ལས་འགན་སྒྲུབ་མཁན་དེ་འདྲ་གི་ཐོག་ནས་ད་ཅིག་ལས་འགན་སྒྲུབ་ཀྱི་ཡོད་ནའི་རེད། གང་ལྟར་ཨུ་ཚུགས་བརྒྱབ་ནས་ང་ཚོ་རྦད་དེ་ཆོས་བརྒྱུད་སྤྱི་འཐུས་མཐའ་གཅིག་ཏུ་དགོས་འདུག་ལབ་མཁན་ཡིན་ན་ར། ད་འགྲིག་གི་འདུག་ཡོད། དགོས་ལབ་ཆོག་གི་རེད། ངས་མཐའ་གཅིག་ཏུ་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་མ་རེད་ལབ་ཆོག་གི་མ་རེད། ངས་ལབ་ཀྱི་མེད། ད་ད་ག་ནང་བཞིན་རེད་བ། དགོས་མི་འདུག་ལབ་མཁན། ད་ད་ལྟ་ས་ཡིག་རྒྱབ་མཁན་ཁོ་རང་ག་ཚོད་བྱུང་ཤག་ད་ལྟ་བར་དུ་ཟླ་བ་གཅིག་ནང་ཚུད་ལ་ཨ་ནི་སྟོང་ཕྲག་ཁ་ཤས་བྱུང་དང་། སྟོང་ཕྲག་5་ཙམ་ད་ལྟ་དེ་ཚེ་བརྟན་ལགས་ཀྱིས་གསུངས་སོང་བ། སྟོང་ཕྲག་5་ཙམ་བྱུང་སོང་། ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་གཅིག་གི་ཁ་ལོ་གསལ་བསྒྲགས་རྒྱ་ཆེན་པོ་སྤེལ་བྱས་ནས་གང་ལྟར་རེད་བ། ཨ་ནི་ཁ་ལོ་རེད། འདི་ད་ད་རིང་གི་གནས་ཚུལ་འདི་འདྲ་ང་ཚོ་འདི་འདྲའི་ཁ་ལོ་རེད། བགྲོ་གླེང་འདི་འདྲ་བྱས་བྱས་ནས་རེད་བ། ཕར་སྤྱི་ཚོགས་ནང་ལ་འདུག་བྱས་བགྲོ་གླེང་འདི་འདྲ་གནང་བ་རེད་བྱས་ན། ཨ་ནི་ད་དུང་མང་འགྲོ་ངེས་བྱས་ན་རེད་བ། ད་ལྟ་སྟོང་ཕྲག་མང་པོ་སྐད་ཆ་བཤད་ཀྱི་འདུག་ཨ། གཞུག་མ་ཁྲི་ཁ་ཤས་ཁྲི་གཉིས་ཙམ་དང་ཉུང་མཐའ་ལ་ཡོང་བ་ཡིན་པ་དེ་ངས་ཧ་གོ་ཡོད། གསལ་པོ་རེད། འདི་རེད། བྱས་ཙང་གི་ད་གང་ལྟར་དགོས་འདུག་ལབ་མཁན་གྱི་ཨུ་ཚུགས་བརྒྱབ་ནས་དགོས་འདུག་ལབ་མཁན་ཡིན་ནའི་འགྲིག་གི་ཡོད་རེད། ཁྱེད་རྣམ་པ་ཡིས་འགྲིག་གི་འདུག་ཁྱད་པར་མི་འདུག་ཟེར་བ། ད་ག་ནང་བཞིན་དགོས་མི་འདུག་ལབ་མཁན། མཐའ་གཅིག་ཏུ་དགོས་མི་འདུག་ལབ་མཁན་ང་ལྟ་བུ་ཡིན་ན། ད་ག་ནང་བཞིན་ད་ད་ལྟ་གཞི་རིམ་མི་མང་གི་ད་ཕལ་ཆེར་ཚོགས་མི་ཧ་ལམ་ཚང་མས་ཀྱི་ད་མཐའ་གཅིག་ཏུ་དགོས་མི་འདུག་ལབ་མཁན་ཡོད། ད་མཐའ་གཅིག་ཏུ་མི་དགོས་ལབ་མཁན་འདུག་བ། ད་འགྲིག་གི་ད་ཡིན། དེ་འདྲ་ཡིན་དུས་ཟེར་བ། ང་ཚོ་མང་མོས་འོས་བསྡུ་བྱེད་དགོས་རེད། ད་གང་ལྟར་སྤྱི་འཐུས་གྲོས་ཚོགས་ནས་ཐག་བཅད་མེད་པ་དེ་གསལ་བོ་རེད། ཁ་ཅིག་ན་ཡི་གེ་ནང་ལོགས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ད་གང་ལྟར་མཁྲེགས་བཟུང་བྱས་ནས་ད་བཞུགས་བསྡད་མཁན་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད་བ། ཁོ་རང་ཚོ་རྣམ་པ་ལ་ཞབས་སྟེགས་དེ་དགོས་ཀྱི་ཡོད་རེད་བ། ཁ་ཤས་བས་དངོས་གནས་བྱས་ན་སྐུ་མདུན་བཀའ་སློབ་ནང་ལ་ད་བས་ད་གསལ་པོ་ཞེ་པོ་ཅིག་བཀའ་གནང་གི་འདུག་བ། སངས་རྒྱས་ཀྱི་ན་བཟའ་མཆོད་ཡོང་དུས་ཙམ་པ་ལ་ཨ་ནི་ཆོས་སྒྲུབ་མཁན་སངས་རྒྱས་ཀྱི་ཨ་ནི་ཆོས་ཁ་ཤུགས་རེད། རྗེས་འཇུག་བྱས་རང་བྱས་བྱས་ནས་ཨ་ནི་འདི་ཁ་ཤུགས་རེད། ཁྱིམ་པའི་གི་ལས་ཀ་འདི་ག་ཚང་མ་བཞག་ན་ཡག་པོ་ཡོད་རེད། བཀའ་སློབ་ག་ཚོད་ཕེབས་ཀྱི་འདུག་འོ་འདུག་སེ་བྱས་ད་གང་ལྟར་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ གྲོས་ཚོགས་ནང་ལ་ཕལ་ཆེར་ད་དེ་གཏན་འབེབས་བྱེད་ཡ་དེ་ཁག་པོ་ཡིན་དུས། མི་མང་ནང་ལོགས་ལ་ཨ་ནི་འོས་བསྡུའི་ལམ་ནས་ཨ་ནི་མང་མོས་ཐག་གཅོད་ཅིག་གནང་ན། ཨ་ནི་དེ་ནས་ཐག་ག་རེ་བཅད་པ་དེ་ལ་ཨ་ནི་ང་ཚོས་གཏན་འཁེལ་བྱེད་ཆོག་རེད། ག་ལ་མང་གཙོའི་ལམ་སྲོལ་གྱི་འགྲོ་སྟངས་ཅིག་རེད། དཔེ་སྙིང་རྗེ་མོ་ཡོད་རེད། གྲོས་ཚོགས་ནང་ལོགས་ཡིན་ནའི་འོས་བསྡུའི་ཐོག་ནས་མང་མོས་བལྟ་དགོས་ཀྱི་འདུག་བ། ད་ལྟ་གྲོས་ཚོགས་ཀྱི་ཁ་ས་རྒྱུན་ལས་རྣམ་པ་ཡིན་ནའི་ཐག་གཅོད་གནང་དུས་ཙམ་པ་ལ་ཕྱག་བརྐྱང་དགོས་ཀྱི་འདུག་བ། འོས་བསྡུའི་ལམ་ནས་མང་མོས་བྱེད་དགོས་ཀྱི་འདུག་བ། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་མང་མོས་བལྟ་དགོས་ཀྱི་འདུག་བ། ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལ་རེད་བ། མང་མོས་བལྟ་ཆོག་རེད་བ། མང་མོས་བལྟས། ཨ་ནི་དེ་ནས་ཨ་ནི་ཐག་ག་རེ་བཅད་པ་དེ་ལ་ཨ་ནི་ད་འདི་མང་གཙོའི་འགྲོ་སྟངས་རེད། མང་གཙོའི་ལམ་ལུགས་ཀྱི་འགྲོ་སྟངས་རེད། འོས་བསྡུ་གཅིག་འོས་ཤོག་གཅིག་གིས་ཐོབ་པ་རེད་བྱས་ནས་ཐོབ་ཀྱི་ཡོད་རེད་བ། ང་ཚོ་སྲིད་སྐྱོང་ང་ཚོ་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་སྲིད་སྐྱོང་སུ་སླེབས་ཀྱི་ཡོད་ནའི་འོས་ཤོག་གཅིག་གིས་ཐོབ་ན་ཐོབ་པ་རེད་བ། ཡིན་ནའི་ཐོབ་མཁན་དེ་ལ་ཐོབ་ཚར་བ་རེད། དེ་འོས་ཤོག་མ་བླུགས་མཁན་དེ་ཚོ་གི་ཁ་ཤུགས་རེད། དེ་བླུགས་མེད་ནའི་ད་ལ་བྱས་ག་ཡོད་མ་རེད། དེ་ག་ལབ་ན་མང་གཙོའི་ལམ་སྲོལ་གྱི་འགྲོ་སྟངས་ལབ་ན་འགྲོ་སྟངས་སྙིང་རྗེ་མོ་དེ་འདི་རེད་བ། ད་དེ་མཁྱེན་པའི་ཐོག་ནས་ཨ་ནི་འདི་གནང་དགོས་ཀྱི་འདུག་འོ་འདི་མང་མོས་འོས་བསྡུ་ཅིག་གནང་དགོས་ཀྱི་འདུག་ཟེར་བ། གཅིག་གིས་དགོས་འདུག་ལབ་མཁན་འདུག་དགོས་མི་འདུག་ལབ་མཁན་འདུག་ཨ་ནི་འཇམ་ཐིང་འདུག་མ་བཞག་པ་བྱས། དཔེར་ན་ཆ་བཞག་ན། ད་འདི་ད་ལྟའི་མི་སྟོང་ཕྲག་མང་པོ་མི་སྟོང་ཕྲག་མང་པོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་འདི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་གསུང་གི་ཡོད་རེད་བ། མི་སྟོང་ཕྲག་མང་པོ་སྐད་ཆ་རེད་བ། མི་གཅིག་གཉིས་ཀྱི་སྐད་ཆ་མ་རེད་བ། དཔེར་ན་ཉི་མ་སུ་ཡིན་གོ་གྲོས་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་ཅིག་ཡིན། སུའུ་ཙི་ལན་ལ་མི་གཅིག་ཨ་ནི་དཀའ་ངལ་འཕྲད་བསྡད་ཤག་མི་དེ་སུ་ཡིན་མིན་ངས་ངོ་ཤེས་ཀྱི་མེད། ཡིན་ནའི་དེ་བཀའ་ཤག་གི་ཐོག་ནས་ཨ་ནི་མི་དེ་ལ་དཀའ་ངལ་སེལ་ཐབས་གནང་དགོས་ཀྱི་འདུག་མི་གཅིག་གི་དཀའ་ངལ་ཡིན་ནའི་གྲོས་ཚོགས་ནང་ལ་བཀའ་མོལ་གསུང་གི་འདུག་ཨ། མི་གཅིག་གི་དཀའ་ངལ་ཡིན་ནའི་དཀའ་ངལ་སེལ་བ་དེ་སྡུག་ཅག་རེད་ཞུ་གི་མེད་ད། མི་ད་དེ་སུ་ཡོང་གི་ད། ཆོས་བརྒྱུད་སྤྱི་འཐུས་གཅིག་ཡིན། དེ་གི་ཨ་ནི་སུད་སི་ལན་ལ་བཞུགས་མཁན་དེ་ལ་ཨ་ནི་རྦད་དེ་དཀའ་ངལ་འཕྲད་དེ་ཡིག་ཆའི་ཐོག་ནས་དཀའ་ངལ་དེ་འདྲ་རེད་ཡིན་ཡ། ཡིག་ཆའི་ཐོག་ནས་དཀའ་ངལ་འཕྲད་བསྡད་ཤག་མི་དེ་ངས་ངོ་ཤེས་ཀྱི་མེད། ད་མི་ངོ་མ་ཤེས་པ་ཡིན་ནའི་རེད་བ། ད་ཤེས་ཀྱི་ཡོད་མེད་ནི་ངས་ཧ་གོ་མེད་རེད་བ། ད་དེ་སོ་སོ་བསམ་སྟངས་ཡང་དགོངས་པ་བཞེས་རེད། མི་བོད་མི་གཅིག་ངོ་ཤེས་ཀྱི་མེད་ནའི་ཨ་ནི་མི་དེའི་བདེ་སྡུག་འདི་གང་ལྟར་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་ཡོད་རེད་བ། ཡག་པོ་རེད་བ་དེ་ཚོ། དེ་མི་གཅིག་གི་དོན་དག་རེད་ད། ད་ད་ལྟ་ད་མི་སྟོང་ཕྲག་མང་པོ་ཡོད་རེད་བ། ཁ་ཤུགས་རེད་འདི་མངོན་འདོད་འདི། ཨ་ནི་འདི་ཁ་ཤུགས་ད་བཤད་ཀྱི་ཡོད་རེད་བ། ད་བསམ་འཆར་འདི་ཕུལ་དུས་ཙམ་པ་ལ་དེ་ལ་ཡ་ལན་བྱེད་དགོས་རེད་བ། དེ་ཅིག་གོ་མ་སོང་མདོག་མདོག་ཡང་ཅིག་ཡིག་འཁྱམ་རེད་ཟེར་མཁན་འདྲ་པོ། ད་རྩ་བའི་ཡིག་འཁྱམ་དེ་ལ་ད་གྲོས་ཚོགས་ནས་ཡིག་འཁྱམ་གྱི་ངོས་འཛིན་གནང་སྟངས་བརྗོད་པ་དེ་ལ་སྔོན་ཆད་ད་གྲོས་ཚོགས་ད་གང་ལྟར་ཚོགས་གཙོས་གཙོས་པའི་ད་གང་ལྟར་ཡིག་འཁྱམ་རེད་ནང་ཉེས་དེ་ཚོ་ད་གང་ལྟར་སོ་སོ་རང་ཉིད་ངོ་མ་ཚ་བ་ཨོ་ཙི་ཡག་པོ་རེད་བ། ཡིག་འཁྱམ་ལབ་ན་འདི་ངོ་ཐག་མ་ཆོད་པའི་ཨ་ནི་ཞུ་གཏུག་རྒྱག་ཡ་དང་ཞུ་ཡིག་དང་ད་སྙན་ཞུ་དང་ག་རེ་ཡིན་ནའི་རེད་བ། ཡི་གེ་དེ་འདྲའི་འབྱོར་གྱི་འདུག་ན་ད་དེ་ཚོ་ཡིག་འཁྱམ་རང་རེད་བ། མི་སུ་ཡིན་མིན་ངོ་ཐག་གཅོད་ཀྱི་ཡོད་རེད། བཅད་ཐུབ་ཀྱི་ཡོད་རེད། ཨ་ནི་ཁ་ཤུགས་རེད། དོ་བདག་རང་ཉིད་ཀྱི་ང་ཡིན་ལབ་ནས་ད་ཕ་གིར་གྲོས་ཚོགས་ནང་ལ་བཅར་གྱི་ཡོད་རེད། ཡིག་འཁྱམ་རེད་གསུང་ཡ་འདི་ད་ག་འདྲས་འདི་འདྲས་འགྲོ་སྟངས་ཁྱེད་ཚོ་ར་ད་ངོ་ཚ་ཡ་གི་འདི་ཆ་ལེ་རེད་བ། ད་འདི་ངའི་ཞོར་འཕྲོས་ར་ཆགས་སོང་ར། ཡིན་ནའི་ད་ད་ལྟ་མི་སྟོང་ཕྲག་མང་པོས་སྐད་བརྒྱབ་ནས་ཨ་ནི་གྲོས་ཚོགས་ལ་ཡ་སྙན་སེང་ཞུ་དུས་ཙམ་པ་ལ་ཨ་ནི་གྲོས་ཚོགས་ནང་ལ་བཀའ་མོལ་དེ་ཡིན་གཅིག་མིན་གཅིག་གནང་དགོས་རེད་བ། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་མི་གཅིག་གི་དཀའ་ངལ་ཡིན་ནའི་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་ཡོད་རེད། མི་སྟོང་ཕྲག་མང་པོའི་གི་བསམ་འཆར་དེ་གྲོས་ཚོགས་ནང་ལ་བཀའ་མོལ་གནང་དགོས་རེད་བ། ཨ་ནི་གལ་སྲིད་བཀའ་མོལ་གནང་ནས་གྲོས་ཚོགས་ནང་ལ་ཐག་བཅད་ཐུབ་ཀྱི་མི་འདུག་ན་ཨ་ནི་མང་མོས་འོས་བསྡུ་གནང་དགོས་རེད། ལམ་ཁ་འདི་རེད་ད། འདི་ག་རེ་ཟེར་ན་མང་གཙོའི་འགྲོ་སྟངས། ད་འདིར་མང་གཙོའི་འགྲོ་སྟངས་ཟེར་དུས་ཙམ་པ་ལ་འགྲོ་སྟངས་ཤེས་ཀྱི་མེད་ན་རེད་བ། མ་ཤེས་པ་དེ་ཚོ་ལ་ད་གང་ལྟར་ངས་མཁྱེན་མདོག་ལས་ངས་ཞུ་གི་ཡོད། རྩ་བའི་ད་མ་མཁྱེན་པ་དེ་ཡོད་ཀྱི་མ་རེད། དེ་ཡིན་ནའི་ད་ཅིག་གི་ཁ་ཤུགས་རེད། ཁ་ཤས་ནི་མཁྱེན་གྱི་ཡོད་ནའི་མཁྱེན་གྱི་མེད་མདོག་མདོག་ཨེ་ན་གནང་གི་འདུག་བ། དཔེར་ན་ཆ་བཞག་ན་ཅིག་དོན་དག་ཅིག་ག་རེ་འདུག་ཟེར་ན། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་གྲོས་ཚོགས་ནང་ལ་སླེབས་དགོས་ཡག་གི་སླེབས་ཡག་འདི་རྒྱུ་མཚན་དེ་ག་རེ་བྱས་འདུག་ཟེར་ན་སྐུ་མདུན་དགོངས་བཞེད་རེད། སྐུ་མདུན་དགོངས་བཞེད་ཡིན་ན། ངས་ནི་ཡིག་ཆ་ཅི་ཡང་མཐོང་མ་སོང་། བཀའ་སློབ་ཀྱི་སྒྲ་དེ་འདྲའི་ཅི་ཡང་ཐོས་མ་སོང་། བརྙན་པར་དེ་འདྲའི་ཅི་ཡང་མཇལ་མ་སོང་། དེ་འདྲ་ཡོད་ན་སྟོན་རོགས་གནང་རོགས། སྐུ་མདུན་དགོངས་བཞེད་ཡིན་ན་དགོངས་བཞེད་ཡིན་པའི་རྒྱུ་མཚན་དེ་འདྲ་རེད་ཤག་བཀའ་སློབ་དེ་འདྲ་ཅིག་གནང་ཤག་སྔོན་མ། སྐུ་མདུན་བཀའ་སློབ་ག་རེ་གནང་ནའི་རེད་བ། རྒྱུ་མཚན་དང་ལྡན་པའི་ཐོག་ནས་བཀའ་སློབ་གནང་གི་རེད་མ་གཞི་རེད་བ། གཅིག་གིས་ཁ་ཤུགས་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ལྐུགས་པའི་ཨུ་ཚུགས་བརྒྱབ་ནས་འགྲོ་མཁན་ཞིག་དང་དེ་ནང་བཞིན་མ་རེད་བ། སྐུ་མདུན་ག་དུས་སུ་ནས་དཔྱད་པ་བྱེད་གསུང་གི་འདུག་བ། ག་དུས་གསུང་ཆོས་ག་དུས་གནང་བར་བྱས་ནས་དགེ་སློང་དག་གིས་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། ག་ས། ཐུབ་བྱ་འོ་ཅེ་འགྲོ་གི་མི་འདུག་ལེགས་པར་བརྟགས་ལ་ང་ཡི་བཀའ། ཨ་ནི་བླང་བར་བྱ་ཡི་གུས་ཕྱིར་མིན་གསུང་གི་འདུག་བ། འདི་ག་དུས་ནས་གསུང་གི་འདུག་བ། འདི་སྐུ་མདུན་གྱིས་ག་ཞུ་རེད། བཀའ་སློབ་གལ་སྲིད་གནང་ཡོད་ན་རེད་བ། རྒྱུ་མཚན་ལྡན་པའི་ཐོག་ནས་བཀའ་སློབ་གནང་ཡོད་ཀྱི་རེད་མ་གཞི་རེད་བ། ཨ་ནི་འདི་འདྲས་ཅིག་གི་ག་ལབ་དགོས་རེད། ཡོད་ན་ཡག་པོ་ཡོད་རེད་ལབ་འདུག་ཞེས་གཡུག་བཞག་དེ་འདྲས་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་རེད་བ། ཨ་ནི་ངས་ནི་ཡི་གེ་ཅིག་མཇལ་མ་སོང་། གསུང་དེ་འདྲས་བཀའ་སློབ་ཀྱི་གསུང་དེ་འདྲས་ཐོས་མ་སོང་། ད་ག་ནང་བཞིན་བརྙན་པར་དེ་འདྲས་ཅིག་མཇལ་མ་སོང་། ཡོད་ན་སྟོན་ཤོག་རེད་བ། ང་ཚོ་ཡང་གྲོས་བསྡུར་ཅིག་ཡང་ཟུར་དུ་ཡང་གསར་པ་ཅིག་བྱས་ཆོག་རེད་བ། སྐུ་མདུན་བཀའ་སློབ་དེ་འདྲས་གནང་ཤག་དེ་འདྲས་གནང་ཤག་ད་ལྟའི་ངའི་སྐུ་མདུན་བཀའ་སློབ་བྱེད་ཡ་དེ་གས་དེ་ཆ་ཚང་ག་རེ་ཟེར་ན། ད་གང་ལྟར་ཆོས་དང་སྲིད་གཉིས་ཐ་དད་བྱེད་དགོས་རེད། བཀའ་སློབ་དེ་འདྲ་རྐྱང་རྐྱང་ངས་མཇལ་སོང་མ་གཞི་རེད་བ། ཨ་ནི་ད་ཅིག་གི་ག་ཞུ་ར་འདི་ཆོས་བརྒྱུད་སྤྱི་འཐུས་ཡོད་ན་ཡག་པོ་ཡོད་པ་ཡོད་རབས་དང་དེ་འདྲ་ངས་ནི་བཀའ་སློབ་ཅིག་མཇལ་མ་སོང་། ཨ་ནི་གཅིག་ག་རེ་འདུག་ཟེར་ན་རེད་བ། ད་སོ་སོའི་འདོད་པ་དང་མ་མཐུན་ན་རེད་བ། ཨ་ནི་སྐུ་མདུན་བཀའ་སློབ་རེད་ཟེར་མཁན་འདྲ་བོ། ད་མི་མང་འདི་གཞན་པ་ད་ཅིག་གིས་དེ་ལ་དགག་པ་རྒྱག་མཁན་འདི་གའི་ཚང་མ་ལ་ནི་ཁ་བཀག་ཡ་བྱེད། ཨ་ནི་ད་ག་ཅི་ལབ་ན་སོ་སོའི་འདོད་པ་དང་མཐུན་གྱི་ཡོད་མ་རེད་བ། ཨ་ནི་སྐུ་མདུན་བཀའ་སློབ་རེད་ཟེར་མཁན་འདྲ་བོ། ད་གལ་སྲིད་སོ་སོའི་འདོད་པ་ཡིན་ན་རེད་བ། སྐུ་མདུན་བཀའ་སློབ་ཐེངས་མ་མང་པོ། ད་ཧ་ལམ་སྟོང་ཕྲག་མང་པོ་ལབ་ནའི་འགྲིག་གི་འདུག་རེད་བ། ང་རང་བཙན་རྩོད་ཀྱི་མེད། ང་དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡིན་ལབ་དུས་ཙམ་པ་ལ། ཡང་འདི་ཚོ་ཡོད་མ་རེད་སྐད་ཆ། ཡང་དེ་དུས་མཐོང་གི་ཡོད་མ་རེད། སྐུ་མདུན་བཀའ་སློབ་དེ་དུས་བརྩི་གི་ཡོད་མ་རེད་ད། ད་ཨུ་ཚུགས་བརྒྱབ་ནས་རེད་བ། ང་རང་བཙན་ཡིན་ལབ་ཀྱི་ཡོད་རེད། དེ་དུས་འདི་ད་དབུ་མའི་ལམ་འདི་སྐུ་མདུན་གྱི་དགོངས་བཞེད་མ་རེད་པས་ནི། འདི་ག་རེ་ད་འདི་ག་རེ་ད་འདི་རྩིས་མེད་རེད་པས། འདི་སྐུ་མདུན་བཀའ་སློབ་འདི་རྩིས་མེད་རེད་བ། འདི་ཐེངས་གཅིག་མ་རེད་ད། ད་ཐེངས་བརྒྱ་ཕྲག་མང་པོ་གནང་ཡོད་རེད་བ། ང་རང་བཙན་རྩོད། བོད་འདི་བྱུང་རབས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་མ་རེད། སྐུ་མདུན་གྱིས་གསུང་གི་ཡོད་མ་རེད། ངས་ལབ་ཀྱི་མེད། འདི་རྩོད་ན་འགྲིག་གི་ཡོད་མ་རེད་ཟེར་ནས་ལབ་ཀྱི་མེད་ད། ཡིན་ནའི་སྐབས་རེ་ཅིག་ག་ཞུ་དགོས་རེད། སོ་སོའི་འདོད་པ་དང་མཐུན་ཡ་དང་མ་མཐུན་པ་དེ་འདྲ་བྱུང་བའི་སྐབས་སུ་ལམ་སང་ཨ་ནི་སྐུ་མདུན་བཀའ་སློབ་རེད་ཟེར་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་བ། འདི་མཐའ་གཅིག་ཏུ་ནོར་རེད། ཨ་ནི་ད་ལྟ་ངས་ད་ལྟ་རང་ལབ་པ་ནང་བཞིན་རེད། ཨ་ནི་སྐུ་མདུན་ང་ཨ་ནི་དབུ་མའི་ལམ་གྱི་ཐོག་ལ་འགྲོ་གི་ཡོད་གསུང་དུས་ཙམ་པ་ལ། ཨ་ནི་སོ་སོ་དབུ་མའི་ལམ་ག་ཅིག་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ན་སྐུ་མདུན་དགོངས་གཞི་མ་རེད་པས། དེ་དབུ་མའི་ལམ་འདི་དགོངས་པ་བཞེས་དེ་ཡ་ནི། འདི་ལན་ཡིན་པས། ང་ལན་རྒྱབ་ཤོག་ནི། ཨོ་དེ་འདྲ་རེད། བྱས་ཙང་གི་འདི་རེད་གནང་རྒྱུ་ཡོད་མ་རེད། གང་ལྟར་ཅིག་གསེར་ཙམ་བྱས། ག་ལབ་དགོས་རེད། ཅིག་གི་སློབ་སྦྱོང་ཡོད་པའི་རྣམ་པ་ཞིག་སྟོན། དྲང་པོ་བྱས་རེད་བ་ཡ། ཨ་ནི་སྤྱི་ཚོགས་ནང་ལ་ཅིག་ང་ཚོས་འདི་མ་བྱེད་ན་ར་ད། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་མ་བྱེད་ན་ར་བ། སྤྱི་ཚོགས་ཁོ་རང་ལ་འདི་ཡོད་མ་རེད། ག་ལབ་དགོས་རེད། རྙོག་དྲ་ཁོ་རང་ཡོད་མ་རེད། རྙོག་དྲ་ཡིན། རྙོག་དྲ་གི་གཞི་ཁོ་རང་ཡོང་གི་ཡོད་མ་རེད། ད་དེ་འདྲས་ཀྱི་འཐེན་འཁྱེར་བྱེད་པའི་རྒྱུ་མཚན་གྱིས་ཨ་ནི་ད་སོ་སོ་ལ་དཔེ་བཞག་ན་སོ་སོ་འཐེན་འཁྱེར་བྱེད་པའི་རྒྱུ་མཚན་གྱིས་ད་ཡོང་ས་མ་རེད། ད་ཁོང་ཚོས་འདི་མེད་པ་བཟོ་གི་འདུག་མེད་པ་བཟོས་ན་ང་ཚོའི་ད་ཆོལ་ཁ་ལ་འདི་དཔེ་མོ་འདི་ཁ་ས་གྱོང་ཆེན་པོ་རག་གི་འདུག་དེ་འདྲ་འགྲོ་བསམ་ག་ཅིག་བསམ་བཏང་གི་ཡོད་རེད་ཟེར་ན་རེད་བ། སོ་སོ་རང་ཉིད་ལ་དོགས་པ་ཡོད་པ། སོ་སོ་རང་ཉིད་རེད་བ། གླེན་རྟགས་ཡིན་པ། ད་གླེན་རྟགས་ལབ་ན་གླེན་པ། མི་གླེན་པ་སློབ་སྦྱོང་མེད་མཁན་དེ་འདྲ་ཡིན་པ། བསམ་བློ་བཏང་མ་ཤེས་མཁན། འོ། མཐོང་རྒྱ་ཐོས་རྒྱ་མེད་མཁན། འདི་ཚོའི་བྱེད་སྟངས་འདི་འོ་དེ་འདྲས་རེད་ད། དེ་འདྲས་བྱེད་པའི་རྒྱུ་མཚན་གྱིས་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ད་མི་སྒེར་ལྷག་བསྡད་ཀྱི་ཡོད་རེད་པས། ད་ང་ཚོ་2020ལ་ང་ཚོ་འོས་བསྡུ་བྱས་ནས་ཕྱིན་ཚར་རེད། ད་དུང་ཨུ་ཚུགས་རྒྱབ་ནས་ཕ་གིའི་2020གི་ད་ལྟ་དེ་འོས་བསྡུ་དེ་ལ་ཁྲིད་རྟགས་རྒྱབ་ནས་བསྡད་བསྡད་ཀྱི་འདུག་ག་ཅི་རེད་ཟེར་ན། རྣམ་དཔྱོད་མེད་པའི་རྟགས་སྟོན་གྱི་ཡོད། སློབ་སྦྱོང་མེད་པའི་རྟགས་སྟོན་གྱི་ཡོད། ལྷག་བསམ་མེད་པའི་རྟགས་སྟོན་གྱི་ཡོད། ད་ག་ནང་བཞིན་ཤེས་ཡོན་འཇོན་ཐང་སེམས་ཤུགས་འདི་ཚོ་མེད་པའི་རྟགས་སྟོན་གྱི་ཡོད་རེད་བ། ཨོ་དེ་འདྲ་རེད། བྱས་ཙང་ད་ལྟ་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ཚོ་གོམ་པ་མདུན་སྤོས་བྱེད་ཡ་དང་གཅིག་སྤྱི་ཚོགས་སིལ་བུ་ཡོང་ཡ་ཆེད་སྤྱི་ཚོགས་ག་ལབ་དགོས་རེད། གཅིག་ཡིན་མདོག་ཁ་པོ་རེད་བ། ང་ཚོ་ཚང་མ་ཡིན་ནའི་ག་ལབ་དགོས་རེད། གཅིག་གི་དགའ་པོ་དང་སྐྱིད་པོ་དང་སྤོབས་པ་དང་དེ་འདྲ་ཡོང་ཡ་ཆེད་དུ་ངས་འདི་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་ཙང་གི་ཆོས་བརྒྱུད་སྤྱི་འཐུས་དེ་མཐའ་གཅིག་ཏུ་དགོས་མི་འདུག་མཐའ་གཅིག་ཏུ་མི་དགོས། གང་ལྟར་མི་དགོས་དང་མི་དགོས། འོ་འདི་བཤད་ཀྱི་ཡོད་རེད་བ། ཨ་ནི་དང་པོ་དེ་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་འཛམ་བུ་གླིང་དགོས་མེད་པའི་རྒྱུ་མཚན་ནི་ད་ལྟ་ངས་བཤད་ཡིན་པ། འཛམ་བུ་གླིང་གི་འདི་ཁ་ས་ལུང་པ་ག་བ་ཡིན་ནའི་འདི་འགྲོ་སྟངས་འདི་ཡོད་མ་རེད། མང་གཙོའི་ལམ་སྲོལ་དང་མཐུན་པའི་འདི་ལམ་ལུགས་ལམ་ཁ་ཅིག་མ་རེད། རེད་བ། ཨ་ནི་ལྐུགས་པའི་ཨུ་ཚུགས་བརྒྱབ་ནས་གལ་སྲིད་དགོས་འདུག་ལབ་ན་རེད་བ། ཨ་ནི་དགོས་འདུག་ལབ་མཁན་ཡོད་རེད། དགོས་མི་འདུག་ལབ་མཁན་ཡོད་རེད། ཨ་ནི་ང་ཚོ་མང་མོས་འོས་བསྡུ་ཐོག་ནས་ཐག་བཅད་དགོས། འོ་འདི་བྱས། ཨ་ནི་སོ་སོའི་འདོད་པ་དང་མ་མཐུན་པར་ཡིན་ན་ཨ་ནི་སྐུ་མདུན་བཀའ་སློབ་རེད་ཟེར་ནས་གཞན་པ་ལམ་ཁ་བཀག་ཡ་དེ་ཁ་བཀག་ཡ་དེ་འདི་གཅིག་བྱས། ཨ་ནི་སོ་སོའི་འདོད་པ་ཡིན་ན་རེད་བ། སྐུ་མདུན་བཀའ་སློབ་ག་ཚོད་གནང་ནའི་རེད་བ། ཨ་ནི་འདི་ལ་རྩིས་མེད་བཏང་། འོ་འདི་མ་བྱེད་ཆོ་ཡོད་མ་རེད། སོ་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 སླ་བོ་བཟོ་དགོས་རེད། སོ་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 ལྐུགས་པ་བཟོ་དགོས་རེད། སོ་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 མདོག་སྟོན་གྱི་ཡོད་རེད། དེ་བྱེད་དུས་ཕན་གྱི་ཡོད་མ་རེད་སྤྱི་ཚོགས་ལ། འོ་འདུག་ད་ལྟ་ངས་དོན་དག་གཙོ་བོ་དེ་ངས་འདི་འདྲས་ཅིག་ཞུ་ན་བསམས། ལགས་སོ། བློ་བཟང་སྙན་གྲགས་འདི་བློ་བཟང་དབང་རྒྱལ་ལགས་དགོངས་སྐྱེལ་མེད་པ་ཞིག་མིང་འདི་ཡང་སྲིད་ནོ་གི། བློ་བཟང་དབང་རྒྱལ་ལགས་ཐུགས་རྗེ་གནང་། དངོས་གནས་དྲང་གནས་ཀྱི་ཅིག་ད་དཔེ་དང་བྱས་བྱས་དེང་སང་གི་མང་གཙོའི་གི་ལམ་སྲོལ་འཛམ་བུ་གླིང་གི་ནང་ལོགས་འགྲོ་སྟངས་རེད། འོ་འདི་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཧང་སང་ཡས་ཀྱི་གསལ་བཤད་ཡག་པོ་གནང་སོང་། ད་འདི་མི་མང་ཚོ་ལ་ཏན་ཏན་དེ་གི་ཐོག་ལ་དགོངས་པ་བཞེས་ཡས་རེད། ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དང་ཨ་ནི་ཁོ་སྤྱི་འཐུས་ཁག་ཅིག་གིས་མཁྲེགས་བཟུང་བྱས་བྱས་བཞུགས་བསྡད་མཁན་དེ་ཚོ་ལ་ཡང་ཅིག་དངོས་གནས་བསམ་བློ་བཏང་དགོས་ཡས་ཀྱི་གཞི་རྩ་ཅིག་ཆགས་སོང་། དེ་འདྲ་ཡིན་བསྡད་དུས་ད་ད་ལྟ་ང་ཚོའི་གི་མང་ཚོགས་ནང་ལོགས་ནས་ཚང་མ་ལོག་མཁྱེན་གྱི་ཡོད་རེད། ད་ཉེ་བའི་ཆར་ལ་ཨ་རིའི་སྲིད་གཞུང་གསར་བ་བརྗེ་པོ་བརྒྱབ་བྱས་ཨ་ནི་གཞུང་གསར་བ་སྲིད་འཛིན་གསར་བ་ཕེབས་བྱས་ད་ད་ལྟ་ཅིག་སྤྱི་ཡོངས་ཀྱི་ཨ་རི་གི་འཛམ་བུ་གླིང་གི་ནང་ལོགས་ལ་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་རེད། ཨ་ནི་ཅིག་ནད་གཞི་ད་ད་ལྟ་ཨེ་ཌི་ཞུ་གི་རེད་བ། སྐྲན་ནད་དེ་འདྲས་ཀྱི་ཐོག་ལ་རེད། ཨ་ནི་དམག་དང་འབྲེལ་བའི་ཐོག་ནས་ཅིག་ལུང་པ་ཕྱེད་ཀྱི་བཅུ་ལྔ་ལ་བརྙས་བཅོས་བྱས་དང་དེ་འདྲས་ཀྱི་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་ས་གནས་མང་པོ་ཅིག་ལ་དཀའ་ངལ་འཕྲད་མཁན་འདི་ཚོ་ལ་ཨ་རི་གི་རོགས་དངུལ་གནང་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་བཅོལ་གྱི་རྒྱལ་ཁབ་ད་ང་ཚོ་བོད་མི་སྒྲིག་འཛུགས་གཙོས་པའི་གི་སྐྱབས་བཅོལ་གྱི་སྒྲིག་འཛུགས་དང་དེ་འདྲས་མང་པོ་ཅིག་ལ་ཨ་རི་གི་རོགས་དངུལ་གྱི་ཐོག་ནས་ད་ད་ལྟ་བར་དུ་ཅིག་རོགས་དངུལ་གྱི་ཕྱག་རོགས་གནང་གི་ཡོད་རེད། ད་ད་ལྟ་སྲིད་གཞུང་གསར་བ་ཕེབས་བྱས་ཅིག་སྤྱི་ཡོངས་ཀྱི་འཛམ་བུ་གླིང་ཚང་མ་ལོག་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བྱས་རོགས་དངུལ་དང་འབྲེལ་བའི་ཐོག་ནས་དོ་ཕོག་ཕྱིན་བྱས་ད་ལྟ་ང་ཚོའི་བོད་མི་སྒྲིག་འཛུགས་ལ་ཅིག་ལས་གཞི་མང་པོ་ཅིག་ཨ་རིའི་རོགས་དངུལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལས་གཞི་དེ་ཚོ་ད་རིང་གི་ཅིག་སྲིད་གཞུང་གསར་པའི་གི་ཐོག་ནས་ཨ་རིའི་རོགས་དངུལ་ད་ལྟ་USAID་ལབ་ཡས་དེ་ད་མཚམས་འཇོག་བྱས་བྱས་དཀའ་ངལ་ཅིག་ད་འཕྲད་དང་འཕྲད་བཞིན་པ་རེད། དེ་འདྲ་ཡིན་དུས་མང་ཚོགས་ཀྱི་ནང་ལོགས་ནས་ད་ང་ཚོའི་གི་ད་ལྟའི་གི་དུས་ཚོད་འདི་ལ་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་འདི་བསྲི་ཚགས་བྱེད་དགོས་ཀྱི་འདུག་ལབ་ནས་ད་དགོངས་ཚུལ་ཤུགས་ཆེན་པོ་ཕེབས་དང་ཕེབས་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ད་ལྟའི་གི་སྤྱི་འཐུས་ཀྱི་གྲངས་ཀ་འདི་ཡིན་ནའི་ཅིག་ད་50%ཙམ་ཅིག་མར་བཅག་དགོས་ཀྱི་འདུག་ལབ་ནས་གསུང་མཁན་འདུག་ལྷག་པར་དུ་གྲོས་ཚོགས་ཀྱི་ནང་ལོགས་ལ་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ལ་ད་ང་ཚོའི་གི་སྤྱི་འཐུས་རྒྱུན་ལས་ཡོད་རེད། རྒྱུན་ལས་མི་11ཡོད་རེད། མི་11དེ་འདྲའི་དགོས་ཡས་མི་འདུག་ཚོགས་གཙོ་ཚོགས་གཞོན་བཞུགས་ན་འགྲིག་གི་འདུག་གལ་སྲིད་ཐག་གཅོད་གནང་དགོས་ཡས་རྒྱུན་ལས་ཐུན་མོང་གི་ཐག་གཅོད་གནང་དགོས་ཡས་ཀྱི་གནས་སྟངས་དེ་འདྲ་བྱུང་སོང་ན་སྐབས་དེ་དུས་དྲ་རྒྱའི་ཐོག་ནས་ཚོགས་འདུ་ཚོགས་པ་ཡིན་ནའི་འགྲིག་གི་ཡོད་རེད། གང་ལྟར་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་གི་ཐོག་ལ་བསྲི་ཚགས་གནང་ཡས་དེ་ད་འགྲོ་སོང་ཤུགས་ཆེ་ཤོས་ཅིག་ཕོན་ཆེན་པོ་ཅིག་དོན་མེད་ལ་འགྲོ་སོང་མང་པོ་ཅིག་ད་ལྟའི་གི་སྐབས་17པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དོན་མེད་ལ་འགྲོ་སོང་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཕྱོགས་བསྐྱོད་བཟོས། རྒྱ་གར་ནང་ལོགས་ལ་ཆོས་སྐད་དོན་མེད་ཀྱི་ཅིག་གོ་ལ་མོ་གོ་ལ་གི་རིགས་ཅིག་ད་དངུལ་རྩིས་བཀའ་འཁྲོལ་ཡོད་རེད་ལབ་བྱས་འགྲོ་སོང་བཏང་རྐྱང་བྱས་བྱས་ད་འདི་ཆེད་མངགས་བཏང་གི་ཡོད་ཀྱི་གནས་སྟངས་ཅིག་མི་མང་གི་མཐོང་ཚུལ་འདི་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འགྲོ་སོང་གི་ཐོག་ལ་བསྲི་ཚགས་བྱེད་ཡས་ཀྱི་ཐོག་ནས་ད་སྤྱི་འཐུས་ཀྱི་གྲངས་ཀ་ཡིན་པ་ཡིན་ནའི་ད་མར་བཅག་དགོས་ཡའི་གནས་སྟངས་ཅིག་རྒྱུན་ལས་ཡིན་པ་ནས་རྒྱུན་ལས་11མ་དགོས་ཡ་ཅིག་རེད་བ། ཚོགས་གཙོ་ཚོགས་གཞོན་གཙོས་པའི་གང་ལབ་ན། རྒྱུན་ལས་11དེ་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་འདུག་བ། རྒྱུན་ལས་རེ་རེ་ལ་རྒྱ་གར་སྒོར་མོ་50000ཙམ་ཞིག་ཟླ་རེ་གི་ཕོགས་འདུག་བ་དེ། དེ་འདྲ་ཡིན་དུས་ད་དེའི་གི་འགྲོ་གྲོན་གྱི་ཚབ་ལ་བསྲི་ཚགས་བྱས་བྱས་ཨ་ནི་གཞིས་ཆགས་ཀྱི་ནང་ལོགས་ལ་ད་མི་མང་དབུལ་པོ་སྐྱོ་བོ་དེ་འདྲ་མང་པོ་ཡོད་རེད། ཉམ་ཐག་མང་པོ་ཡོད་རེད། ཤེས་ཡོན་གྱི་ཐོག་ནས་སྤུ་གུ་ལ་ཅིག་སློབ་ཡོན་མ་རག་སྐྱོ་གི་དངོས་གནས་དྲང་གནས་ཀྱི་གོ་སྐབས་མ་རག་སྐྱོ་དང་སློབ་ཡོན་མ་རག་སྐྱོ་གི་ད་སློབ་ཕྲུག་མང་པོ་ཡོད་རེད། དེ་ཚོའི་གི་ཐོག་ལ་འགྲོ་སོང་ཁ་བསྒྱུར་བྱས་བྱས་བཏང་བ་ཡིན་ན་ཡག་པོ་འདུག་ལབ་ནས་ད་མང་ཚོགས་ཀྱི་ནང་ལོགས་ནས་བསམ་ཚུལ་འདྲ་མིན་སྣ་ཚོགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་རྣམ་པ་གཉིས་ཀྱི་ཐོག་ནས་འདི་གི་ཐོག་ལ་ཡང་ཁོ་དགོངས་ཚུལ་ག་འདྲ་ཡོད་ན། དེ་འདྲ་ཡིན་དུས་འདི་གི་ཐོག་ལ་བློ་བཟང་དབང་རྒྱལ་ལགས་ཀྱིས་ཡང་ག་རེ་དགོངས་ཀྱི་འདུག་ཨ་ནི་དགོངས་ཚུལ་ཅིག་གསུང་རོགས་གནང་ཟེར་ལབ་ཞུ་ཡས་ཡིན་ལ། བསྟན་འཛིན་ཆོས་རྒྱལ་ལགས་སྔོན་ལ་ཡིན་ད། རེད། རྣམ་པ་གཉིས་སུས་གསུངས་ན་འགྲིག་ས་རེད། གཅིག་གིས་གསུངས་གནང་ན་འགྲིག་གི་འདུག་རྣམ་པ་གཉིས་ཆ་ལོ་ལ་འདི་བཀའ་འདྲི་ཞུ་གི་ཡོད། བཅར་འདྲི་ཞུ་ཡ་ཡིན། ད་འགྲོ་སོང་ བསྟན་འཛིན་ཆོས་རྒྱལ་ལགས་ཡིན་ད། ཆེན་པོ་རེད། ངས་ད་གིན་ཞུས་པ་ནང་བཞིན་གི་དེའི་ནང་ནས་ར་ཆོས་བརྒྱུད་སྤྱི་འཐུས་གི་ད་50000ཙམ་ཙམ་ཡིན་ན། ལོ་རེ་50000འགྲོ་གི་ཡོད་ན་ཆོས་བརྒྱུད་སྤྱི་འཐུས་ལྔ་ལྔ་ཡོད་ད། ར། ཨ་ནི་ལྔ་ལྔ་25། གཞན་པ་དེ་གཉིས་གཉིས་མ་གཏོགས་པ་མ་རེད། ཁོ་ཚོ་ལྔ་ལྔ་ཡོད་རེད། ག་འདྲས་ཅིག་མང་འགྲོ་གི་འདུག་ཨ་ནི་ལས་ཀ་ག་རེ་བྱེད་གི་འདུག་ཟེར་ན་ལས་ཀ་རྩ་བ་ཉིད་ནས་བྱེད་གི་མི་འདུག་ཨ། ཁ་སང་གི་མ་རེད། ད་སྤྱིར་བཏང་གི་ རྒྱུན་ལས་ཡིན་པའི་གཞུག་གུ་ལ་ཕྱོགས་བསྐྱོད་ལ་འགྲོ་དགོས་དོན་ཡོད་མ་རེད། ཕྱོགས་བསྐྱོད་ལ་འགྲོ་ན་རྒྱུན་ལས་མ་ཡིན་པའི་དུས་ཚོད་ལ་འགྲོ་ཡ་ཡོད་ར། གོ་སྒྲིག་བྱེད་ཡ་ཡོད་རེད་བ། རྒྱུན་ལས་ཡིན་གི་ཡིན་གི་ཕྱོགས་བསྐྱོད་ལ་འགྲོ། ཨ་ནི་ཁ་སང་ད་བཀའ་འཁྲོལ་ཞུས་ཡོང་དུས་གྲུབ་ཆ་ཚང་གི་མི་འདུག་ཟེར་གོ་ད། རྒྱུན་ལས་ཀྱི་གྲུབ་ཆ་ཚང་གི་མི་འདུག་ད་དངོས་གནས་ཀྱི་ཛ་དྲག་ར་དེ་འདྲ་ཡིན་ན་གནས་སྟངས་ལོགས་ཀ་རེད། དངོས་གནས་ཀྱི་ན་ཚ་རྐྱེན་ངན་བྱུང་པ་ཡིན་ན། ཁ་སང་དེ་རིང་བྱུང་སོང་ཨ། ད་དེ་རེད། དེ་འདི་ཙམ་པ་ད་དེ་དངོས་ཡོད་གནས་ཚུལ་རེད། ངས་རྒྱུན་ལས་ཀྱི་སྤྱི་འཐུས་ཕྱོགས་བསྐྱོད་ལ་འགྲོ་དགོས་པ་མ་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་ནང་གི་དེ་ལས་ཁྲིམས་དེ་ཚོ་ཡག་པོ་ཅིག་བཟོ། ཨ་ནི་འགྲོ་ལུགས་འགྲོ་སྟངས་དེ་དངོས་གནས་བྱས་ན་གྲོས་ཚོགས་བཟོ་དགོས་རེད། ཡག་པོ་བཟོ། ཨ་ནི་ད་ག་ནང་བཞིན་གྱི་མང་དེང་སང་ཕྱི་ལོགས་ལ་ཕེབས་དགོས་ཀྱི་ཡོད་མ་རེད། ག་ས་ག་བ་ན་ཡོད་རེད། ས་གནས་ན་ས་གནས་ན་ཡོད་རེད། སྤྱི་འཐུས་ཚང་མ་ས་གནས་ན་ཡོད་རེད་བ། ས་གནས་ས་ཐོག་ན་སྤྱི་འཐུས་ཡོད་རེད། དེ་ཚོ་གི་ཧ་མ་གོ་བ་གཅིག་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ཁུ་བསྡུ་བྱས་ནས་ཆོས་བརྒྱུད་སྤྱི་འཐུས་ད་དགོས་ཀྱི་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ལྟ་བུ་ཡིན་ན་ངས་མི་དྲུག་གི་འགྲིག་གི་འདུག་ཟེར་གོ་རེད། བདུན་གི་འགྲིག་གི་འདུག་ཟེར་གོ་རེད། ད་གང་ལྟར་ཀྱང་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ད་ཡག་པོ་ཡོད་རེད། འགྲོ་སོང་ར་ཉུང་དོན་མེད་ཀྱི་འགྲོ་སོང་རེད། ཨ་ནི་སྤྱི་ཚོགས་ར་དོན་མེད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ད་ལྟ་གི་ཁུ་བསྡུ་བྱེད་དགོས་ཉུང་རུ་དང་སྤུས་ཀ་དག་རུ་དང་གྲངས་ཀ་ཉུང་རུ་དང་། ཨ་ནི་ཕྱོགས་བསྐྱོད་མི་དགོས་པ། ཨ་ནི་ཁྲིམས་བཟོས་ནས་བསྡད་དགོས། ད་ནང་གི་ནང་རྫོང་འདྲ་བོ་རེད་བ། ཁྲིམས་སྒྲིག་གཞི་དེ་ཡག་པོ་བཟོས་ནས་བསྡད་དགོས་རེད་མ་གཏོགས་ཆབ་སྲིད་ཀྱི་ཐོག་རྒྱུག་གི་མི་གི་ལས་ཀ་བྱེད་གི་འགྲོ་དགོས་པ་མ་རེད། དེ་ལ་འཛིན་སྐྱོང་བཀའ་ཤག་ཡོད་རེད། ས་གནས་ས་ཐོག་ན་ཞུ་གཏུག་གི་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། ཁོ་ཚོ་གི་རྗེས་ལ་འགྲོ་གི་རེད། ཁོ་ཚོ་གི་ཞུ་གཏུག་དང་བྱས་ནས་ཅིག་ཆབ་སྲིད་ཀྱི་དེ་རྒྱབ་སྐྱོར་བྱས་ནས་འགྲོ་ལུགས་འགྲོ་སྟངས་ཅིག་འགྲིག་གི་མེད་ན་འཐུས་ཤོར་འགྲོ་གི་ན་དེ་གྲོས་ཚོགས་ནང་ནས་བླངས་ཆོག་གི་རེད་བ། གྲོས་ཚོགས་རྒྱུག་གི་ག་རེ་བྱེད་དགོས་རེད་ད། འོང་དུས་སུ་རེད་ད། ང་དེ་དངོས་ཡོད་གནས་ཚུལ་གི་ད་ལྟ་གི་སྤྱི་འཐུས་སྤུས་ཀ་དག་རུ་དང་གྲངས་ཀ་ཉུང་རུ་གཏང་དགོས་ཡ། སྤྱི་འཐུས་རྒྱུན་ལས་ཡིན་ན་དེ་རེད། འོ་དེ་ངས་བསམ་གི་འདུག་རེད། ད་ལྟ་བསྟན་ཆོས་རྒྱལ་ལགས་གསུངས་པ་གཞིར་བཟུང་རེད། ང་ཚོས་ཀྱི་ད་ལྟ་ཉུང་རུ་གཏང་དགོས་འདུག་ཞུ་དུས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་མི་དགོས་པ་དེ་100%རང་མི་མང་གི་ད་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་ལ། དེ་གི་སྒང་ལ་ད་ལྟ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཀྱི་གྲངས་ཀ་གི་ཐོག་ནས་ག་ལ་གང་འཚམ་ཞིག་བཅག་དགོས་ཡ་ཆེ། ལྷག་པར་དུ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ད་འབྲུག་ད་མི་དེ་ག་ཙམ་ཡོད་མ་རེད་དེ། ཅིག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་བོད་མི་མང་པོ་ཅིག་ཚུར་ཡུ་རོབ་དང་ཨ་རི་ལ་གནས་སྤོས་བྱེད་བསྡད་དུས། ད་ད་ལྟའི་གི་ཆ་ལ་དངོས་གནས་དྲང་གནས་ཀྱི་ཆོལ་ཁའི་གི་སྤྱི་འཐུས་10་10་10་ལབ་དུས་དེ་གྲངས་ཀ་དེ་ཞེ་དྲག་གི་དངོས་གནས་དཀའ་ལས་ཁག་པོ་དང་མཐོ་བོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་སྤྱི་ཚོགས་ཀྱི་འགྱུར་བ་མི་འབོར་མང་པོ་ཅིག་སྤོས་འགྲོ་གི་རེད། དེ་གི་སྐབས་དང་དུས་ལ་ད་གང་ལྟར་བཅའ་ཁྲིམས་བསྐྱར་བཅོས་བྱས་བྱས། རྒྱ་གར་དང་བལ་ཡུལ་ནང་ལོགས་ནས་ཆོས་བརྒྱུད་ཀྱི་ཆོས་ལུགས་ཞུ་གི་འདུག་ད་ལྟ་སྤྱི་འཐུས་ཁོ་རང་གྲངས་ཀ་དེ་མང་དྲགས་ཀྱི་འདུག་ཟེར་ལ་དེ་འདྲའི་དགོངས་ཚུལ་ཕེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་དེ་བསྟན་ཆོས་རྒྱལ་ལགས་ཀྱིས་གསུངས་པ་གཞིར་བཟུང་རེད། བློ་བཟང་དབང་རྒྱལ་ལགས་ཀྱིས་འདི་གི་ཐོག་ལ་ཡང་དགོངས་ཚུལ་མ་འདྲ་དེ་འདྲ་ཡོད་ན། ད་དང་པོ་ངས་ལབ་དེ་འགྲོ་སོང་གི་སྐོར་ལ་རེད། རེད། འགྲོ་སོང་སྐོར་དེ། འགྲོ་སོང་གི་སྐོར་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་ད་གང་ལྟར་སྤྱི་འཐུས་རྒྱུན་ལས་11ལ་གླ་ཆ་དེ་འདྲའི་ཆེན་པོ། གླ་ཆ་ག་ལ་གང་འཚམ་ཆེན་པོ་རེད། རྒྱ་གར་གྱི་ད་གང་ལྟར་གནས་བབ་ལ་དཔག་པས། ཨ་ནི་དེ་འདྲའི་བྱས་ད་ག་ནང་བཞིན་སྤྱི་འཐུས་ད་ལས་སྣ་11ཡོད་རེད། ཨ་ནི་ད་རྒྱུན་ལྡན་ནས་ཕྱག་ལས་ཞུ་དེ་འདྲའི་གང་ཨེ་ཡོད་ན་བསམ་གྱི་འདུག་ངས་ནི་དྲང་པོ་བཤད། འོ་དེ་འདྲ་རེད། ད་ཡོད་མ་རེད་ལབ་གི་མེད། ད་ཡང་གི་གལ་ཆེན་པོ་རེད། ཕྱག་ལས་ཡོད་རེད། ཡོད་ཅི་མཐའ་གཅིག་ཏུ་ཡོད་མ་རེད་ནི་ག་ལབ་གི་མེད། ད་ཡིན་ནའི་དེ་འདྲའི་ཉི་མ་ཉིན་གང་ཕ་གིར་བཞུགས་ནས་ཕྱག་ལས་གནང་དགོས་ཡ་དེ་འདྲའི་སྤྱི་འཐུས་རྣམ་པ་ཡོད་དེ་འདྲ་ཡོད་མེད་ནི་གང་ཞིག་ག་ཞིག་ཟེར་ན་ཟླ་བ་6་གི་མཚམས་ལ་ཚོགས་འདུ་རེ་རེ་མ་གཞི་ཚོགས་ཀྱི་ཡོད་མ་རེད་བ། ཨ་ནི་དེ་ཟླ་བ་6་གི་ཚོགས་འདུ་དེ་ནང་ལོགས་ལ་ད་གང་ལྟར་རྒྱུན་ལས་དེ་འདྲ་མང་པོ་ཕྱག་ལས་གནང་དགོས་ཡ་གང་ཡོད་མེད་གང་ཞིག་དེ་ཨ་ནི་རྒྱུན་རིང་པོ་དེ་འདྲའི་ཕྱག་ལས་གནང་དགོས་ཡ་དེ་འདྲ་ཡོད་མེད་གང་ཞིག་ཨ་ནི་ད་ག་ནང་བཞིན་ད་རེས་ཁ་སང་ད་ཅིག་གི་དྲ་ལམ་གྱི་ཐོག་ནས་ལས་ཀ་མང་པོ་ཅིག་བྱེད་ཡ་ཡོད་ཙང་། ཨ་ནི་ད་ང་ཚོ་ལྟ་བུ་ཡིན་ནའི་ད་དེ་ཅིག་གི་ཆོས་རྒྱལ་ལགས་ཨོ་སི་ཀྲོ་ལི་ཡ་ཡོད་རེད། ང་དེ་ཧ་ཝའི་ལ་ཡོད་རེད། བད་ཁོ་ར་ཆུ་ཚོད་21གི་ཁྱད་པར་ཡོད་རེད་ང་གཉིས་བར་དུ་ལ། ཡིན་ནའི་ད་ད་ལྟ་དུས་ཚོད་གཅིག་ལ་སྐད་ཆ་བཤད་ཡས་ཀྱི་དེ་འདྲའི་གོ་སྐབས་དེ་འདྲ་ཡོད་རེད་བ། ད་རེས་ཁ་སང་དེ་བྱེད་དུས་ཙམ་པ་ལ་ཨ་ནི་མི་11ཡིན་ནའི་མི་ག་ད་ཛུམ་ལ་ཡ་དེ་མི་100དེ་འདྲའི་ཕེབས་ཡས་ཡོད་རེད་བ། ད་མི་45ལྷོད་ལྷོད་ཅིག་ཕེབས་ཡས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་རྒྱུན་ལྡན་ནས་གྲོས་ཚོགས་ག་ཞུ་བ་རེད་དེ་རྒྱུན་ལས་རྣམ་པ་ཡིན་ན་མི་11མ་ཞིག་ཡོད་མ་རེད་བ། ཨ་ནི་དེ་འདྲ་བྱས་ནས་ཡིག་ཆ་དེ་ག་དེ་ཡིན་གཅིག་མིན་གཅིག་དེ་གང་སྟོན་དགོས་མ་རེད། ཡིག་ཆ་ཚོ་ཕར་ཚུར་ཡང་ཅིག་གི་ཨི་མེལ་བརྒྱུད་ནས་བསྐུར་གྱི་ཡིན་ནའི་རེད། ད་ཅིག་གི་ད་རིང་ཁ་སང་བརྒྱུད་ལམ་མང་པོ་ཡོད་རེད། ཊེ་ལི་གྷ་རམ་ལ་སོགས་པ་ད་མང་པོ་ཡོད་དུས་ཙམ་པ་དེ་འདྲའི་གི་ཐོག་ནས་བསྐུར་ནའི་འགྲིག་གི་ཡོད་རེད། ཨ་འདི་གས་དེ་འདུག་བྱས་གནང་ནས་གནང་མ་ཐུབ་ཡ་དེ་འདྲ་ད་ག་མི་འདུག་ཨ། ཨ་འདི་སྲིད་ཚགས་དངོས་གནས་རང་སྲིད་ཚགས་ཀྱི་ཐོག་ལ་བསམ་བློ་བཏང་གི་ཡིན་ན་ལམ་ཁ་ཡོད་རེད་ཞེས་འདི་ངས་ཅིག་དགོས་པ་རྒྱུ་མཚན་ཅིག་མཐོང་སོང་། ད་ལྟ་འདི་ཚེ་བརྟན་ལགས་ཀྱིས་ད་ལྟ་དྲི་བ་དེ་ཡག་པོ་འདུག་དེ་བྱས་གང་ལྟར་ལ་དུས་ཚོད་མཉམ་དུ་འགྲོ་དགོས་ར་ང་ཚོ། དེ་གཅིག་རེད། ད་དེ་ནས་ མི་འབོར་གྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་འགྲོ་དུས་ཙམ་པ་ལ། ད་དེ་རིང་ཁ་སང་རྒྱ་གར་ལ་ཕལ་ཆེར་མི་ཁྲི་6་ཡོད་ན་མེད་ན། ཁྲི་7་ད་ཕལ་ཆེར་ཡོད་མ་རེད། ད་ཁྲི་6་ཡོད་ནའི་ད་ཕལ་ཆེར་དེ་འདྲའི་ར་ཅིག་ཡོད་ན་མ་ཤེས་རེད་བ། གཞན་པ་ཞེ་པོ་ཅིག་ཉུང་ཕྱིན་ཚར་བ། བྱེད་དུས་ད་དུང་མུ་མཐུད་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ད་10་བྱས། ད་ག་ནང་བཞིན་ཨ་ནི་ཆོལ་ཁ་གསུམ་ནས་10་10་ཕེབས་ཡ་ད་དཔེ་མི་སྲིད་ཀྱི་ད་གང་ལྟར། གྲངས་ཀའི་ཐོག་ནས་ཆ་བཞག་པར་བྱས་ན་བརྒྱ་ཆ་ལ་མར་ཕབ་སོང་ན། བརྒྱ་ཆ་50་ལས་ཉུང་བ་གི་གང་ལྟར་ཨ་ནི་སྤྱི་འཐུས་40་གདམ་གྱི་ཡོད་རེད། བརྒྱ་ཆ་50་ལས་ཉུང་བ་གི་སྤྱི་འཐུས་40། ད་དེ་ནས་ཕྱི་རྒྱལ་ཁག་ལ་ཡོད་མཁན་བྱང་ཨ་རི་ནས་གཉིས། ཡུ་རོབ་ནས་གཉིས། ཨོ་སི་ཀྲེ་ལེ་ཤི་ཡ་ལབ་དུས་ད་གང་ལྟར་ཨོ་སི་ཀྲེ་ལི་ཡ་བྱས། ནིའུ་ཛི་ལན་བྱས། ཨ་ནི་ཇ་པན་དང་ཐའེ་ཝན་འདི་གའི་ཚང་མ་ཚུར་ཨོ་སི་ཀྲེ་ལི་ཡ་ཁོངས་གཏོགས་འགྲོ་དུས་ཙམ་པ་ཁོང་ཚོས་གཅིག་མ་ཞིག་གདམ་གྱི་ཡོད་མ་རེད། ལབ་དུས་གང་ལྟར་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ད་འབྲུག་ལ་ད་འོས་ཤོག་བླུག་ཡས་ཀྱི་ཁོ་ཤུགས་རེད། ཐོབ་ཐང་དེ་ཕལ་ཆེར་དེ་རག་གི་ཡོད་མེད་གང་ཐེ་ཚོམ་ར་ཅིག་ཆགས་བསྡད་ཡོད་རེད། བལ་ཡུལ་ལ་ད་ག་ནང་བཞིན་འོས་ཤོག་བླུག་ཡ་ལ་དཀའ་ངལ་ཡོད་པ། ད་ཡིན་ནའི་གང་ལྟར་ཕྱི་རྒྱལ་ཁག་ཡོད་མཁན་མི་བརྒྱ་ཆ་50་ལས་མང་ང་གིས་གྲོས་ཚོགས་འཐུས་མི་ལྔ་མ་ཞིག་གདམ་གྱི་ཡོད་མ་གདམ་ཡ་གི་ཐོབ་ཐང་དེ་ཡོད་མ་རེད། ད་འདི་སྐབས་དང་དུས་ཀྱི་སྐད་ཆ་རེད་བ། ད་འགྱུར་བ་གཏང་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་བ། ད་དུང་ཡིན་ནའི་མཁྲེགས་པོ་བྱས་ནས་རེད་བ། བསྡད་དགོས་རྒྱུ་མཚན་ཡོད་མ་རེད། ད་ག་རེ་འབྲེལ་བ་ག་རེ་ཡོད་རེད། ད་འདི་འབྲེལ་བ་ཡོད་མ་རེད། བྱས་ཙང་གི་ཆོས་བརྒྱུད་ཀྱི་ཐོག་ནས་ཁ་ས་ཆོས་བརྒྱུད་ཀྱི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་གཅིག་བྱས། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་ཐོག་ནས་ད་གང་ལྟར་གྲངས་ཀ་དེ་མར་ཉུང་བཏང་ནས་ལྔ་ལྔ་བཟོ་འདྲ་བོ་ཅིག་ལྔ་ལྔ་བཟོ་འདྲ་བོ་ཅིག་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་ད་སྤར་དགོས་ཀྱི་ཡོད། དཔེར་ན་ཆ་བཞག་ན་ཨ་མི་རི་ཀ་ལྟ་བུ་ཆ་བཞག་ན་ཨ་མི་རི་ཀ་ཁོ་རང་ལ་གཉིས། ད་ཁེ་ན་ཌ་ལ་ད་ག་ནང་བཞིན་མི་འབོར་ཞེ་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཁེ་ན་ཌ་ནས་གཉིས། ཨ་ནི་ཡུ་རོབ་ལ་ད་ད་ལྟ་གཉིས་ཡོད་རེད་བ། ད་དུང་གཉིས་ཡར་སྤར་བྱས་ནས་རེད་བ། བཞི། ཨ་ནི་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ལ་ཕར་གཅིག་བྱས། ཨ་ནི་ད་ག་ནང་བཞིན་ཨེ་ཤི་ཡ་བྱིངས་ཟེར་ནས་གང་ལྟར་ད་ཅིག་གི་ཇ་པན་དང་ཧོང་ཀོང་དང་ཨ་ནི་མ་ལེ་ཤི་ཡ། སིང་ག་པོར། ཨ་ནི་ཕི་ལི་པིན་སི། ཝེད་ནམ། ཝེད་ནམ་ལ་བོད་པ་རྐང་གཉིས་གསུམ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཐའེ་ཝན་ཡོད་རེད་བ། ཨ་ནི་འདི་གའི་དུ་ཁོ་རང་རྣམ་པ་ལ་སྤྱི་འཐུས་གཅིག་ཕུལ་ན་ཨ་ནི་ཡང་ཨེ་ཤི་ཡ་བྱིངས་འདི་གཅིག་ཆགས་འགྲོ་གི་རེད་བ། འདི་འདྲ་འདྲ་བོ་ཅིག་ད་དགོངས་པ་བཞེས་ཡ་གི་དུས་ཚོད་སླེབས་ཡོད་རེད། མ་གཞི་ད་དུང་མཁྲེགས་པོ་བྱས་ནས་རེད་བ། སྒྲོམ་གཞི་དེ་རང་འཇགས་འོ་འདི་འདྲ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་དང་འབྲེལ་བ་ཡོད་པ་ཐོག་ནས་ངས་གཅིག་ག་རེ་ཞུ་སྙིང་འདོད་ཟེར་ན་རེད་བ། ང་ཚོའི་ད་ལྟ་འདི་བརྗོད་རེད་བ། བཅའ་ཁྲིམས། བཅའ་ཁྲིམས་ནང་ལ་དོན་ཚན་གསུམ་པ་བརྗོད་རེད་བ། དོན་ཚན་གསུམ་པ་དེ་ག་རེ་ཟེར་ན། ཆབ་སྲིད་ཀྱི་རང་བཞིན། ཆབ་སྲིད་ཀྱི་རང་བཞིན་གསུངས་ཤག་ད་ཆབ་སྲིད་ཀྱི་རང་བཞིན་གྱི་འོག་ལ་ཨ་ནི་འགྲེལ་པ་ག་རེ་འདུག་ཟེར་ན། མ་འོངས་བོད་ཀྱི་ཆབ་སྲིད་ནི་འཚེ་མེད་ཞི་བའི་ལྟ་བར་གཞི་བཅོལ་བའི་ཐོག་རང་དབང་དང་། སྤྱི་ཚོགས་བདེ་དོན། ཆོས་སྲིད་ཟུང་འབྲེལ། ད་གསན་ཡ་ཡག་པོ་བྱས་འདི་ཆོས་སྲིད་ཟུང་འབྲེལ་གསུངས་ཡོད་རེད། དོན་ཚན་གསུམ་པ་ནང་ལ་རེད་ད། ཆོས་སྲིད་ཟུང་འབྲེལ། ཨ་ནི་མང་གཙོ། ཡུལ་མིའི་སྲིད་སྐྱོང་ཞིག་བྱ་རྒྱུ་ཡིན་ཞིང་། བཙན་བྱོལ་བོད་མིའི་ཆབ་སྲིད་ཀྱང་དེ་དང་ཕྱོགས་མཐུན་བྱ་རྒྱུ་དང་། གཤམ་འཁོད་ལེའུ་11་པའི་དོན་ཚན་ཁག་གཞིར་བཟུང་མ་གཏོགས་བཅའ་ཁྲིམས་འདི་ལ་བསྒྱུར་བཀོད་གཏོང་རྒྱུ་མིན་གསུངས་ཤག་ད་གང་ལྟར་ལེའུ་གསུམ་པའི་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ང་ཚོའི་ད་གང་ལྟར་འགྲོ་སྟངས་སྒྲིག་གཞི་ད་གང་ལྟར་སྒྲིག་འཛུགས་འདི་འགྲོ་སྟངས་འགྲོ་ལུགས་འདི་ཨ་ནི་ཆོས་སྲིད་ཟུང་འབྲེལ་བྱེད་ཀྱི་ཡིན་གསུངས་ཡོད་རེད། ད་སྙིང་རྗེ་མོ་ཅིག་ག་རེ་ཡོད་རེད་ཟེར་ན་རེད་བ། དོན་ཚན་10་པ་ལ་ཅིག་ཕེབས་པ་རེད་ཅིག་ནར་ད། དོན་ཚན་10་པའི་ནང་ལ་ག་རེ་ཡོད་རེད་ཟེར་ན། 10་པའི་འགོ་བརྗོད་འདི་ལ་ཆོས་དད་རང་དབང་གསུངས་ཤག་ད་འདིའི་འགྲེལ་བཤད་ལ། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་གསུངས་ཤག་བོད་མི་རེ་རེར་བསམ་བློ་དང་རྣམ་དཔྱོད། ཆོས་ལུགས་བཅས་རང་མོས་ལྟར་སྤྱོད་པ་དང་ཁེར་རྐྱང་ངམ། མཉམ་ཚོགས་ཀྱི་ཐོག་ནས་ཆོས་ལུགས་གང་ཞིག་ལ་དད་མོས་ཉམས་ལེན་དང་། ད་ལབ་དུས་ཆོས་དད་རང་དབང་སྐད་ཤིག་ཡོད་རེད། ཨ་ནི་ཆོས་སྒར་ཞུགས་པ། ཆོས་འཆད་སྤེལ་དང་ཆོས་སྤྱོད་ཅི་རིགས་བཅས་མངོན་གསལ་དུ་བྱེད་ཆོག་པའི་ཐོབ་ཐང་ཡོད། ད་གང་ལྟར་འདི་10་པ་དེ་ནང་ལ་ཆོས་དད་རང་དབང་སྒང་ལ་གསུང་གི་ཡོད། ད་གང་ལྟར་ཆོས་ག་རེ་བྱེད་ནའི་སོ་སོའི་འདོད་པ་རེད། ཆོས་མ་བྱེད་ནའི་འདོད་པ་རེད་བ། ད་དོན་ཚན་གསུམ་པ་དང་དོན་ཚན་10་པ་གཉིས་ཁོ་རང་གཉིས་འགལ་ཟླ་ཆགས་བསྡད་ཡོད་རེད། ནང་འགལ་རེད། ད་དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་གུ་ཡངས་བྱས་གོམ་པ་མདུན་སྤོས་བྱས། ཡར་ཐོན་ཅིག་གི་སྤྱི་ཚོགས་ཅིག་བྱེད་ཀྱི་ཡིན་ན། ཨ་ནི་དོན་ཚན་གསུམ་པའི་ནང་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་ལབ་ཡ་འདི་མེད་པ་བཟོ་དགོས་ཀྱི་ཡོད་རེད། འདི་ནང་ལ་ཆོས་སྲིད་ཟུང་འབྲེལ་བཀོད་པའི་རྒྱུ་མཚན་གྱིས་གྲོས་ཚོགས་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་འདུག་གསུང་གི་ཡོད་ན་རེད་བ། དེ་བསམ་བློ་བཏང་སྟངས་རྦད་ནོར་བ་ཆགས་ཀྱི་ཡོད་རེད། ག་ལབ་ན། སྤྱི་ཚོགས་ནང་ལ་མི་སུ་ཡིན་ནའི་རེད་བ། མི་སུ་དང་སུ་ཡིན་ནའི་རེད་བ། ད་སྒྲིག་འཛུགས་འདི་ཨ་ནི་ཆོས་སྲིད་ཟུང་འབྲེལ་ཡིན། ཨ་ནི་གལ་སྲིད་ད་གང་ལྟར་ཆོས་ཀྱི་ཐོག་ལ་ང་ཚོ་ཨ་ནི་རྦད་དེ་འགྲོ་སོང་བཏང་ཡ་དང་གང་ལྟར་ད་ཅིག་གི་ལས་འགུལ་སྤེལ་ཡ་དང་གང་ཅིའི་ཐོག་ལ་ད་ཅིག་གི་འཛིན་སྐྱོང་གནང་ཡ་དང་ལྟ་སྐྱོང་གནང་ཡ་དང་ག་རེ་ཡིན་ནའི་ཚང་མ་འདི་གཟིགས་སྐྱོང་གནང་ཡ་དེ་ཚང་མ་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། ད་འདི་གསུང་གི་ཡོད་རེད་མ་གཞི་རེད་བ། འདི་སྡེ་སྲིད་འདི་གསུང་བའི་རྒྱུ་མཚན་གྱིས་རེད་བ། ཨ་ནི་ཕ་གིའི་ནང་ལ་གྲོས་ཚོགས་ནང་ལ་འདི་ཆོས་བརྒྱུད་སྐུ་ཚབ་དགོས་འདུག་གསུང་གི་ཡོད་མ་རེད་འདི། འདི་མགོ་ཚོས་པ་གཅིག་པ་རེད། ཡང་ཁ་ཤས་དེ་འདྲས་ཡང་འདི་བསམ་མ་སྲིད་པ་མ་རེད། དེ་བྱེད་དུས་ད་གང་ལྟར་ཡང་ངས་ཆོས་སྲིད་ཟུང་འབྲེལ་ལབ་ཡ་འདི་ད་མེད་པ་བཟོ་ཡ་གི་དུས་ཚོད་ལ་དུས་ལ་སླེབས་ཡོད་རེད། འདི་དང་པོ་ངེད་ལ་འདི་དོན་ཚན་10་པ་དང་ནང་འགལ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་འདི་མང་གཙོའི་ལམ་སྲོལ་དང་མ་མཐུན་པ། དེང་དུས་དང་མ་མཐུན་པ། ཨ་ནི་ཡར་ཐོན་ཅན་མིན་པ། ཆེས་རྗེས་ལུས་ཡིན་པ་འདི་འདྲས་ཀྱི་ཨ་ནི་རྦད་དེ་འདི་ཁ་ཤུགས་རེད། བསམ་བློ་ཤུགས་ཆེན་པོ་རེད་དེ་ཚོ། དེ་ཟེར་དུས་ད་ད་ལྟའི་སྤྱི་ཚོགས་ད་ངས་ད་ལྟ་ད་འདི་ཡར་གླེང་གི་ཡོད་རེད་བ། སྐད་ཆ་འདི་སྤྱི་ཚོགས་ནང་ལ་གོ་འགྲོ་གི་རེད། ད་ལྟ་འདི་གྲོས་ཚོགས་ནང་ལ་བཞུགས་མཁན་ཁོ་རང་ཚོ་རྣམ་པའི་འཐུས་མི་རྣམ་པས་གོ་འགྲོ་གི་རེད། བསམ་བློ་ཡག་པོ་ཅིག་དང་གུ་ཡངས་བྱས། རྒྱུ་མཚན་བསམ་བློ་བཏང་ནས་བྱས་པ་རེད་ཅེ་ན་ཨ་ནི་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་མེད་པ་བཟོ་ཡ་གི་དུས་ཚོད་སླེབས་ཡོད་རེད། དེ་བྱེད་དུས་ད་ངས་ད་ལྟ་སྡོམ་བརྒྱབ་ནས་ག་རེ་ཞུ་གི་ཡོད་ཟེར་ན་རེད་བ། གང་ལྟར་ད་ཅིག་གི་གྲོས་ཚོགས་འཐུས་མིའི་གྲུབ་ཆ་འདི་ཨ་ནི་འགྱུར་བ་གཏང་དགོས་ཡ་ལ་དུས་འགྱུར་བ་གཏང་དགོས་ཡ་གི་དུས་ལ་སླེབས་ཡོད་རེད། ཨ་ནི་ད་ག་ནང་བཞིན་བཅའ་ཁྲིམས་ལ་ཨ་ནི་དོན་ཚན་གསུམ་པ་དེ་ལ་ཨ་ནི་འགྱུར་བ་གཏང་ཡ་གི་དུས་ཚོད་སླེབས་ཤག་བསམ་གི་འདུག་ངས་འོ་འདི་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། བློ་བཟང་དབང་རྒྱལ་ལགས། ཨ་ནི་ད་ད་ལྟ་རྣམ་པ་གཉིས་ཀྱིས་གོང་ལ་གསུངས་པ་གཞིར་བཟུང་རེད། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ལྟ་དངོས་གནས་ཧམ་པ་རི་ཙམ་བཤད་བྱས་གྲོས་ཚོགས་ནང་ལོགས་ལ་མི་མང་ལ་ཅིག་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་མི་མང་འབུར་འཇོམས་བྱེད་ཡག་དམངས་གཙོའི་གི་ཅིག་དམངས་གཙོའི་སྤྱི་ཚོགས་ཡང་དག་པ་བོད་པའི་གི་སྒྲིག་འཛུགས་ད་ལྟ་ང་ཚོའི་གི་སྒྲིག་འཛུགས་ཁོ་རང་དམངས་གཙོ་ཡང་དག་པ་ཅིག་སྒང་ལ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གི་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། འདིའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་དམར་ཤོག་གི་ལྟ་བ་ནང་བཞིན་འཁྱེར་བྱས་མི་མང་གི་འགན་འཁྱེར་བྱས་བོད་མི་སྒྲིག་འཛུགས་འདི་ཁྲིམས་ཁང་སླར་གསོ་བྱེད་ཡ་ལ་སོགས་པའི་གི་བོད་པའི་གཅིག་སྒྲིལ་གྱི་ཐོག་ལ་ཅིག་ཕན་ཐོགས་ཡོང་ཡ། ད་ལྟའི་གི་གྲོས་ཚོགས་ཀྱི་སྒྲོམ་གཞི་དེའི་ཐོག་ལ་ཡིན་ན་སྤྱི་ཡོངས་ཀྱི་ཕུགས་རྒྱང་རིང་པོ་གི་ཐོག་ནས་ང་ཚོ་ཕན་ཐོགས་ཡོང་ཡ་གི་མི་མང་གི་ལས་འགུལ་སྤེལ་བའི་སྐབས་ལ་ད་དེ་ཚོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་འགལ་བའི་གི་བྱ་སྤྱོད་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཡ་དང་། ཅིག་ཆོས་བརྒྱུད་དང་ཆོས་བྱེད་མཁན་དང་དགེ་འདུན་གྱི་སྡེ་ལ་ཨ་ནི་མ་དགའ་ནས་ལས་འགུལ་སྤེལ་གྱི་ཡོད་རེད་ལབ་ཡ་དང་དེ་གྲོས་ཚོགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ད་སྐད་ཆ་ཚད་ལས་བརྒལ་བ་དེ་འདྲས་བཀའ་མོལ་དེ་འདྲས་གནང་བསྡད་ཀྱི་འདུག་བ། དེ་འདྲས་ཡིན་དུས་དེ་ཚོ་དེ་འདྲས་ག་ཡི་མ་རེད་བ། ད་ལྟ་ང་ཚོའི་གི་གཞི་རིམ་མི་མང་གི་ཐོག་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བསྡད་ཡ་དེ་གཙོ་བོ་དེ་ཕུགས་རྒྱང་རིང་པོ་གི་ཐོག་ད་ལྟའི་གི་དུས་ཚོད་ལ་ཆོས་བརྒྱུད་ནས་ཕེབས་བསྡད་པའི་གི་སྤྱི་འཐུས་ཚོ་ཆོལ་ཁ་བྱེ་བྲག་པ་གཅིག་ནས་ཡིན་པ་ཡིན་ནའི་མ་འོངས་པ་ལ་ཆོལ་ཁ་གཞན་དག་ནས་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་སོ་སོའི་ཆོལ་ཁ་དང་ལུང་ཚན་དང་འདི་ཁོ་ཕར་ཚུར་བཞག་བྱས་ད་ལྟའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ། ང་ཚོའི་གི་གཅིག་སྒྲིལ་གྱི་ཐོག་ལ་ཅིག་ག་རེ་ཞུ་དགོས་རེད། དོ་ཕོག་མ་འགྲོ་ཡ། དཀའ་ངལ་མ་འཕྲད་ཡ། འདི་ད་གཙོ་བོ་ཐུག་ས་འདི་ད་ད་ལྟ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ལབ་ནས་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྐུ་ཚབ་ཕེབས་བསྡད་མཁན་འདི་ཚོའི་གི་རྣམ་པ་ལ་ལྟ་ནས་ད་ངས་ད་གིན་གོང་དུ་ཞུས་ཡིན། ད་ལྟའི་འདི་ནན་ཏན་བྱས་ནས་ཞུ་གི་ཡོད། རྩ་བ་ཉིད་ནས་ད་ད་ལྟའི་གི་ཅིག་ང་ཚོའི་གཅིག་སྒྲིལ་ལ་གནོད་ཀྱི་ཡོད་པ་ཡིན་ན་རེད། མི་མང་གི་ནང་ལོགས་ལ་ཅིག་སེམས་འཚབ་ཡོང་གི་ཡོད་པ་ཡིན་ན་རེད། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡས་ཀྱི་གནས་སྟངས་དེ་འདྲ་བྱུང་སོང་ནས་ད་དེ་ཡོང་ས་དེ་ཚང་མ་ལོ་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་གཙོ་བོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་10་དེ་གི་གནང་བབ་ལ་གང་ཟག་ད་ག་རང་རེད་མ་གཏོགས་ཅིག་གི་དེ་ང་ཚོ་ཆོལ་ཁ་བྱེ་བྲག་པ་ཅིག་གི་སྐད་ཆ་ཡང་མ་རེད། ཆོས་ལུགས་ཀྱི་སྐད་ཆ་མ་རེད། ཆོས་ལ་མ་དགའ་བའི་དགག་བྱ་རྒྱབ་པ་དང་ཅིག་ག་རེ་ཞུ་དགོས་རེད། ཅིག་སེར་མོ་བ་དང་ཨ་ནི་བཙུན་མ་ཚོའི་གི་ཐོབ་ཐང་ལ་དོ་ཕོག་བཏང་གི་ཡོད་པ་དེ་རྩ་བ་ཉིད་ནས་མ་རེད་བ། གལ་སྲིད་ད་ལྟའི་གི་ཅིག་གྲོས་ཚོགས་ཀྱི་གྲུབ་ཆ་གི་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་གི་ཡོད་པ་ཡིན་ནའི་སེར་མོ་བ་དང་བཙུན་མ་ཚང་མ་ལོགས་ལ་འོས་བླུག་ཡས་ཀྱི་ཐོབ་ཐང་དེ་ཆོལ་ཁ་སོ་སོ་སོ་གི་གཅིག་མཚུངས་འགྲོ་བ་མིའི་ཐོབ་ཐང་དེ་ཡོད་རེད་བ། དེ་རྩ་བ་ཉིད་མེད་པ་དེ་འདྲ་ཆགས་ཀྱི་ཡོད་མ་རེད་བ། དེ་དགོངས་པ་བཞེས་པའི་ཐོག་ནས་ད་ལྟ་དེ་བློ་བཟང་དབང་རྒྱལ་ལགས་གསུངས་པ་གཞིར་བཟུང་རེད། བསམ་བློ་རྒྱ་ཆེ་ས་ཅིག་བཏང་བ་ཡིན་ན་གུ་ཡངས་པོ་ཅིག་བཏང་བ་ཡིན་ན། སོ་སོ་སྐྱིད་པ་མི་སྐྱིད་པ་སྤྱི་ཚོགས་ལ་ཕན་པ་སྒྲིག་འཛུགས་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ཅིག་དོ་ཕོག་མ་འགྲོ་ཡ། ད་ལྟ་དངོས་གནས་དྲང་གནས་ཀྱི་ཅིག་བློ་ཕམ་པའི་གནས་ཚུལ་ཅིག་ལ། རྒྱ་ནག་གཞུང་གིས་བྱེད་མ་ཐུབ་པའི་ལས་ཀ་མང་པོ་ཞེ་པོ་ཅིག་སྒྲིག་འཛུགས་ཁོ་རང་ག་ལེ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 ་ད་སྐབས་16་པ་ཕྱིན་ནས་འགོ་བཙུགས་རེད་བ། ཁྲིམས་ཁང་འདི་ག་འདྲའི་བྱས་ནས་ཁྲིམས་དཔོན་རྣམ་པ་ཚོ་བཅའ་ཁྲིམས་དང་མ་མཐུན་པའི་ཐོག་ནས་ཁྲིམས་འགལ་གྱི་ཐོག་ནས་ག་འདྲའི་བྱས་ནས་མེད་པ་བཟོས་སོང་། ད་ད་ལྟ་དཔེ་ཁྲིམས་ཁང་སྟོང་པ་སྟོང་རྐྱང་བཟོས་བཞག་ཡོད་རེད་བ། མཐའ་མ་མཐའ་མ་དེ་ཁ་སང་ཁྲིམས་ཞིབ་པ་གཞན་གཅིག་དེ་ད་གྲོས་ཚོགས་ནང་ལོགས་ལ་སྐབས་མཚམས་སྐབས་མཚམས་ལ་ལས་རིམ་ནང་ལ་ཡོད་མ་རེད་ད། ཏ་རིག་19 2024་སྤྱི་ཟླ་9་པའི་གི་ཚེས་19་དེ་གྲོས་ཚོགས་མཐའ་མ་རེད། 18་དགོང་དག་ཁྲིམས་ཞིབ་པ་གཞན་གཅིག་དེ་མེད་པ་བཟོ་བའི་གི་ལས་རིམ་དེ་དགོང་དག་མཚན་བཅུག་ཡོང་སྐོར་ད་རྒྱུན་ལས་ཀྱི་ཐག་གཅོད་བྱེད་བྱས། ད་དེའི་གི་ག་རེ་ཞུ་དགོས་རེད། བསམ་ཚུལ་སྟོན་མཁན་དེ་ཕྱི་རྒྱལ་སྤྱི་འཐུས་ལྔ་ཞུས་རེད་མ་གཏོགས་གཅིག་གིས་ད་གང་ལྟར་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ལས་རིམ་ནང་བཅུག་བྱས་ཐོབ་རྒྱ་སྒོ་རྒྱ་བསྣམས་ཕེབས་པ་དེ་འདྲ་ཡིན་དེ་དུས་ང་ཚོའི་མི་མང་གིས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཕེབས་ཐུབ་ཡས་ཀྱི་བཅའ་ཁྲིམས་བསྐྱར་བཅོས་གནང་རོགས་གྱིས་ལབ་ན་ང་ཚོའི་འབོད་སྐུལ་དེ་འདི་རེད། འདི་མཉམ་དུ་འདི་སྦྱར་བྱས་ད་གང་ལྟར་ཁྲིམས་ཁང་ཁོ་རང་ཚོ་གི་དམིགས་ཡུལ་གཞི་བཟུང་གི་སྟོང་པ་སྟོང་རྐྱང་བཟོ་ཡས་ཀྱི་ལམ་ཁ་ཅིག་གང་ཕྱིན་བྱས་ད་ད་ལྟ་གནས་སྟངས་དེ་འདྲ་བཟོས་བཞག་ཡོད་རེད། ད་ཁྲིམས་ཁང་འདི་བྱས་ད་གྲོས་ཚོགས་འདི་ད་ལྟ་དཔེ་རྩབ་རེ་རང་བཟོ་ཡས་ཀྱི་འཆར་གཞི་ཁོ་རང་འདི་རེད་འདུག་བ། དངོས་གནས་ཉི་མ་དང་པོ་ཁོ་རང་ནས་བཀྲ་མ་ཤིས་པའི་སྐད་ཆ་འདི་དངོས་གནས་རི་བོ་དགེ་ལུགས་པའི་གི་སྤྱི་འཐུས་ཀྱི་མིང་འཁྱེར་བྱས་ད་གྲོས་ཚོགས་ནང་སྐད་ཆ་བཤད་སྟངས་ག་འདྲས་བཤད་སོང་། དངོས་གནས་དྲང་གནས་ཀྱི་སེམས་ནང་ལོགས་ལ་དྲན་པ་ཡིན་ནའི་ཁ་ནས་བཏོན་མ་ཐུབ་ཡས་ཀྱི་གནས་ཚུལ་དེ་འདྲ་རེད་བ། ལོ་རྒྱུས་ལོ་རྒྱུས་ཀྱི་གནས་སྟངས་རེད། ཁོ་ལོ་རྒྱུས་ལ་འགྲེལ་བཤད་རྒྱབ་མཁན་དེ་ཕྱོགས་གཉིས་ཀྱི་ཐོག་ནས་ཡོང་གི་རེད། གྲོས་ཚོགས་ནང་ལོགས་ལ་གཅིག་མཚུངས་ཀྱི་ཐོག་ནས་ད་སྐུ་ཡི་གཅེན་པོ་སྐུ་ངོ་གསང་བ་ཆེན་པོ་དགོངས་པ་རྫོགས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ལ་མ་གི་རེད་བ། བཀའ་སློབ་ག་རེ་ཕེབས་སོང་། ཐུགས་ཕམ་ག་ཚོད་ཙམ་གནང་གི་འདུག་སྐུ་ཡི་གཅེན་པོས་ཀྱི་སྐུ་ལས་ག་ཚོད་བསྐྱོན་ཡོད་པ་དང་སྙིང་སྟོབས་ག་ཚོད་ཡོད་པ་དང་འདི་ཆ་ཚང་ཞིག་གོང་ས་མཆོག་གིས་མ་ཞལ་དྲོན་མོ་ནས་གསུངས་སོང་བ། ད་དེ་འདྲས་ཅིག་གསུངས་ཡོད་རེད་དེ་གྲོས་ཚོགས་ནང་ལོགས་ལ་ད་ལྟ་སྤྱི་འཐུས་གོ་ཕན་བདེ་གིས་དངོས་གནས་དྲང་གནས་ཀྱི་ཅིག་སྐད་ཆ་ཚབས་ཆེན་པོ་ཞེ་པོ་ཅིག་བཤད་སོང་དེ་ཚོ། དངོས་གནས་དྲང་གནས་ཀྱི་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ལས་རིམ་ནང་ལོགས་ནས་ཚོགས་གཙོས་ཀྱིས་བཀག་དགོས་སྐོར་དེ་དེ་ཚོ་བཀག་རྒྱུན་རྩ་བ་ཉིད་ནས་བཀག་མ་སོང་བ། ཧང་སང་ཡས་ཀྱི་དངོས་གནས་དྲང་གནས་ཚད་ལས་བརྒལ་བ། དེ་ཚོ་ད་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གདན་ས་ཁག་གི་མཁན་བླ་སྤྲུལ་རྣམ་པ་དང་། ད་ལྟའི་གི་རི་བོ་དགེ་ལུགས་པའི་གི་སྤྱི་འཐུས་གཉིས་གྲོས་ཚོགས་ནང་འོས་འདེམས་གནང་མཁན་གྱི་དགེ་འདུན་པ་ཚོ་གིས་ད་འདི་ལ་ངོས་ལེན་ཡོད་ཞུ་གི་ཡོད་རེད་པས། རེད་བ། གདན་ས་ཁག་དང་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་ཅིག་ངོས་ལེན་མེད་པ་ཡིན་ན་མེད་པའི་གི་ད་ཕྱག་བྲིས་བཏང་གནང་དགོས་ཀྱི་རེད་བ། གནས་ཚུལ་ཁ་གསལ་པོ་བཟོ་དགོས་རེད་བ། ཡ་གི་གོ་ཕན་བདེ་བཤད་བཞག་ཡོད་སྐད་ཆ་དེ་ལ་མོས་མཐུན་ཡོད་ཟེར་ལབ་ནས་གསུང་གི་ཡོད་རེད་བས། འདི་སྐྱབས་མགོན་རིན་པོ་ཆེ་གི་སྙན་ལ་འཁྱོལ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ག་ཚོད་ཙམ་ཡོང་གི་རེད། དེ་ཚོ་ཚང་མ་ལོ་ང་ཚོ་མི་མང་གི་བསམ་བློ་བཏང་དགོས་ཀྱི་འདུག་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་བླུག་མཁན་གྱི་ད་གང་ལྟར་དགེ་འདུན་པ་དང་བཙུན་མ་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ཅིག་བརྟན་བཞུགས་ཕུལ་ཡ་དང་དེ་འདྲའི་ཐོག་ལ་འཚང་ཁ་ཤིག་ཤིག་ཞེ་པོ་ཅིག་བརྒྱབ་བྱས་དོན་དག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དཀྲུག་ཡ། ཐུགས་ཕམ་བཟོ་ཡ། ད་དེ་འདྲའི་གི་གནས་སྟངས་བྱུང་སོང་ན་ད་སྐུ་ཚེ་རིང་པོ་བརྟན་གི་རེད་བརྟན་གི་མ་རེད། འདི་གི་འགན་ཡོངས་རྫོགས་ད་ལྟ་དངོས་གནས་དྲང་གནས་ང་ཚོ་གོ་རྒྱལ་བ་རིན་པོ་ཆེ་བརྩིས་པའི་གི་མི་མང་ཚང་མ་ལོ་སེམས་པ་ཕམ་ཡ། རེད་བ། ཨ་ནི་རྒྱ་ནག་དམར་གཞུང་ལྟད་མོ་ལྟ་ནས་བསྡད་བསྡད་ཡོད་རེད། རྒྱ་ནག་དམར་གཞུང་རེད་བ། ཁོང་ཚོ་དགའ་དགོས་ཡས་ཀྱི་ལས་ཀ་དེ་ད་ད་ལྟ་གྲོས་ཚོགས་ནང་གནང་ཡོང་དུས་ད་ད་ལྟ་མི་མང་གི་དངོས་གནས་དྲང་གནས་ཀྱི་ཅིག་གཞི་རིམ་མི་མང་གི་ད་ལྟ་ང་ཚོ་མཚན་རྟགས་བསྡུ་རུབ་འདི་མངོན་ཤེས་ཡོད་པ་ནང་བཞིན་གྱི་ལས་འགུལ་ཅིག་སྐབས་དང་དུས་ཏག་ཏག་ཅིག་རན་པོ་ཅིག་ལ་ང་ཚོས་ཀྱི་ད་ལས་འགུལ་འདི་སྤེལ་ཡོད་རེད། ད་ད་ལྟ་གྲོས་ཚོགས་ནང་ལོགས་ཏག་ཏག་བསྟན་གྱི་འདུག་བ། ད་ཆོས་བརྒྱུད་སྤྱི་འཐུས་མ་དགོས་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ཚོགས་ནང་ལོགས་ལ་མི་ཉུང་ཤས་ཅིག་གིས་ལྟ་བ་མཁྲེགས་བཟུང་བྱས། སོ་སོའི་གི་ཆོལ་ཁ་སོ་སོའི་ལུང་ཚན་འདི་ལ་བསམ་བློ་བཏང་ནས་བསམ་བློ་ཕུ་སུ་དོག་པོ་བཏང་མཁན་ཡིན་ན་མ་གཏོགས་ཅིག་གིས་རྒྱ་ཆེ་ས་ནས་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བོད་པའི་རྩ་དོན་དང་སྒྲིག་འཛུགས་ལ་བསམ་བློ་བཏང་མཁན་ཡིན་པ་ཡིན་ན་ད་ད་ལྟ་གྲོས་ཚོགས་ཀྱི་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དགོས་ཡས་མེད་པ་དེ་100%ཚང་མ་ལོག་གི་མོས་མཐུན་གནང་གི་རེད་བསམ་གྱི་འདུག་མང་ང་དེ་གི་རེད་བ། ཚང་མ་ཞུ་དུས་དེ་འདྲ་ཡིན་དེ་དུས། གྲོས་ཚོགས་ནང་ལོགས་ལ་ད་ད་ལྟའི་མི་མང་གི་ལས་འགུལ་དེ་ལ་ཅིག་གཞི་མེད་སྐྱོན་བརྗོད་ཧ་ལས་པའི་གི་ཅིག་དེ་འདྲ་གནང་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཅིག་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་དེ་འདྲ་ཡིན་དེ་དུས་རྣམ་པ་གཉིས་ཀྱིས་ད་ལྟ་དེ་གསུངས་པ་གཞིར་བཟུང་རེད། ད་དངོས་གནས་དྲང་གནས་ཀྱི་ཅིག་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དེ་ང་ཚོའི་གྲོས་ཚོགས་ཀྱི་གྲུབ་ཆ་ནང་ལ་མེད་པ་བཟོ་ཡས་དེ། ཕྱི་མ་དྲགས་ནས་ད་སྔ་དྲགས་ཀྱི་མི་འདུག་བ། དེ་འདྲ་ཅིག་གི་དུས་ལ་བབས་བསྡད་ཤག་ དེ་འདྲ་ཡིན་དུས་ང་ཚོའི་ད་ལྟ་མཚན་རྟགས་བསྡུ་རུབ་དེ་བསྡུས་དང་བསྡུ་བཞིན་པ་རེད། མང་ཚོགས་འདི་ནང་ལ་མཉམ་ཞུགས་གནང་གི་འདུག་ད་འདི་ནང་ལ་མཉམ་ཞུགས་གནང་ཡ་ལ་དོགས་པ་ཐེ་ཚོམ་དེ་འདྲ་རྩ་བ་ཉིད་གནང་དགོས་ཀྱི་ཡོད་མ་རེད། ང་ཚོའི་གི་སྒྲིག་འཛུགས་དེ་ཚགས་ཚུད་ཡོང་ཡ་ཆེད། རེད་བ། གྲོས་ཚོགས་འདི་ནང་ལོགས་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་མ་འོངས་པ་ལ་དཀའ་ངལ་མ་འཕྲད་ཡ་ཆེད། མི་མང་ཚང་མ་དངངས་སྐྲག་རེད། མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་གནས་སྟངས་ཆགས་སོང་ན། རྒྱ་གར་གཞུང་གིས་ང་ཚོ་གྲོས་ཚོགས་འདི་ད་ལྟའི་གི་གནས་སྟངས་ནང་བཞིན་མུ་མཐུད་ནས་འགྲོ་བཅུག་གི་རེད། ཆགས་བཅུག་གི་ཡོད་དང་མེད་དེ་ཐེ་ཚོམ་དྲི་བ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དངོས་གནས་དྲང་གནས་ཀྱི་ང་ཚོ་རྡ་རམ་ས་ལ་ལས་འགུལ་སྤེལ་བའི་སྐབས་ལ་རྒྱ་གར་གྱི་ནང་ལོགས་ནས་གསང་བ་ལས་ཁུངས་དང་འབྲེལ་བ་ཡོད་བསྡད་ཀྱོག་གི་ཆབ་སྲིད་མི་སྣ་དེ་འདྲས་ཀྱི་ངོ་ཤེས་པ་མང་པོ་ཅིག་གིས་གསུང་གི་འདུག་གསང་བ་ལས་ཁུངས་དེ་འདྲས་ཀྱི་ནང་ལོགས་ཁྱེད་ཚོ་གྲོས་ཚོགས་དེ་ནམ་ཞིག་ཅིག་ལ་དངོས་གནས་དྲང་གནས་ཀྱི་འདི་ཞབས་འདྲེན་ཆེན་པོ་ཅིག་བཞག་ས་རེད། མགོ་ལོག་ཆེན་པོ་ཞེ་པོ་ཅིག་བརྩི་ས་རེད། བོད་མིའི་སྒྲིག་འཛུགས་གནས་མ་གནས་ཀྱི་ད་འདི་གི་ནང་ལོགས་ལ་རྙོག་དྲ་ཆེན་པོ་ཞེ་པོ་དེ་འདྲ་ཐོན་སྲིད་ཡ་རེད་ཤག་ད་འདི་ཐེ་ཚོམ་ག་ཡེ་མི་འདུག་བ། གྲོས་ཚོགས་ནང་ལོགས་ལ་ད་དཔེ་རེད་བ། སྐད་གསང་མཐོན་པོའི་གི་ཐོག་ནས་ཞེད་སྣང་འཚེར་སྣང་མེད། རེད་བ། ཁོ་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་ཆེན་པོ་མི་མང་ལ་དཔེ་ཁོ་རང་ཞེད་སྣང་འཚེར་སྣང་མེད་པའི་ཐོག་ནས་བཀའ་མོལ་ཚད་ལས་བརྒལ་བ་དེ་འདྲ་གནང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ལྟའི་གི་དུས་ཚོད་འདི་ལ་ད་མང་ཚོགས་ཀྱི་ལས་རིམ་ཅིག་གི་ཐོག་ནས་མཚན་རྟགས་བསྡུ་རུབ་འདི་ང་ཚོའི་གཞི་རིམ་མི་མང་གིས་བསྡུ་གི་ཡོད་རེད། འདི་ནང་མཉམ་ཞུགས་གནང་ཡ་ཆེད། ད་འདི་གྲངས་ཀ་ག་ལ་གང་འཚམ་ཅིག་ཚད་མཐོ་བོ་སླེབས་སོང་ན། མ་འོངས་པ་ལ་ང་ཚོའི་མི་མང་གི་ལས་འགུལ་སྤེལ་དགོས་བྱུང་ན་ཡིན། འདི་དངོས་གནས་དྲང་གནས་ཀྱི་ཅིག་གོམ་པ་ཤུགས་ཆེན་པོ་རྒྱབ་ཐུབ་ཡས་ཤིག་དེ་འདྲས་ཀྱི་གནས་སྟངས་ཅིག་ཡོང་ས་རེད། དེ་འདྲས་ཡིན་དུས་མི་མང་གི་མཚན་རྟགས་བསྡུ་རུབ་ཀྱི་ཐོག་ལ་རྣམ་པ་ཚོ་ཚང་མ་ལོག་གི་མཉམ་ཞུགས་གནང་རོགས་གནང་། ཚང་མ་ལོག་ད་ལྟ་བར་དུ་གནང་ཚར་མཁན་ཚང་མ་ལོག་ཐུགས་རྗེ་ཆེ་ཞུ་ཡས་དང་། མ་གནང་མཁན་ཚོས་ཀྱིས་འདི་གི་ཐོག་ལ་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཞུ་ཡས་ཡིན། འདི་དང་མཉམ་དུ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ལྟ་ང་ཚོས་ཀྱི་མཚན་རྟགས་བསྡུ་རུབ་ཀྱི་འགེངས་ཤོག་དང་འབྲེལ་བའི་ཐོག་ནས། མི་མང་གི་ནང་ལོགས་ལ་ཅིག་རྒྱང་ཡག་གི་ཐོག་ལ་སྐུ་ངལ་དེ་འདྲ་འཕྲད་ཀྱི་ཡོད་པ་ན། ང་ཚོ་གཞི་རིམ་མི་མང་གི་ད་ལྟ་ས་གནས་ད་ཕལ་ཆེར་40ཙམ་ཞིག་ཡོད་རེད། ཡུ་རོབ་དང་རྒྱ་གར་བལ་ཡུལ་བྱང་ཨ་རིའི་ཁུལ་ལ། དེ་འདྲ་ཡིན་དུས་རྣམ་པ་ཚོ་གི་རྒྱུན་ལས་ཚོ་ལ་འབྲེལ་བ་གནང་བྱས་འགེངས་ཤོག་དེ་ག་འདྲས་རྒྱང་དགོས་ཡོད་དམ་མེད་དེ་གི་ཐོག་ལ་རྣམ་པ་ཚོས་ཀྱི་འབྲེལ་བ་གནང་ན་འགྲིག་རེད། ཨ་ནི་ཕྱག་རོགས་དེ་འདྲས་ཞུ་གི་རེད་ཟེར་ལབ་ནས། དེ་གཅིག་ཞུ་ཡས་ཡིན། དེ་འདྲ་ཡིན་དུས་ད་ང་ཚོས་ཀྱི་ད་ལྟའི་གི་ཅིག་གྲོས་ཚོགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་བློ་འཚབ་སྐྱེ་དགོས་ཡས་ཅིག་བོད་པའི་ནང་ལོགས་ལ་མི་མང་གི་ནང་ལོགས་ལ་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་མ་མཐུན་དགོས་ཡས་ཀྱི་གནས་སྟངས་རྒྱུན་ནས་ཡོད་མ་རེད་བ། འཆམ་མ་དགོས་ཡས་ཀྱི་གནས་སྟངས་རྒྱུན་ག་གེ་མཐོང་གི་མེད། བཟོས་ཡས་དེ་རྙོག་མ་གཏིང་ལོང་གང་ཚང་ལོ་གྲོས་ཚོགས་ཀྱི་ནང་ལོགས་ནས་མར་བཟོས་ཡོང་གི་འདུག་བ། ད་འདྲའི་དངོས་གནས་དྲང་གནས་མི་མང་མགོ་ལ་ཚུར་གཡུག་བྱས་མི་མང་ལ་ཡ་ལ་བཙུགས་ཡས་དང་མི་མང་གི་ཅིག་ཁ་བཀག་ཡས་དང་དེ་འདྲས་འདི་བྱེད་འདུག་འདི་དམངས་གཙོའི་སྤྱི་ཚོགས་ནང་ད་ཡོང་ཡས་རྒྱུན་ཡོད་མ་རེད། དེ་འདྲ་ཡིན་དུས། ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བའི་ཐོག་ནས་རྣམ་པ་གཉིས་ཀྱིས་དེ་རིང་འདི་ང་ཚོའི་འབོད་སྐུལ་ཞུས་པ་གཞིར་བཟུང་གི་ལས་རིམ་ནང་ཕེབས་བྱས་དགོངས་ཚུལ་ཞེ་དྲག་ཡག་པོ་གསུངས་སོང་། དེ་འདྲ་ཡིན་དུས་ད་ངས་མཐའ་མ་དེ་ལ་རྣམ་པ་གཉིས་ཀྱིས་མཇུག་སྡོམ་གྱི་བཀའ་མོལ་གསུང་ཡས་ཡོད་ན་རྣམ་པ་གཉིས་ཆ་ལ་གོ་སྐབས་ཅིག་ཕུལ་གྱི་ཡིན། རྣམ་པ་གཉིས་ཀྱིས་མཇུག་སྡོམ་གྱི་བཀའ་མོལ་ཅིག་གསུང་རོགས་གནང་ཟེར་ལབ་འདི་ཞུ་གི་ཡིན། ཨ་ནི་རྣམ་པ་གཉིས་སུས་འགོ་བཙུགས་གནང་ནའི་འགྲིག་གི་འདུག་བསྟན་འཛིན་ཆོས་རྒྱལ་ལགས། ད་ངས་སྐད་ཆ་ཙི་གེ་ཙི་ལྷག་འདུག་ད་མཇུག་སྡོམ་ཟེར་ན་མ་ཟེར་ན། ད་མཇུག་སྡོམ་འདྲ་བོ་ཡིན་ན་ད་ལྟ་གི་ཕོམ་ཤོག་འདི་ངེས་པར་དུ་རྒྱང་དགོས་རེད། འདི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་མི་དགོས་གཅིག་པོ་མ་རེད། མང་མོས་འོས་བསྡུ་ཟེར་ད་གིན་ངས་སྒང་ནས་ཞུས་པ་ཡིན། དེ་ནན་ཏན་གྱིས་ཅིག་ཞུ་དགོས། དེ་ནས་ད་གིན་སྐད་ཆ་གཅིག་ག་རེ་ལྷག་བསྡད་འདུག་ལབ་ན། 90ཐམ་པ་ལོ་ལ་མི་ཤི་ཤོར་བསྡད་འདུག་ཟེར་ནས། 2010གི་ཕྱི་ཟླ་11པ་དེ་ཡིན་པ་གཅིག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སེ་ར་ལ་ཕེབས་པའི་བཀའ་སློབ་ཅིག་ཡོད། དེའི་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་པ་དེ་ག་རེ་ཟེར། ཆོས་ལུགས་རིས་མེད་དེ། སྐྱབས་མགོན་རིན་པོ་ཆེའི་དགོངས་པ་ཆོས་ལུགས་རིས་མེད་དེ་མི་ཤི་ཤོར་རེད་ཟེར་བ་རེད། ད་ད་ལྟ་ང་ཚོ་བཅའ་ཁྲིམས་ནང་ན་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཚིག་དེ་ག་ནས་ཡོང་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ཤོར་རེད་བ། སྐྱབས་མགོན་རིན་པོ་ཆེའི་དགོངས་པ་ཤོར་རེད་ད། ཆོས་ལུགས་རིས་མེད་ཟེར་ཡ་དེ་ཤོར་སོང་བ་རེད། ད་ཆོས་བརྒྱུད་སྤྱི་འཐུས་10ཐམ་པ་དགོས་ཡ་དེ་ཐོབ་སོང་བ་རེད། ཐོབ་ཡོང་དུས་ད་ཆོས་སྲིད་ཟུང་འབྲེལ་ཟེར་ནི་རེད། དེ་ད་ལྟ་གི་ལེའུ་11པ་གི་ནང་འགྱུར་བ་བཏང་ཡ་ཅིག་ཡོད་རེད་བ། འོ་དེ་འགྱུར་བ་བཏང་ཡ་མེད་ཡ་མ་རེད། དེ་ཆོས་སྲིད་ཟུང་འབྲེལ་ཡོང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཤོར། ད་གི་སྲིད་ཞིའི་ཚོགས་ཆེན་གི་གྲོས་ཆོད་དེ་ཐོབ་འོ་དུས་སུ་ཅིག་ཡོང་བ་རེད། དེ་གཅིག་བཤད་ཡ་ཡིན། དེ་ནས་ད་ང་ཚོ་མ་འོངས་པ་ན་ཁུ་བསྡུ་བྱས་ནས་སྤྱི་འཐུས་30ཐམ་པ་གི་འགྲིག་གི་རེད། ངས་དེ་བསམ་གོ། ད་ནི་ང་ཚོ་ཅིག་ཡོ་རོབ་ཟེར་ཡ་དང་ཨ་མེ་རི་ཁ་ཟེར་ཡ་ཅིག་འདི་འདྲ་ཅིག་འདུག་ཨ། དེ་དགོས་གི་ཡོད་མ་རེད། ཆོལ་ཁ་རེ་རེ་ནས་སྤྱི་འཐུས་10ཐམ་པ་ཐམ་པ། ཁྱོད་ལུང་པ་གང་ན་ཡོད་ན་ཁྱོད་འོས་བླུག་ཡ་གི་ཐོབ་ཐང་ཡོད་དུས་ཚང་མས་བླུག་གི་རེད། བླུག་ཆོག་པ་རེད། སོ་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 གི་སྤྱི་འཐུས་10ཐམ་པ་ཐམ་པ། ཆོལ་ཁ་ཁྱོད་གང་གི་ཁོངས་ན་ཡོད་ན། ད་ག་ནང་བཞིན་གི་རང་གི་འོས་མི་དེ་མི་དེ་འོས་ཆོས་ཚང་བ་ཡིན་ན། ཁྱོད་ 100་རྒྱ་གར་ནས་བླུགས་བཏང་འགྲིག་རེད། 100་བལ་ཡུལ་ནས་བླུགས་བཏང་འགྲིག 100་ཡོ་རོབ་ནས་བླུགས་ན་འདོད་ན་ཁྱོད་རང་འདོད་པ་རེད། དེ་ཅི་དེ་ང་ཚོ་ས་ཆ་ལ་བརྟེན་ནས་དེ་འགྲིག་གི་མི་འདུག་ད་ལྟ་ང་ཚོ་ཆོལ་ཁའི་སྤྱི་འཐུས་རེད་བ། ས་ཁུལ་སྤྱི་འཐུས་ན་སྤྱིར་བཏང་གི་ང་ཚོ་གི་བོད་ཀྱི་ས་ཁུལ་གྱི་སྤྱི་འཐུས་རེད་མ་གཏོགས་ཕྱི་རྒྱལ་རྒྱལ་ཁབ་ཀྱི་ས་ཁུལ་མ་རེད་བ། འདི་ཙམ་པ་ད་ལྟ་ང་ཚོ་སྤྱི་འཐུས་30་དེ་ཨ་ནི་སོ་སོའི་སོ་སོའི་ཆོལ་ཁ་གི་སྤྱི་འཐུས་10་ཁོ་ག་བ་ཡོད་མེད་ལ་ལྟ་དགོས་མ་རེད། དེ་གཅིག་ཡིན། ཨ་ནི་མ་འོངས་ད་ལྟ་གི་ང་ཚོ་ག་རེ་ཟ་ཆོས་བརྒྱུད་སྤྱི་འཐུས་བདམས་ཡ་དེ་ད་ལྟ་བློ་བཟང་དབང་རྒྱལ་གྱིས་བཤད་སོང་བ། ད་ང་ཚོ་སོ་སོ་ཆོལ་ཁ་ག་རེ་ཟ་སྤྱི་བཏང་རིས་མེད་ཡིན་འདྲ་ར་ད་ཟེར་གྱི་བ་ར་དེ་ཕན་ཐོགས་ཅི་ཡང་མ་རེད། ག་ལ་ན་ད་ལྟ་བར་དུ་མི་ཚང་མ་ཆོས་བརྒྱུད་ཀྱི་རྙོག་དྲ་མེད་རེད། འཇམ་ཐིང་ངེ་འགྲོ་དགོས་རེད། འཇམ་ཐིང་ངེ་འགྲོ་ནས་སྐྱབས་མགོན་རིན་པོ་ཆེ་གི་ད་གཟི་བརྗིད་ཆེ་ཤོས་དེ་ཆོས་ལུགས་ཆོས་བརྒྱུད་ཚང་མ་མཐུན་པོ་བྱུང་བ་དང་ཆོས་བརྒྱུད་ཀྱི་རྩོད་རྙོག་མེད་པ་དེ་རེད་བ། ད་འདི་དབྱེ་བ་དེ་ག་ན་ཡག་པོ་ཡོད་མ་རེད། དེ་ཆོས་བརྒྱུད་སྤྱི་འཐུས་ཡོད་དགོས་བྱུང་ན་དེ་རེད། ཨ་ནི་ད་ལྟ་གི་བདམས་ཐེངས་བྱས་པ་ཡིན་ན་ང་ཚོ་འདྲ་མཉམ་མི་དགོས་པ་དམངས་གཙོ་ལྟ་གྲུབ་དང་འགལ་ཡོད་རེད། ད་ག་ནང་བཞིན་གྱི་ཆོས་ཁས་མི་ལེན་མཁན་ཡོད་ཞིག་དགོས་རེད་བ། དེ་ནི་ཁ་ཆེ་ཡོད་རེད་བ། ད་ད་ལྟ་ང་ཚོ་ཡང་ན་བཀའ་བརྒྱུད་པ་ཡིན་དགོས། ཡང་ན་བོན་པོ་ཡིན་དགོས་རེད། ཡང་ན་ས་སྐྱ་བ་ཡིན་དགོས། ཡང་ན་ག་རེ་ཟ་ད་དགེ་ལུགས་པ་ཡིན་དགོས་རེད། ཨ་ནི་ད་ཡང་ཇོ་ནང་བ་ལ་ཐོབ་ཐང་ཡོད་མ་རེད། ད་ང་ཇོ་ནང་བ་ཡིན་ཟེར་ནས་བསྡད་དགོས་རེད་བ། འདི་གཅིག་དེ་འདི་དཔེ་རྙོག་དྲ་ཁོང་རྙོག་དྲ་རང་རེད། ཆོལ་ཁའི་ངོས་ནས་ཆོས་བརྒྱུད་ལ་ཡོད་པ་མ་རེད། ཆོས་བརྒྱུད་ངོས་ནས་ཆོལ་ཁ་ཡོད་པ་མ་རེད། དེ་ཙམ་པ་ཅིག་སུ་ཡིན་ན་གདམ་དགོས་ན་ཚང་མ་གི་གདམ་དགོས་རེད་མ་གཏོགས། ཅིག་སོ་སོ་ཆོས་བརྒྱུད་གང་ཡིན་མིན་གི་ཐོག་ནས་གདམ་དགོས་ཡོད་མ་རེད། དེ་གཅིག་ཙམ་པ་ད་སྤྱིར་བཏང་གི་ཆོས་བརྒྱུད་སྤྱི་འཐུས་དུ་ཡོད་པའི་གནོད་པ་དེ་ད་ད་ལྟ་ང་ཚོ་རྒྱ་མིའི་ལག་ཆ་ཆགས་འགྲོ་གི་འདུག་བ། གཙོ་བོ་རྒྱ་མིའི་ལག་ཆ་ཆགས། ང་ཚོའི་སྒྲིག་འཛུགས་ལ་གནོད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་ཆིག་སྒྲིལ་ལ་གནོད་ཀྱི་ཡོད་རེད། ད་རྩབ་རེ་བཏང་ནས་ཁ་ཚང་དེ་རིང་ཅིག་མཐུན་པོ་མེད་པ་དེར་བ་ད་ཡིན་པ་མ་ཡིན་པ་བྱས་ད་རླུང་འཕྲིན་སྒོ་རྒྱག་ག་ལ་བཤད་ཀྱི་ཡོད་ད། དོན་ལ་ག་རེ་བྱེད་དགོས་རེད་ཟེར་ན་ཁོ་རྒྱབ་སྐྱོར་བྱེད་དགོས། སྐད་ཆ་འདི་དགོས་ཀྱི་ཡོད་རེད། སྐད་ཆ་འདི་རྒྱ་མིས་དགོས་ཀྱི་ཡོད་རེད། དེ་སོང་ནས་ཁོ་ཚོ་འབབ་རྒྱུ་ཟིག་ཡོད་ཀྱི་རེད་བ། མེད་ན་བཤད་དགོས་དོན་ཡོད་མ་རེད་བ། མི་གཅིག་གིས་ངས་ད་གིན་གོང་ནས་ཞུས་པ་ནང་བཞིན། ཁོ་ཚོ་གི་ཆོས་བརྒྱུད་སྤྱི་འཐུས་གཅིག་གི་རྙོག་དྲ་ལ་བརྟེན་ནས་ཧམ་པ་བཤད་པ་ལ་བརྟེན་ནས་དགོན་པ་དེ་ལ་བཤད་ན་འགྲིག་གི་རེད་བས། ཨ་ནི་ཆོས་ལུགས་ལ་བཤད་ན་འགྲིག་གི་རེད་བས། དེ་འགྲིག་གི་མ་རེད་བ། དེ་ནང་བཞིན་གསར་འགོད་པ་གཅིག་གིས་བཤད་ཡོད་ན་དེ་རེད། དེ་གསར་འགོད་པ་དེ་གི་སྐད་ཆ་ད་རུང་བདེན་པ་རེད་ད། བདེན་པ་རེད་ཟེར་དགོས། དེ་བདེན་པ་བཤད་མི་ཉན་པ་ག་རེད། ད་བདེན་པ་བཤད་ན་འགྲིག་གོ་མ་རེད། ཧམ་པ་བཤད་མཁན་དེ་ཚོ་བཤད་དུས་ད་བསྡད་དགོས་ཀྱི་ཡོད་རེད་བ། དེ་འདྲ་བྱས་དུས་ད་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་རྦད་དེ་རྩ་བ་ཉིད་ནས་དགོས་པ་མ་རེད། དེ་མི་དགོས་པ། ཆོས་བརྒྱུད་སྤྱི་འཐུས་ཀྱི་འབྲས་བུ་འདི་འདྲ་ཟིག་ཡོང་རྒྱུ་ཡིན་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་ནས་སྔ་ཕྱི་བར་གསུམ་གྱི་ལོ་རྒྱུས་དང་དེའི་ཐོག་ནས་བལྟས་ནས་ད་90་ལོ་ཆོས་ལུགས་རིས་མེད་ཟེར་ཡ་དེའི་ཐོག་བཞག་ནི་རེད། ཡིན་ནའང་ཤོར་སོང་ཟེར། ད་ད་ནང་ང་ཚོ་དེ་འབད་བརྩོན་བྱེད་དགོས་རེད། མི་མང་གི་ཡིན་ནི་ར། མི་མང་མཐུན་པོ་འཆམ་པོ་ཡི་བསྡད་དགོས་ན་ཆོས་བརྒྱུད་སྤྱི་འཐུས་ཡོད་ཉན་གི་མ་རེད། ད་ཟླ་ཉིན་སེ་ར་ནས་མཁན་པོ་གི་སེ་རའི་མཁན་པོ་གི་སེ་ར་བྱས་ན་ཅིག་མཁན་པོ་གི་འབོད་སྐུལ་དེ་བྱས་ནས་ཤུགས་རྒྱབ་ཡིན་པ། སེ་ར་ཐེག་ཆེན་གླིང་གི་ལོ་རྒྱུས་སྒང་ན་ཡོད་མ་རེད། ཕྱིས་ཀྱི་སེ་ར་གི་ཐོག་ན་ཡོད་མ་རེད་ད། མཁན་པོ་གི་སྤྱིར་བཏང་མཁན་པོ་གི་ཚོགས་གཏམ་བཏང་ཆོག་གོ་རེད། ད་མཁན་པོ་གི་འབོད་སྐུལ་དེ་བྱས་པ་ལ་བརྟེན་ནས་འོག་ནས་གྲྭ་མང་གི་ཤུགས་རྒྱབ་བཏང་བ་རེད་ད། ད་ཚད་ག་བ་སླེབས་སོང་ད། ད་ཞབས་འདྲེན་ག་རེ་རེད་ད། འོ་འདི་ཅི་ཡོང་དུས་ཙམ་པ་ད་ཆོས་བརྒྱུད་འདི་ཚང་མ་དུག་འདྲ་བོ་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་ཡོང་དགོས་རེད་ད། དུག་དེ་དེ་ཡིན་ཙམ་པ་ད་ང་ཚོ་དུག་དེ་མེད་པ་བཟོ་དགོས་རེད། ནད་ཀྱི་ག་རེ་ཟ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ཟེར་གི་འདུག་བ། དེའི་ནང་བཞིན་གྱི་ང་ཚོ་གི་ད་ལྟ་གི་རྙོག་གླེང་མང་པོ་ཅིག་ཡོང་གི་ཡོད་པ་དེ་ནད་པ་རེད། ན་ཚ་རེད། ཨ་ནི་དེ་གི་རྒྱུ་དེ་ག་རེ་རེད། ཆོས་བརྒྱུད་སྤྱི་འཐུས་རེད། ད་དེ་མེད་པ་བཟོས་བཏང་ན་ནད་ཀྱི་རྒྱུ་ནི་སྤང་བྱ་ཟེར་ཡ་དེ་ཆགས་སོང་ན། ད་ང་དེ་ཙམ་མ་གཏོགས་བཤད་ཡ་མེད། ཐུགས་རྗེ་ཆེ། ལགས་སོ། བསྟན་ཆོས་རྒྱལ་ལགས་ཐུགས་རྗེ་གནང་། དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་བསྟན་ཆོས་རྒྱལ་ལགས་ཀྱིས་གསུངས་སོང་། ད་ང་ཚོའི་གི་རྙོག་དྲ་བཞི་དེ་གྲོས་ཚོགས་ནང་ལོགས་མར་ཡོང་གི་འདུག་བ། མི་མང་གི་ནང་ལོགས་ནས་ང་ཚོའི་སྒྲིག་འཛུགས་གཏོར་མཁན་ཡོད་མ་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་འདུག་ལབ་མཁན་དེ་འདྲ་ཡོད་རེད། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་མང་གི་ནང་ལོགས་ནས་ཁག་ཅིག་མི་ཁྱད་མཚར་ཞེ་པོ་དེ་འདྲ་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་བོད་པ་བསམ་བློ་ཡོད་བསྡད་མཁན། དངོས་གནས་མི་གི་བསམ་བློ་ཏག་ཏག་གནས་ཚད་ལོན་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། དངོས་གནས་བྱས་ན་ད་ལྟའི་དུས་ཚོད་འདི་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་། ཆོས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་ཨ་ཅང་ཅང་། སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཤར་བསྐྱོད་བྱས་ནས་ད། ཚང་མ་100%་ད་འགྲོ་ཐུབ་ཀྱི་མ་རེད་དེ། གང་ལྟར་ཅིག་འདི་ལ་དངོས་གནས་དྲང་གནས་ཅིག་ཟུར་ཟ་བྱེད་མཁན་དང་། རེད་བ། དེ་འདྲས་ཡོང་མ་དགོས་མཁན་འདྲ་བོ་ཅིག་རེད་བ། རེད་དེ། དངོས་གནས་དྲང་གནས་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་གིན་གོང་དུ་བློ་བཟང་དབང་རྒྱལ་ལགས་གསུངས་པ་གཞིར་བཟུང་རེད། སྐྱབས་མགོན་རིན་པོ་ཆེ་གིས་ད་རང་བཙན་རྩོད་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་རྒྱ་ནག་གི་གནས་སྟངས་དང་། བོད་ནང་ལོགས་ཀྱི་གནས་སྟངས་དེ་འདྲ་མང་པོ་ཅིག་ལ་ལྟ་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ལོགས་ཀྱི་གཞིས་ལུས་རྒྱ་ཆེ་མི་མང་དེ་ཚོའི་གི་དཀའ་ངལ་སེལ་ཡ་གང་མགྱོགས་མགྱོགས་སེལ་ཐུབ་ཡ། ད་ག་ནང་བཞིན་ང་ཚོའི་ཁོར་ཡུག་སྲུང་སྐྱོབ་ཡོང་ཐུབ་ཡ། མི་འབོར་གྱི་ཐོག་ནས་རྩ་བརླག་མ་འགྲོ་ཡ། དེ་དང་དེ་འདྲའི་གི་ཐོག་ནས་ད་ཅིག་ལམ་ཁ་ག་རེ་ཞུ་དགོས་རེད། དེང་སང་འཛམ་བུ་གླིང་དང་མཐུན་པའི་ཐོག་ནས་འགྲོ་ཐུབ་ཡས་དང་། ཅིག་འགྲིག་ཐབས་ཡོང་ཐུབ་ཡས་ཀྱི་དགོངས་པ་རླབས་ཆེན་ཅིག་བཞེས་བྱས་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཕེབས་ཡོད་རེད་དེ། ད་ལྟའི་ང་ཚོ་མུ་མཐུད་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྟ་གྲུབ་རང་བཙན་ཡིན་མདོག་མདོག་བྱས་བྱས། ང་ཚོ་མི་མང་གི་ནང་ལོགས་ལ་ཡིན་ནའི་ཅིག་དངོས་གནས་དྲང་གནས་ཀྱི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གཞིར་བཟུང་ཤར་བསྐྱོད་ཕྱིན་བྱས། ད་ལྟའི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ལ་རྒྱབ་སྐྱོར་ཞུས་བསྡད་ན། ད་དེ་ཚོ་ནོར་རེད་མདོག་མདོག་དང་། དེ་ཚོ་དངོས་གནས་དྲང་གནས་ཕར་ཅིག་མི་ཅིག་ནག་ཉེས་ཡིན་པའི་བཟོ་འདྲ་བོ་གི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། སོ་སོ་དངོས་གནས་དྲང་གནས་ཀྱི་ཅིག་ལྡོག་ཕྱོགས་སྐུ་མདུན་དགོངས་གཞི་དང་མ་མཐུན་པ། བོད་མི་སྒྲིག་འཛུགས་ལ་གནོད་པ་བྱེད་བསྡད་མཁན་གྱི་དངོས་གནས་དྲང་གནས་ཀྱི་ངན་པ་སླར་གསོ་ལ་སོགས་པའི་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཟུར་ཟ་བྱེད་བསྡད་མཁན། ད་དེ་ཚོ་ལ་དངོས་གནས་དྲང་གནས་ལྷ་ནང་བཞིན་བརྩིས་བྱས། དེ་འདྲ་བྱེད་བསྡད་མཁན་མང་ཚོགས་ནང་ལ་ཏན་ཏན་ཡོང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་སྙིང་རྗེ་སའི་གི་ཡུལ་འདྲ་བོ་ཅིག་རེད། རེད་བ། སོ་སོའི་གི་དངོས་གནས་དྲང་གནས་ཀྱི་ཅིག་མི་ཚེའི་ནང་ལོགས་ལ་ཁྱིམ་ཚང་ཅིག་ཡག་པོ་སྐྱོང་མ་ཐུབ་བྱས། དེ་འདྲའི་གནས་སྟངས་ཡོད་བསྡད་མཁན་གང་ཞིག་ལ་ད་དུང་ཆབ་སྲིད་ཀྱི་ཐོག་ནས་ལམ་ཁ་ལྡོག་ཕྱོགས་ཏག་ཏག་ཕྱིན་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོ་རང་ཉིད་གཟུགས་པོ་གང་ཚང་དངོས་གནས་དྲང་གནས་ཀྱི་ཅིག་བཙོག་པའི་གི་ནང་ལོགས་མར་ལྡིང་བྱས། མི་ལ་ཕྲན་བུ་ཅིག་གི་ག་རེ་ཞུ་དགོས་རེད། ཁོ་གཞི་མེད་ཀྱི་སྐྱོན་བརྗོད་བྱེད་དེ་དེ་འདྲའི་གི་གནས་སྟངས་དེ་འདྲ་མང་ཚོགས་ནང་ལོགས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ད་ལྟ་ཅིག་དཀའ་ངལ་འཕྲད་བསྡད་ཡ་མང་ཆེ་དེ་ད་ག་འདྲ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་འདྲའི་གི་ཐོག་ནས་ཅིག་མི་མང་གི་ལས་འགུལ་སྤེལ་ཡོང་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད་ལབ་ཡ་དང་། དངོས་གནས་ད་འདི་སྒང་ལ་ཡ་བློ་བཟང་དབང་རྒྱལ་ལགས་གསུངས་སོང་། དགོས་དུས་དངོས་གནས་དྲང་གནས་ཀྱི་ད་ཅིག་བེད་སྤྱོད་བཏང་། མ་དགོས་དུས་ཡང་འདི་ལ་ཅིག་རྩིས་མེད་བཏང་བྱས་དེ་འདྲ་བྱེད་མཁན་ཡོང་བསྡད་ཀྱི་འདུག་བ། ད་ལྟ་སྤྱི་ཚོགས་ནང་ལོགས་མི་ཁག་ཅིག་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཆོས་ལུགས་སྤྱི་འཐུས་དགོས་པ་དང་དེ་འདྲའི་གི་བཀའ་སློབ་ཕེབས་ཡོད་རེད་ལབ་བྱས་བཀའ་སློབ་དུམ་བུ་དེ་འདྲའི་བཅད་གཏུབ་བྱས་བྱས་བཏང་གི་འདུག་བ། ད་དུས་ཚོད་གཅིག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་གཞི་མེད་སྐྱོན་བརྗོད་ག་ཚོད་ཅིག་བྱེད་དགོས་རེད། རེད། ཟུར་ཟ་ག་ཚོད་ཅིག་བྱས་ཡོད་རེད། མཚན་སྨད་ག་ཚོད་ཅིག་ཞུས་ཡོད་རེད། ད་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མ་དགོས་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡོང་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་སློབ་དེ་ཚོ་ཡན་ཆད་ནས་དུམ་བུ་བཏང་བྱས་དེ་ཚོ་བེད་སྤྱོད་བཏང་གི་འདུག་བ། ཡིན་གྱི་རེད། སྐབས་དང་དུས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངས་ཏག་ཏག་ཞུ་ཐུབ་ཀྱི་མེད། སྐབས་16་གི་གོང་ལ། རེད་བ། ཆོས་བརྒྱུད་སྤྱི་འཐུས་འདི་ད་སྐབས་དང་པོ་ནས་བྱས་ནས་ཡོད་རེད། དངོས་གནས་དྲང་གནས་ཀྱི་ཆོས་པ་ཚད་དང་ལྡན་པ། རེད་བ། ཆོས་བརྒྱུད་རང་གི་སྐུ་ཚབ་བྱས་ནས་ཡ་གི་ཕེབས་མཁན་བཟང་སྤྱོད་དང་ལྡན་པ། དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་དེ་འདྲས་ཀྱིས་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་ཕེབས་མཁན་གྱི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ཅིག་ཞེ་པོ་ཅིག་གི་ཕན་ཐོགས་དེ་འདྲས་འདི་བྱུང་ཟེར་ལ་གཏན་མེད་པ་ཡིན་ནའི། བོད་མིའི་སྒྲིག་འཛུགས་ལ་གནོད་པ་བྱེད་མཁན་དང་གནོད་སྐྱེལ་དང་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ཟུར་ཟ་བྱེད་མཁན་དེ་འདྲས་བྱུང་ཡོད་མ་རེད་བ། ད་གྲོས་ཚོགས་ནང་ལོགས་བགྲོ་གླེང་ཏོག་ཙམ་ཏོག་ཙམ་འགྲོ་གི་རེད། བསམ་ཚུལ་མཐུན་དང་མ་མཐུན་ཡོང་གི་རེད། རེད་བ། ཡིན་ནའི་སྐབས་15འི་ག་རེ་ཞུ་དགོས་རེད། བར་དུ་ད་གང་ལྟར་དེ་སྔ་ཆོས་བརྒྱུད་ཀྱི་སྤྱི་འཐུས་ཆོལ་ཁ་གསུམ་གྱི་ནང་ལོགས་ནས་སྐུ་ཚབ་ཕེབས་ཡོད་རེད། དེ་འདྲའི་རང་ད་ལྟའི་ནང་བཞིན་གྱི་ཚད་ལས་བརྒལ་བ་དེ་འདྲའི་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་སྐབས་དང་དུས་ཀྱི་གནས་སྟངས་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་སློབ་ཕེབས་དེ་ཚོ་ཚང་མ་ལོ་སྐབས་དང་དུས་ལ་དང་མཐུན་པའི་ཐོག་ནས་བཀའ་སློབ་དེ་འདྲ་གནང་ཡོད་རེད། ད་ད་ལྟའི་གི་དུས་ཚོད་འདི་ལ་ད་ད་ལྟའི་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་གནང་བབ་དང་གསུང་བབ་ལ་ལྟ་བ་ཡིན་ན་ཧང་སང་ཡ་རེད་དོ། གྲོས་ཚོགས་ནང་ལོགས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ག་ཚོད་ཅིག་གྲོས་ཚོགས་སྡིངས་ཆ་སྒང་ལ་ཟུར་ཟ་བྱེད་མཁན་བྱུང་སོང་། རེད་བ། ཆོས་སྐྱོང་སྲུང་མ་ལ་ཡི་བད་གཞུང་འབྲེལ་གྱི་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཡི་ག་ཚོད་ཅིག་ཟུར་ཟ་བྱས་སོང་། ད་ད་ལྟ་མུ་མཐུད་བྱས་ཡབ་གཞིས་སྐུ་འཁོར་ལ་ཡི་བད་ག་ཚོད་ཅིག་མ་ཉེས་ཁ་གཡོག་བྱེད་ཀྱི་འདུག་དེ་ཚོ་ཚང་མ་ལོ་ཆོས་ལུགས་ཀྱི་མིང་འཁྱེར་བྱས་ཆོས་བརྒྱུད་ཀྱི་མིང་འཁྱེར་བྱས་ད་སྐུ་ཚབ་བཏང་བཞག་རྒྱུ་དེ་གས་དེ་གི་ཡ་གས་བྱེད་ཡོང་གི་འདུག་བ། དེ་འདྲ་ཡིན་དུས། 2011་ནས་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ཚར་བའི་རྗེས་ལ་ད་ལྟ་དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་གི་བོད་མི་སྒྲིག་འཛུགས་ཞུས་ན་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ད་གྲོས་ཚོགས་ཀྱི་གྲུབ་ཆ་གི་ནང་ལོགས་ལ་ད་ ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་པ་དེ། ད་ད་ལྟ་བར་དུ་གནང་བབ་ད་ལྟའི་གི་སྐབས་ལྷག་པར་དུ་སྐབས་16་དང་17་17་གི་མུ་མཐུད་བྱས་མཇུག་སྐྱོང་བྱས་ཕེབས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དེ་དུས། རྣམ་པ་གཉིས་ཆ་གིས་དགོངས་ཚུལ་ཞེ་དྲག་ཡག་པོ་གསུངས་སོང་། ང་ཚོའི་གི་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་མཚན་རྟགས་བསྡུ་རུབ་སྒང་ལ་ཚད་གཞི་ག་ལ་གང་འཚམ་ཞིག་ལོན་པ་ཡིན་ན། ད་ཡི་གོང་དུ་བློ་བཟང་དབང་རྒྱལ་ལགས་ཀྱིས་གསུངས་པ་གཞིར་བཟུང་རེད། བཅའ་ཁྲིམས་དགོངས་དོན་གྱི་མི་མང་གིས་ད་གང་ལྟར་མི་མང་ལ་མང་མོས་འོས་བསྡུ་ལས་རིམ་ཅིག་ད་བཅའ་ཁྲིམས་ཀྱི་ནང་ལོགས་ལ་འཁོད་བསྡད་ཡོད་རེད། འདི་གཞིར་བཟུང་གིས། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་མཇུག་སྒྲིལ་ཚར་བའི་རྗེས་ལ་ང་ཚོ་མུ་མཐུད་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རེད། སྤྱི་འཐུས་རྣམ་པ་ཚོ་ལ་ང་ཚོ་ཞུ་གཏུག་བྱེད་ཀྱི་ཡིན། འདི་གཞིར་བཟུང་གིས་བཅའ་ཁྲིམས་དགོངས་དོན་གྱི་ཏན་ཏན་དེ་འདྲ་ཅིག་ལས་རིམ་ཅིག་དབུ་འཛུགས་གནང་དགོས་ཀྱི་རེད་བསམ་གྱི་འདུག་འདི་མ་གནང་ཀ་མེད་རེད། དམངས་གཙོའི་སྤྱི་ཚོགས་ཅིག་ནང་ལོགས་ལ་མི་མང་གི་ཞུ་གཏུག་ལ་ད་བདག་པོ་རྒྱག་དགོས་ཀྱི་རེད་བ། འདི་མར་འབུར་འཇོམས་བྱས་བྱས་ཨ་ནི་པད་མི་མང་ཁ་བཀག་ཡག་གི་ཐབས་ཤེས་བཏང་བ་ཡིན་ན་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ལབ་ནས་འདི་གཅིག་ཞུ་གི་ཡིན། འདི་ཞུ་བའི་ཐོག་ནས་ད་ཕལ་ཆེར་ང་ཚོ་དེ་ཆུ་ཚོད་2་མན་ཙམ་ཅིག་ཆགས་བསྡད་ཀྱི་འདུག་ང་ཚོས་ད་རིང་གི་ཐད་གཏོང་འདི་གི་བརྒྱུད་ནས་གཞི་རིམ་མི་མང་གིས་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཐོག་ནས་གསལ་བཤད་ཁག་ཅིག་ཞུ་ཡ་ཡོད། གསལ་བཤད་དང་པོ་འདི་ད་ད་ལྟ་ང་ཚོའི་མཚན་རྟགས་བསྡུ་རུབ་དང་འབྲེལ་བའི་ཐོག་ནས་ཡིན། རྣམ་པ་ཚོ་མཁྱེན་གསལ་རེད། འཛམ་བུ་གླིང་གི་ནང་ལོགས་ལ་དྲ་རྒྱའི་གི་ཐོག་ནས་མཚན་རྟགས་བསྡུ་རུབ་བྱེད་ཡས་འདི་ཁོ་འགྲོ་སྟངས་རེད། འདི་ང་ཚོའི་གི་ད་ལྟ་མཚན་རྟགས་བསྡུ་རུབ་བྱེད་ཡས་ཀྱི་དྲ་ཚིགས་ཞུ་ན་རེད། ཨེབ་ཞུ་ན་རེད། དེ་བེད་སྤྱོད་བཏང་བསྡད་ཡས་དེ་ད་ལྟ་དྲ་ཚིགས་འདི་ཇོཊ་ཕོམ་ལབ་ཡས་དེ་རེད། འདི་འཛམ་བུ་གླིང་གི་ནང་ལོགས་ལ་མཚན་རྟགས་བསྡུ་རུབ་འགྲོ་སྟངས་ཁོ་རང་སྤྱི་ཡོངས་ཀྱི་ཨེ་འདྲ་རེད། ང་ཚོ་མ་འདྲ་ཁ་ཁ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དེ་དུས། མཚན་རྟགས་བསྡུ་རུབ་འདི་རྣམ་པ་ཚོའི་མང་ཚོགས་ཀྱི་རྒྱབ་སྐྱོར་འདི་ཐད་ཀར་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཚོ་ལ་ཆ་ཚང་ཞིག་འགྲོ་གི་ཡོད་རེད། འདི་གི་ངོ་བཤུས་འདི་དགའ་ལྡན་ཕོ་བྲང་ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་བཀའ་ཤག་ལ་འདི་ཐད་ཀར་འགྲོ་བསྡད་ཀྱི་ཡོད་རེད། རྣམ་པ་ཚོས་ཀྱི་རྒྱན་ཤོག་རྒྱང་གནང་རྒྱུ་དེ་ཐད་ཀར་ཐད་ཀར་འགྲོ་གི་ཡོད་རེད། དེ་ནས་ངོ་བཤུས་གཅིག་འདི་ང་ཚོ་དེ་གཞི་རིམ་མི་མང་གི་མྱུར་འཕྲིན་ཁ་བྱང་གི་ཐོག་ལ་ང་ཚོར་འབྱོར་ཡོང་གི་ཡོད་རེད། དེ་འདྲ་ཡིན་དེ་དུས་ད་ལྟ་ཅིག་གནས་ཚུལ་གོ་ཡ་བྱས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ཐད་ཀར་ཁེ་ཕན་ཡོད་བྱས་ལས་ཀ་བྱེད་བསྡད་མཁན་ཡིན་ན་རེད། ད་ལྟའི་གི་བོད་མི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡས་ཀྱི་གཞི་རིམ་མི་མང་ལས་འགུལ་སྤེལ་བསྡད་ཡས་དེ་བར་ཆད་བཏང་ཡས་དང་། འདི་ལ་མ་ཉེས་ཁ་གཡོག་བྱེད་བསྡད་ཡས་དང་། དེ་འདྲ་ཡོང་བསྡད་ཀྱི་འདུག་དེ་རང་བཞིན་གྱི་ག་རེ་ཞུ་དགོས་རེད། བློ་ཕམ་གྱི་གནས་ཚུལ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དེ་དུས་རྒྱན་ཤོག་འདིའི་ནང་ལོགས་ལ། ང་ཚོས་ཀྱི་རྒྱང་ཡ་གསུམ་མ་ཤེས་ཡོད་མ་རེད། སོ་སོ་རང་ཉིད་ཀྱི་མིང་དེ་བྲིས་གནང་དགོས་ཀྱི་ཡོད་རེད། ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་ཨང་ཀི་དེ་བྲིས། སོ་སོའི་གི་སྡོད་གནས་ཀྱི་ས་ཆའི་གི་ས་གནས་ཀྱི་མིང་དེ་བྲིས་དགོས་ཀྱི་ཡོད་རེད། ད་འདི་རྒྱན་ཤོག་འདི་སུས་རྒྱང་རྒྱང་རེད། དེ་འདྲ་ཡིན་དེ་དུས་ད་ལྟ་འདི་ང་ཚོའི་གི་མྱུར་འཕྲིན་ཁ་བྱང་ནང་ལ་མར་འབྱོར་ཡོང་གི་འདུག་ཨ་ནི་གཅིག་སྤྱི་འཐུས་རྣམ་པ་ཚོ་ལ་འདི་ཁག་ཅིག་འབྱོར་ཡོད་ས་རེད། འདི་ནང་ལོགས་ལ་མིང་རྫུན་མ་བྲིས། ཨིན་ཇི་ནང་གི་ཚིག་སྡུག་ཅག་དེ་འདྲ་ཞེ་པོ་དེ་འདྲ་བྲིས་བྱས། འདི་ད་དོགས་པ་སྐྱེ་ཡ་རང་རེད་ཤག་འདི་དངོས་གནས་དྲང་གནས་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་གའི་འདི་དང་། རེད་བ། སྤྱི་འཐུས་ཁག་ཅིག་གིས་བརྒྱུད་སྐུལ་བྱས་བྱས། ཆེད་མངགས་དེ་ཚོ་རྒྱང་བཅུག་འདི་གྲོས་ཚོགས་ནང་ལོགས་ལ་ཡ། ད་ལྟའི་གི་གཞི་རིམ་མི་མང་ལས་འགུལ་འདི་ནུས་མེད་དང་། འདི་ལ་མ་ཉེས་ཁ་གཡོག་བྱེད་ཡས་ཀྱི་ཆེད་དུ་ཕལ་ཆེར་ལག་ཆ་ཅིག་ལ་བེད་སྤྱོད་བཏང་གི་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ངས་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཞུ་བ་ཡིན་ན། ཇོཊ་ཕོམ་འདི་སུས་རྒྱང་རྒྱང་རེད། འདི་གི་མཐའ་མའི་གི་ཞུ་དག་འདི་ང་ཚོས་ཞུ་གཏུག་བྱེད་སའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོས་ཀྱིས་འདི་ཞུ་དག་གནང་དགོས་སྐོར། འདིའི་ནང་ལོགས་ལ་ཚིག་སྡུག་ཅག་དེ་འདྲ་དང་རྒྱ་མིའི་མིང་ཡོད་བསྡད་རྒྱུ་དེ་འདྲ་དང་ཚིག་ངན་དེ་འདྲ་ཚིག་རྩུབ་པོ་དེ་འདྲ་བྲིས་ཡོད་ན་འདི་ཚང་མ་ལོ་རྩིས་མེད་བཏང་ཡ་དེ་ང་ཚོས་ཞུ་གཏུག་བྱ་ཡུལ་འདི་གི་རྩིས་མེད་བཏང་དགོས་ཀྱི་རེད། རང་བཙན་ལག་དེབ། དཔྱ་ཁྲལ་ལག་དེབ་ཀྱི་གྲངས་ཀ་དངོས་གནས་ཡིན་དང་མིན། མིང་དངོས་གནས་ཡིན་དང་མིན། ས་གནས་དེ་དངོས་གནས་ཡིན་དང་མིན། དེ་རྩད་གཅོད་དེ་ཚོགས་དྲུང་ལས་ཁུངས་ཐོག་ནས་དེ་ཚོ་ཚང་མ་ལོ་ཞིབ་འཇུག་གནང་རོགས་གྱིས། གལ་སྲིད་དེ་འདྲ་བྱུང་ཡོད། ཚིག་ངན་པ་དང་ཨ་ནི་དྲང་གནས་ཅིག་རྒྱན་ཤོག་དེ་བེད་སྤྱོད་ལོག་པ་བཏང་རྒྱུ་དེ་འདྲའི་སྤྱི་འཐུས་ལྷན་ཚོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་དང་ཚོགས་གཙོ་ཚོགས་གཞོན་དང་ཡ་གི་ཚོགས་དྲུང་ལས་ཁུངས་འབྱོར་གྱི་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོ་རྩིས་མེད་བཏང་རོགས་གནང་། འདི་ང་ཚོའི་གི་གཞི་རིམ་མི་མང་གི་ཐོག་ནས་འདི་དེ་འདྲ་མེད། ང་ཚོའི་དངོས་གནས་དྲང་གནས་མི་མང་གི་རྒྱབ་སྐྱོར་དེ་ཚོ་ཚང་མ་ལོ་དངོས་ཡོད་ཀྱི་དཔྱ་ཁྲལ་ལག་དེབ་འདི་བྱས་སོ་སོའི་མིང་བྱས་དེ་ཚོ་ཚང་མ་ལོ་ད་གང་ལྟར་ཡ་ངོ་ཤེས་གནང་དགོས་ཀྱི་རེད། མི་མང་གི་ཞུ་གཏུག་འདི་ལ་ཁོ་འགྲོ་སྟངས་རེད་བ། དེ་འདྲ་ཡིན་དུས་དེ་ཚོ་རྩིས་མེད་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མིན་གྱི་ཨ་ནི་གང་ཅིག་ཀྱག་ཀྱག་བྱས་ནས་རྒྱང་ཡོང་རྒྱུ། མི་མིང་མེད་བསྡད་རྒྱུ། ཚིག་རྩུབ་པོ་དེ་འདྲ་རྒྱག་རྒྱུ་རིགས་དེ་ཚོ་ཚང་མ་ལོ་དེ་ང་ཚོ་གཞི་རིམ་མི་མང་ལ་འགན་རྒྱུན་མེད། དེ་ང་ཚོ་མི་མང་གི་ཐོག་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སོ་སོ་སྒྲིག་འཛུགས་ལ་བརྩི་མཁན་དེ་འདྲ་ཡིན་པ་ཡིན་ན་དེའི་རིགས་དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་ཆེད་མངགས་རྒྱ་ནག་གི་ད་དྲ་འབུ་དེ་འདྲས་ཞུ་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གི་མངོན་འདོད་སྒྲུབ་བསྡད་མཁན་རེད་བ། འོ་དེ་འདྲའི་རིགས་གཅིག་གིས་ཆེད་མངགས་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲའི་རྒྱག་མཁན་དེ་འདྲ་ཡོད་ས་རེད། དེ་འདྲ་ཡིན་དུས་འདི་ང་ཚོའི་གི་མི་མང་གི་ཐོག་ནས་འདི་གི་ཐོག་ལ་ཐུགས་འཚབ་མ་གནང་རོགས་བྱེད། གནས་ཚུལ་དེ་འདྲ་ཡོང་སྲིད་པ་རེད། སང་ཉིན་གནངས་ཉིན་གྲོས་ཚོགས་ནང་ལོགས་ལ་གཞི་རིམ་མི་མང་ལས་འགུལ་དང་འབྲེལ་བའི་ཐོག་ནས་མ་ཉེས་ཁ་གཡོག་དང་དེ་འདྲ་ཡང་གྲོས་ཚོགས་ནང་ལོགས་ལ་ཏན་ཏན་དེ་འདྲ་སླེབས་སྲིད་པ་རེད། རེད་བ། དེ་ཁོ་དེང་སང་སྤྱི་ཚོགས་ནང་ལོགས་ལ་ག་འདྲས་བྱེད་དང་མ་བྱེད་དེ་ཞུ་ཚོད་ཐིག་གི་མི་འདུག་དེ་འདྲ་ཡིན་དུས་རང་བཞིན་གྱི་དོགས་གཞི་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འདི་གི་ཐོག་ལ་ཨ་ནི་མི་མང་ཚོ་ཐུགས་འཚབ་མ་གནང་རོགས་གནང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཚོ་ང་ཚོ་ལས་རིམ་གསན་གྱི་ཡོད་ན་འདི་ངེད་ཀྱི་གསལ་བཤད་ཡིན། འདི་ང་ཚོས་ཀྱི་རྩ་བ་ཉིད་བྱེད་ཀྱི་མ་རེད་ཟེར་ལ་ཞུ་ཡ་ཡིན། བློ་བཟང་དབང་རྒྱལ་ལགས་འདི་གི་ཐོག་ལ་དགོངས་ཚུལ་ཡོད་ན་ཅིག་གསུངས་གནང་དང་། བློ་བཟང་དབང་རྒྱལ་ལགས་སྒྲ་དེ། བློ་བཟང་དབང་རྒྱལ་ལགས་གསུངས་གནང་དང་། རྩ་བའི་ད་ལྟ་འདི། རྩ་བའི་ད་ལྟ་གཞི་རིམ་མི་མང་གི་ལས་འགུལ་འདི་རེད། ཨ་ནི་ད་ལྟ་ཚེ་བརྟན་ལགས། ད་གཞི་རིམ་མི་མང་གི་ཚོགས་གཙོ་རེད། ཚེ་བརྟན་ལགས། ཨ་ནི་འགྲེལ་བཤད་དཔེ་ཡག་པོ་བསྐྱོན་གནང་སོང་། འདི་དངོས་ཡོད་གནས་ཚུལ་རང་རེད། ད་གལ་སྲིད་དྲ་རྒྱ་སྒང་གློད་པ་ར་བྱས་ན་དེ་རང་བཞིན་གྱིས་ད་སུས་བེད་སྤྱོད་བཏང་སྟངས་ཡིན་དུས་ཙམ་པ་ལ་ད་དེ་ཀྱག་ཀྱག་བྱེད་མཁན་ད་ཡོང་ཡ་ཡིན་པ་རེད་བ། ད་དེ་དེ་འདྲས་ཀྱག་ཀྱག་བྱེད་པའི་རྒྱུ་མཚན་གྱི་ཐོག་ནས་འདི་ག་ཞུ་དགོས་རེད། ཡང་གཅིག་གི་གྲོས་ཚོགས་དང་ག་ཞུ་དགོས་རེད། གྲོས་ཚོགས་ཟེར་ནས་མི་འདུག་ད་གང་ལྟར་ཚོགས་གཙོ་ཚོགས་གཞོན་གྱིས་གཙོས་པའི་ཨ་ནི་རྒྱུན་ལས་རྣམ་པས་ཨ་ནི་ད་འདི་ཡིག་འཁྱམ་རེད་ཟེར་མཁན་འདྲ་བོ་གསུངས་པ་རེད་བྱས་ན་ཏག་ཏག་ཁྱོན་ནས་འགྲིག་གི་མ་རེད་བསམ་གྱི་འདུག་འདི་རང་བཞིན་གྱིས་འདི་ནང་ལ་ག་ཞུ་དགོས་རེད། འདི་ཅིག་ཡོད་རེད་བ། ད་གང་ལྟར་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་མང་པོ་སྤྲད་ཡོད་རེད་བ། འདི་ག་ཚང་མ་གཟིགས་ན་འགྲིག་གི་རེད་བ། ཨ་ནི་ད་གལ་སྲིད་ངས་ད་གིན་གོང་དུ་ཞུས་ཡིན། མི་གཅིག་གི་གནད་དོན་ཕ་གིའི་གྲོས་ཚོགས་ནང་ལ་གལ་སྲིད་གླེང་ཡག་གི་གལ་ཆེན་པོ་བརྩིས་ནས་གླེང་གི་ཡོད་ན། ཨ་ནི་ད་མི་ད་གང་ལྟར་མི་10་15་ཅིག་མ་གཞི་མེད་ནའི་གལ་སྲིད་འདི་སྐད་ཆ་འདི་བཤད་ཀྱི་ཡོད་ན་གལ་ཆེན་པོ་བརྩིས་ནས་ཡར་གླེང་དགོས་ཀྱི་རེད་བ། འོ་འདི་འདྲ་རེད། ཨ་ནི་མ་གཞི་ནས་སྔོན་མ་ད་ལྟ་བཅའ་ཁྲིམས་བསྒྱུར་བཅོས་ཐོག་ལ་ཚོགས་ཆུང་ཅིག་བཟོས་གནང་ཡོད་རེད། ཚོགས་ཆུང་ལ་ཨ་ནི་ཡི་གེ་ཕུལ་མཁན་ཨ་ནི་1000་ལྷག་ཙམ་ཕུལ་སོང་། ཕུལ་མཁན་བྱུང་སོང་གསུང་གི་ཡོད་རེད། དེའི་སྐབས་སུ་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་སྐོར་ལ་མང་པོ་ཅིག་བྲིས་ཡོད་རེད་བ། དེ་གའི་ཚང་མ་འདུག་སེ་སྦས་བཞག་ཡ་དང་ཅིག་མནན་བཞག་ཡ་དེ་འདྲ་ག་ཡི་མ་རེད་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་འདུག་ལབ་མཁན་ཡོད་རེད། མི་དགོས་འདུག་དགོས་མི་འདུག་ལབ་མཁན་ཡོད་རེད་ཟེར་ལ་འདུག་སེ་བཞག་ཡ་མ་རེད་བ། དགོས་འདུག་ལབ་མཁན་འདུག་དགོས་མི་འདུག་ལབ་མཁན་འདུག་ཨ་ནི་ང་ཚོ་མང་མོས་བལྟ་གི་ཡིན་ལབ་ན་དེ་སྐད་ཆ་འདི་ད་ག་རང་འདུག་སེ་འགྲོ་དགོས་ཀྱི་ཡོད་རེད་བ། འདི་རེད་བ། བྱས་ཙང་མང་གཙོའི་ལམ་སྲོལ་ལབ་ན་འདི་འགྲོ་སྟངས་འདི་གཅིག་རེད། འདི་ངས་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ག་ནང་བཞིན་ཁག་ཅིག་གིས་གལ་སྲིད་ཡང་འདི་ཟམ་གདོང་རིན་པོ་ཆེ་དང་སྐུ་མདུན་གྱི་ཨ་ནི་དགོངས་བཞེད་རེད། དགོངས་བཞེད་དང་མཐུན་གྱི་ཡོད་མ་རེད། འདི་གཞི་རིམ་མི་མང་གི་ལས་འགུལ་དེ་ཨ་ནི་སྐུ་མདུན་དགོངས་བཞེད་དང་མ་མཐུན་པའི་དེ་འདྲའི་ལས་ཀ་རེད་དེ་འདྲ་གསུང་གི་ཡོད་ན་ཏག་ཏག་ཁྱོན་ནས་འགྲིག་གི་ཡོད་མ་རེད། སྐུ་མདུན་བཀའ་སློབ་ཡིན་ནའི་རེད། ཟམ་གདོང་རིན་པོ་ཆེ་གི་བཀའ་སློབ་རྦད་དེ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཨ་ནི་རྦད་དེ་མི་དགོས་པ་དང་ཨ་ནི་ད་དམིགས་བསལ་གྱི་ད་ལྟ་ཆོས་དང་ཨ་ནི་སྲིད་གཉིས་ཁ་ཁ་དགོས་པའི་སྐོར་ལ་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། རིན་པོ་ཆེ་གིས་བཀའ་སློབ་རྦད་དེ་ཤུགས་ཆེན་པོ་ཞེ་པོ་དེ་འདྲ་མི་གའི་འོས་བསྡུ་གི་སྐབས་མཚམས་དེ་འདྲ་ལ་མི་གའི་ད་གང་ལྟར་དགོན་པ་ག་པར་ང་དྲན་གྱི་མི་འདུག་གདན་ས་ཕལ་ཆེར་སེ་ར་ཡིན་པ་ཡོད། དེ་འདྲ་ཅིག་ལ་རྦད་དེ་ཨ་ནི་གྲྭ་པས་ཨ་ནི་ཕ་གི་ནང་འཛུལ་སོང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་གསུང་ཡ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ཨ་ནི་འདི་གས་དེ་ཨ་ནི་གོ་བ་ད་དེ་ཚོ་ཡང་རྩིས་མེད་རེད་བ། དེ་འདྲས་མ་རེད་བ། འདི་བྱེད་དུས་ཙམ་པ། འདི་གས་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གཅིག་རེད། ཨ་ནི་དགེ་འདུན་པ་རྣམ་པ་ཡིན་ནའི་རེད། ད་འཕགས་པའི་སྡེ་གསུང་གི་ཡོད་རེད། ད་དགེ་འདུན་འཕགས་པའི་སྡེ་གསུང་དུས་ཙམ་པ་ལ་ད་དགེ་འདུན་གྱི་སྡེ་གསུང་དུས་འཕགས་པ་ཁོ་རང་རྣམ་པ་འཕགས་པ་རེད་བ། འདི་བྱེད་དུས་ཙམ་པ། དགེ་འདུན་པ་རེད་བ། ཚུལ་དང་ལྡན་པ་ཅིག་གནང་ཡ་ཡིན་ན། སངས་རྒྱས་ཀྱི་ན་བཟའ་མཆོད་ཡོད་ན་དངོས་གནས་བྱས་ན་ད་ཁྱིམ་པའི་ལས་ཀ་བྱེད་ཡ་དེ་གའི་འཇིག་རྟེན་མགོ་ནག་གི་ལས་ཀ་བྱེད་ཡ་དེ་སྤང་དགོས་ཀྱི་ཡོད་རེད། ཨ་ནི་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་གང་ལྟར་གྲོས་ཚོགས་ནང་ལ་བཀའ་མོལ་གསུང་སྟངས་ལྟར་ན་ད་རྦད་དེ་ག་ཞུ་རེད། ཞི་ཞིང་དུལ་བ་ཨ་ནི་ངག་འཇམ་པ་ད་སྐུ་མདུན་གྱིས་བཀའ་སློབ་གནང་གི་འདུག་བ། འདི་ད་གྲྭ་པའི་མཚན་ཉིད་ཞིག་རེད་བ། ད་དངོས་གནས་བྱས་ན། ད་དེ་འདྲའི་ད་ཁྱོན་རང་མི་འདུག་བ། ད་དེ་འདྲའི་ལབ་དུས་ཙམ་པ་ང་ཚོ་ཁ་བཏང་མཁན་འདྲ་བོ་ཆགས་ཀྱི་འདུག་བ། ད་འདི་ད་ང་ཚོ་སྡིག་པ་བསགས་ཀྱི་ཡོད་རེད། ཁ་སྡིག་བསགས་ཀྱི་ཡོད་རེད། དངོས་གནས་ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཁོང་ཚོ་ནི་གནང་གི་འདུག་བ་ཡ། འདི་བྱེད་དུས། འཇིག་རྟེན་པའི་ལས་ཀ་བྱེད་དུས་ད་གང་ལྟར་ཆབ་སྲིད་ནང་ལ་ཞུགས་ཡ་དེ་འདྲ་གནང་འདོད་ཡོད་པ་ཡིན་ན་རེད་བ། ཨ་ནི་ན་བཟའ་དེ་ཕར་ཕུད་ནས་རེད་བ། ཨ་ནི་ཞུགས་ན་ཨ་ནི་ཚད་དང་ལྡན་པ་ཅིག་ཡང་ཡིན་ལུགས་ཚུལ་ལྡན་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་མེད་ན་རེད་བ། གོམ་པ་གཅིག་མར་བབས་འདི་ག་ཞུ་བ་རེད། ད་གཅིག་མར་བབས་ཀྱི་ཡོད་རེད་མ་གཞི་རེད་བ། ཡར་སྒང་ལ་འགྲོ་ཡ་གི་འདི་གནས་སྟངས་ག་ཡི་མ་རེད། བྱས་ཙང་། ཚུལ་དང་ལྡན་པ་ཅིག་གི་དགེ་འདུན་ཚུལ་དང་ལྡན་པ་ཅིག་བྱེད་འདོད་ཡོད་ན་ནི་རེད་བ། ཨ་ནི་འདི་ཆབ་སྲིད་དེ་ཕར་སྤང་དགོས་ཀྱི་ཡོད་རེད། འདི་ཁ་ས་འདི་སྲིད་ཀྱི་ནང་སྲིད་དང་འཇིག་རྟེན་ཁྱིམ་པའི་ལས་ཀ་བྱེད་ཡ་སྦྱོར་བ། སྲིད་ནང་ལ་མར་ཞུགས་བྱས་རྦད་དེ་ཞེ་པོ་ཅིག་ང་རྒྱལ་གྱི་ཐོག་ནས་བཤད་བྱེད་ཡ་ད་ཅིག་སྡང་ཟུག་གི་ཐོག་ནས་བྱེད་ཡ་ད་ཅིག་ཞེ་ད་ཆགས་སྡང་གི་བློ་ཤུགས་ཆེན་པོ་ཞེ་པོ་ཡོད་དེ་གསལ་པོ་ཞེ་པོ་རེད་དོ། འདིའི་གྲས་འདི་གནང་རྒྱུ་ཡོད་མ་རེད། ཨ་ནི་ཚུལ་དང་ལྡན་པ་བྱས་ནས་ཨ་ནི་ང་ཚོ་ གུས་ཞབས་ཡིན་ནའི་རེད་བ། ད་ཁོང་རྣམ་པ་ལ་ང་ཚོས་ད་སྤྱིར་བཏང་ནས་ད་དགེ་འདུན་གྱི་སྡེ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་ད་དགེ་འདུན་དཀོན་མཆོག་ཁོང་རྣམ་པ་རེད་བ། ང་ཚོས་མིག་དཔེ་ལྟ་ས་ཅིག་ཆགས་ཀྱི་ཡོད་རེད་བ། ཡ་ད་ང་ཚོས་ད་ཅིག་སྐྱབས་བཅོལ་ས་ཟེར་ནའི་མི་འདུག་ད་ཅིག་གི་གང་ལྟར་རོགས་རོགས་ཆགས་ཀྱི་ཡོད་རེད་བ། ཆོས་ཀྱི་ད་གང་ལྟར་སྒྲུབ་ཡ་གི་རོགས་རོགས་ཆགས་ཀྱི་ཡོད་རེད་བ། འདི་འདྲའི་རྣམ་པ་ཁོང་རྣམ་པ་ཡིན་དུས་ཙམ་པ་ལ་ང་ཚོས་འདི་མིག་དཔེ་ལྟ་ས་ཅིག་གི་ནི་ཕྱག་ལས་འདི་འདྲ་གནང་བ་བཞིན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོང་རྣམ་པ་ཡི་མར་བབས་ཀྱི་ཡོད་རེད། གྲྭ་པས་མཐོང་བརླག་གི་ཡོད་རེད། ད་མང་པོ་ཅིག་ཡོད་རེད། དེ་ལ་སྐྱོན་མང་པོ་ཞེ་པོ་ཅིག་ཡོད་རེད། འགལ་ཡོད་མ་རེད། དེ་ལ་འགལ་ཟིན་འགལ་བའི་འགལ་ཆ་ཅིག་ཡོད་མ་རེད། དེ་བྱེད་དུས་ཨ་ནི་དགོངས་པ་ཡག་པོ་ཅིག་བཞེས། ཨ་ནི་ཚུལ་དང་ལྡན་པ་ཅིག་གནང་ན་སོ་སོ་ཡིན་ནའི་སྐྱིད་པ། ཨ་ནི་གཞུག་མ་ང་ཚོ་ཚང་མ་དེ་ལྟ་འདི་རེད། ཁ་ཤུགས་རེད། ཁ་ཤུགས་རེད། ད་ཅིག་གི་རྟག་པ་ནི་མ་རེད། རྟག་པ་བརྟན་པ་རྟག་པ་དེ་འདྲ་ནི་ང་ཚོ་ག་མི་རྟག་པ་རེད། ཚང་མ་མི་རྟག་པ་ཡིན་དུས་ཉི་མ་གཅིག་འགྲོ་ཡས་རེད། འགྲོ་དུས་ཙམ་པ་ལ་རྦད་དེ་འགྱོད་པ་མེད་པའི་ཐོག་ནས་འགྲོ་ན་སྐྱིད་པོ་རེད་ཅེས་རེད་བ། ད་ད་ལྟའི་ཕྱག་ལས་གནང་སྟངས་དེ་འདྲ་གནང་ན་ད་གཞུག་མ་ད་རྦད་དེ་འགྱོད་པ་རང་སྐྱེས་ནས་ད་འགྲོ་ཡ་ཡིན་པ་དེ་ཕལ་ཆེར་ངེས་ཅན་རེད། ངེས་པ་རེད། ངས་འདི་འདྲའི་བྱས་ཙང་གིས་དེ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་དེ་ཚོ་གནང་རྒྱུ་ཡོད་མ་རེད། ཨ་ནི་ད་ང་ཚོའི་ངོས་ནས་ང་རང་ལྟ་བུ་ཡིན་ན་ཤུགས་ཆེན་པོ་བཤད་མཁན་ཡིན། ཨ་ནི་ཆོས་ལུགས་ཀྱི་རྒྱུད་དེ་ཨ་ནི་དགོས་མི་འདུག་ཨ་ནི་མི་དགོས་པ་རང་ལ་ཨ་ནི་རྦད་དེ་རྒྱབ་སྐྱོར་གནང་ནས་ཨ་ནི་གཞུག་མ་རིམ་པས་རབ་བྱུང་ན་ནི་གྲོས་ཚོགས་རང་ནང་ལ་གཏན་འབེབས་གནང་ནས་ཨ་ནི་མེད་པ་བཟོ་རོགས་གྱིས། ཨ་ནི་འདི་མ་བྱུང་ན། ཨ་ནི་མི་མང་ལ་ཨ་ནི་གོ་སྐབས་དེ་མང་མོས་འོས་བསྡུ་བྱེད་ཀྱི་གོ་སྐབས་དེ་ཕུལ་རོགས་གནང་ཟེར་ནས་ངས་ཨ་འདུག་སེ་བྱས་ངས་སྐད་ཆ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་། བློ་བཟང་དབང་རྒྱལ་ལགས། དགོངས་ཚུལ་དཔེ་མི་སྲིད་ཡག་པོ་གསུངས་སོང་། ད་ག་རང་རེད། ད་ང་ཚོ་དེའི་དཀའ་ངལ་ཆེ་ཤོས་དེ་ད་ལྟའི་གི་མ་འོངས་པ་ལ་གཅིག་སྒྲིལ་གྱི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་དོ་ཕོག་མ་འགྲོ་ཡ། མུ་མཐུད་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ང་ཚོ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དེ་འདྲ་ཞིག་དགོས་ཀྱི་འདུག་ན། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མེད་པ་དེ་གསལ་པོ་ཞེ་པོ་རེད་ཤག་ད་འདི་གང་ལྟར་ཅིག་ཕན་པ་ལས་གནོད་ཆེ་ཆགས་བསྡད་ཀྱི་ཡོད་པ་དེ་རེད་བ། དེ་འདྲ་ཡིན་དུས་འདི་དགོངས་ཚུལ་ཞེ་དྲག་ཡག་པོ་འདུག་ཐུགས་རྗེ་ཆེ་གནང་། ད་ངེད་ཀྱི་གསལ་བཤད་གཉིས་པ་དེ་རེད། བློ་བཟང་དབང་རྒྱལ་ལགས། ཕྱག་ལས་ཡོད་ན་ཕེབས་གནང་ན་འགྲིག་གི་འདུག་ཐུགས་རྗེ་ཆེ་གནང་། དེ་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་གནང་། དུས་ཚོད་བཏང་བ་དང་ཐུགས་རྗེ་ཆེ་གནང་། ཆུ་ཚོད་2་འགྲོ་གི་འདུག་ད་ངས་མགྱོགས་པོ་མགྱོགས་པོ་དེ་མཇུག་སྡོམ་རྒྱག་གི་ཡིན། ང་ཚོའི་གསལ་བཤད་དང་པོ་དེ་མཚན་རྟགས་བསྡུ་རུབ་དང་འབྲེལ་བའི་ཐོག་ནས་རེད། དེ་གསལ་པོ་ཆགས་པའི་རེ་བ་ཞུ་གི་ཡོད། གསལ་བཤད་གཉིས་པ་དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། ད་ནིའུ་ཡོག་ལ་གནས་བཞུགས་གནང་མཁན་བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་དཔྱད་ཞིབ་གནང་ཉམས་ཞིབ་གནང་བྱས་དུས་ཚོད་མང་པོ་ཞིག་བཏང་བྱས་གནས་ཚུལ་ཁ་གསལ་པོ་བཟོ་གི་ཡོད་རེད། མི་མང་གི་ནང་ལོགས་ལ་སེམས་ལ་ཡོད་བསྡད་རྒྱུ་གི་སྐད་ཆ་དངོས་གནས་དྲང་གནས་བཤད་མ་ཐུབ་པའི་མང་པོ་ཅིག་མོ་རང་རང་གིས་ཅིག་བློས་བཏང་མང་པོ་ཞིག་གནང་བྱས་དུས་ཚོད་བཏང་བྱས་བཤད་གནང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ། མི་མང་གི་ནང་ལོགས་ནས་ན་ནིང་སྤྱི་ཟླ་2024་སྤྱི་ཟླ་9་པའི་གི་གཞི་རིམ་མི་མང་གི་ལས་འགུལ་སྤེལ་བའི་སྐབས་ལ་བསྟན་འཛིན་ཆོས་སྐྱིད་ལགས་མོ་རང་ནིའུ་ཡོག་ནས་ལས་འགུལ་ནང་ལ་མཉམ་ཞུགས་གནང་ཡོད་རེད། ཨ་ནི་སོ་སོ་སྒེར་གྱི་ཐོག་ནས་ལས་འགུལ་སྤེལ་གནང་ཡོད་རེད། དེ་འདྲ་ཡིན་དུས་མང་ཚོགས་ནང་ལོགས་ནས་ཡང་ཅིག་གནས་ཚུལ་ག་རེ་ཞུ་དགོས་རེད། དངོས་ཡོད་གནས་ཚུལ་མ་ཡིན་པ་ཁག་ཅིག་ཕལ་ཆེར་གསུངས་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་བསྟན་འཛིན་ཆོས་སྐྱིད་ལགས་གཞི་རིམ་མི་མང་གིས་སྐད་བཏང་རེད། གཞི་རིམ་མི་མང་གིས་འགྲོ་སོང་བཏང་རེད་ལབ་འདི་འདྲས་ཀྱི་དགོངས་ཚུལ་བསམ་ཚུལ་གསུང་མཁན་འདི་འདྲས་ཡོད་ས་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་མ་རེད་ལབ་འདི་གསལ་པོ་ཞུ་ཡས་ཡིན། བསྟན་འཛིན་ཆོས་སྐྱིད་ལགས་མོ་རང་རང་གིས་འགྲོ་སོང་བཏང་བྱས་སོ་སོ་འགྲོ་སོང་བཏང་བྱས་ཕེབས་རེད། ཕ་གི་བཞུགས་ས་ཡིན་པ་ནས་སོ་སོ་རང་གིས་འགྲོ་སོང་བཏང་བྱས་ཕ་གི་ཕེབས་རེད། དེ་འདྲ་ཡིན་དུས་གཞི་རིམ་མི་མང་གིས་སྐད་བཏང་བཞག་རྒྱུ་དང་གཞི་རིམ་མི་མང་གིས་འགྲོ་སོང་བཏང་བཞག་རྒྱུ་དང་དེ་འདྲ་ག་གེ་མ་རེད་ལབ། དེ་ད་རིང་བརྒྱུད་ལམ་འདི་གི་ཐོག་ནས་ངས་མི་མང་ཚང་མ་ལོ་ལ་གསལ་བཤད་ཞུ་གི་ཡོད། གནས་ཚུལ་དེ་ཚོ་བདེན་པ་མ་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་མོ་རང་གཞི་རིམ་མི་མང་ནང་ལ་མཉམ་ཞུགས་གནང་རེད། ང་ཚོའི་གཞི་རིམ་མི་མང་གི་གྲུབ་ཆ་འདི་ཆོལ་ཁ་གསུམ་གྱི་མི་མང་ཡོད་རེད། འདི་ལ་ས་མཚམས་ག་ཡོད་མ་རེད། ཆ་རྐྱེན་ག་ཡོད་མ་རེད། སུ་འཛུལ་འཛུལ་རེད། འདི་ནང་ལོགས་ལ་རེད་བ། ལས་འགུལ་ནང་ལ་དངོས་གནས་དྲང་གནས་ཀྱི་གཞི་རིམ་མི་མང་གི་ལས་འགུལ་འདི་ཚད་དང་ལྡན་པ་དང་འདི་དངོས་གནས་དྲང་གནས་ཀྱི་ང་ཚོའི་བོད་པའི་གི་སྒྲིག་འཛུགས་ལ་ཕན་ཐོགས་ཡ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་གི་འགྲོ་མཁན་གྱི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་པ་ཡིན་ན་མཉམ་ཞུགས་སུས་གནང་གནང་རེད། དེ་འདྲ་ཡིན་དུས་ཅིག་བོད་པ་ཅིག་ཡིན་པའི་ཐོག་ནས། གཞི་རིམ་མི་མང་དངོས་གནས་དྲང་གནས་མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་མོ་རང་སྒེར་གྱི་མཉམ་ཞུགས་གནང་རྒྱུ་རེད། དེ་འདྲ་ཡིན་དུས་འདི་ང་ཚོ་གཞི་རིམ་མི་མང་གིས་འགྲོ་སོང་བཏང་རེད་སྐད་བཏང་རེད་ལབ་པ་ཡིན་ན་གནས་ཚུལ་དེ་ཚོ་བདེན་པ་མ་རེད་ལབ་འདི་ཅིག་གསལ་བཤད་ཞུ་ཡས་ཡིན། ད་མཐའ་མ་དེ་ལ་ངས་ཞུ་ཡས་དེ་ལ་ད་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་རེད། ད་རེས་ཀྱི་ཨ་རི་གི་སྲིད་གཞུང་གསར་པའི་གི་ཐོག་ནས་རོགས་དངུལ་དེ་ཅིག་མེད་པ་ཆགས་རེད་གནས་སྐབས་རིང་ག་དེ་འདྲ་ཡིན་དུས་འདི་དང་མཉམ་དུ་ད་ལྟ་ན་ང་ཚོའི་གི་བོད་པའི་གི་རླུང་འཕྲིན་ཁང་ད་སྐད་གྲགས་ཆེ་ཤོས་ཞུ་ནའི་རེད། ཆེ་ཤོས་ཞུ་ནའི་རེད། VOA་ཨ་རི་རླུང་འཕྲིན་ཁང་དང་ཨ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་RFA་རེད་བ། འདི་གཉིས་གཉིས་ཆ་ལོ་ད་འགྲོ་སོང་བཏང་ཡས་དེ་མཚམས་འཇོག་གནང་བྱས་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་འདྲ་ཡིན་དུས་འདི་ཚོའི་གི་ཐོག་ལ་ང་ཚོ་གཞི་རིམ་མི་མང་གི་ཐོག་ནས་དེ་ཨ་རིའི་སྲིད་གཞུང་ལ་ཞུ་གཏུག་ག་རེ་བྱེད་དགོས་འདུག་ནས་མ་འོངས་པ་ལ་ཏན་ཏན་ང་ཚོས་ཀྱི་ཡི་གེ་བཏང་དགོས་ཡས་དང་སྙན་ཞུ་རྒྱག་དགོས་ཡས་དང་དེ་ཚོ་ང་ཚོ་ཞུ་གི་ཡིན་བྱས་བྱས་དེ་མི་མང་ཚང་མ་ལོ་ལ་ཞུ་གི་ཡིན། དེ་ཧང་སང་ཡས་ཀྱི་ད་ག་འདྲ་བློ་ཕམ་ཡས་དང་ང་ཚོ་ཅིག་བོད་མི་སྤྱི་ཡོངས་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་མི་སྒེར་གཅིག་གཉིས་ཅིག་དགའ་མ་དགའ་དང་འཁོན་འཛིན་བྱེད་ཡས་དང་དེ་འདྲས་ཀྱི་ན་ཚ་དེ་འདྲས་ད་གྲོས་ཚོགས་ནང་ལོགས་ལ་བློ་ཕམ་པ་ཅིག་ལ་སྤྱི་འཐུས་ཨ་འབྲུག་ཚེ་བརྟན་གྱིས་བཏོན་སོང་བ། དེ་ལ་ཟུར་ཟ་མང་པོ་ཅིག་བྱས་སོང་བ། དེ་ཚོ་ཚང་མ་ལོ་སྒེར་གྱི་འཁོན་འཛིན་རེད་བསམ་གྱི་འདུག་མ་གཏོགས་ཅིག་གི་དེ་དངོས་གནས་དྲང་གནས་ཀྱི་ཅིག་བཀའ་མོལ་དེ་ཚོ་གྲོས་ཚོགས་ནང་གནང་ཡས་མ་རེད་བ། ད་ལྟའི་གི་ཅིག་རླུང་འཕྲིན་ཁང་གཉིས་དེ་སྒོ་བརྒྱབ་པ་དེ་གཏམ་བཟང་དེ་རྒྱ་ནག་གཞུང་ལ་གཏམ་བཟང་ཆགས་བསྡད་འདུག་བ། རྒྱ་ནག་གཞུང་གིས་དངོས་གནས་དྲང་གནས་གསལ་བསྒྲགས་དང་དེའི་སྒང་ལ་སྐད་ཆ་བཤད་སོང་བ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་མགྲིན་ཚབ་ཀྱི་ཐོག་ནས་སྐད་ཆ་བཤད་བྱས་དེ་ལ་བསྔགས་བརྗོད་བྱས་སོང་བ། ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཟེར་ལབ་ནས་ཞུས་སོང་བ། རླུང་འཕྲིན་ཁང་འདི་གཉིས་ཀྱི་ཐོག་ནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཟམ་པ་འདྲ་བོ་ཆགས་བསྡད་ཡོད་རེད། གཅིག་བཙན་བྱོལ་ནང་ལ་ཡོད་པའི་གི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་བཙན་བྱོལ་སྒྲིག་འཛུགས་རེད། རྒྱལ་བ་རིན་པོ་ཆེའི་ཆོས་ཕྱོགས་ཀྱི་བྱ་བ་རེད། ད་ག་ནང་བཞིན་གྱི་བོད་ནང་གི་གནས་ཚུལ་རེད། བཙན་བྱོལ་ནང་ལོགས་ཀྱི་གནས་ཚུལ་རེད། མང་པོ་ཅིག་ཁ་གསལ་པོ་ཞེ་པོ་ཅིག་བཟོས་ཐུབ་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་མཐུད་ཐུབ་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཐོག་ལ་ཅིག་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་གཉའ་གནོན་གནོན་ཤུགས་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་གི་ཐོག་ལ་གསར་ཁང་འདི་གཉིས་གཉིས་ཀྱི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་བར་དུ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ད་མེད་པ་ཆགས་ཡས་དེ་ང་ཚོ་ཕངས་པོ་ཞེ་པོ་ཅིག་རེད། བོད་མི་ཚོ་དངོས་གནས་དྲང་གནས་བློ་ཕམ་དགོས་ཡས་དང་ད་ལྟའི་ཨ་རིའི་གཞུང་ལ་ཡིན་པ་ནས་ཞུ་གཏུག་མུ་མཐུད་བྱས། གྲོས་ཚོགས་ནང་ལོགས་ལ་ཁ་སང་ངས་སྤྱི་ཚོགས་དྲ་ལམ་དེ་འདྲ་མཇལ་སོང་། སྤྱི་འཐུས་དེ་འདྲས་ཀྱིས་བཀའ་མོལ་གནང་བཞག་ཞུ་གཏུག་བྱེད་མཁན་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་ཙམ་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ད་ལྟ་དྷ་རམ་ས་ལ་ཡོད་པའི་གི་འགན་འཛིན་གྱིས་བཀའ་མོལ་ཞིག་གནང་གི་འདུག་འདི་དང་འདི་འདྲ་བའི་ཐོག་ནས་གཅིག་མཐུད་གཉིས་མཐུད་ཀྱིས་ང་ཚོ་བྱང་ཨ་རི་ནང་ཡོད་པའི་གི་བོད་མི་བོད་མི་ཚང་མ་ལོག་གི་དངོས་གནས་དྲང་གནས་སྤྱི་སྒེར་ཚང་མ་ལོག་གི་ཞུ་གཏུག་བྱེད་དགོས་ཡ་ཞིག་ཞུ་འབོད་བྱེད་དགོས་ཡ་གི་དུས་ལ་སླེབས་བསྡད་ཡོད་རེད། ད་བློ་ཕམ་པ་ཅིག་ལ་གྲོས་ཚོགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ཟུར་ཟ་བྱེད་བྱས། ཨ་ནི་སྒེར་གྱི་འཁོན་འཛིན་བཏོན་བྱས་ད་གསར་ཁང་འདི་གཉིས་མེད་པ་བཟོས་པ་དེ་ལ་གཏམ་བཟང་རེད་ཟེར་ལ་གསུང་གི་འདུག་བ། དེ་ཚོ་ཧ་ཅང་གི་བློ་ཕམ་གནས་ཚུལ་རེད་བསམ་གི་འདུག་རེད་བ། དེ་འདྲ་ཡིན་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་མཁན། རྒྱ་ནག་ལ་དགོས་ཡས་ཀྱི་གནས་ཚུལ་སྤེལ་མཁན་བོད་མི་སྒྲིག་འཛུགས་ལ་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་བོད་ཀྱི་བང་ཆེན་ཆགས་བསྡད་ཡོད་རེད་བ། གསར་ཁང་འདི་གཉིས་ཀྱིས་དངོས་གནས་དྲང་གནས་ཀྱི་དེ་འདྲས་ཡོད་མ་རེད། མི་མང་གི་ལས་འགུལ་ལ་མཉམ་ཞུགས་བྱས་རེད་བ། དྲི་བ་དྲིས་ལན་བཅར་འདྲི་དང་ལེན་བྱས་དེ་ཚོ་ཚང་མ་ལ་གསར་ཁང་གི་ལས་ཀ་རེད་བ། དེ་ལས་འགན་རེད་བ། དེ་འདྲས་ཀྱི་བྱས་པ་ལ་ལྟ་ནས་སོ་སོའི་འདོད་ཕྱོགས་དང་མ་མཐུན་དུས་རྒྱུག་པ་ལེབ་རྡུང་བྱས་བྱས་ད་དངོས་གནས་འདི་སྒོ་བརྒྱབ་པ་འགྲིག་ཤག་ཟེར་ལབ་ནས་སྐད་ཆ་དེ་འདྲས་བཤད་པ་ཡིན་ན་ཧ་ཅང་གི་དངོས་གནས་དྲང་གནས་སྐད་ཆ་དེ་ཚོ་དངོས་གནས་ཚབས་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། དེ་ཚོ་ཚང་མ་བློ་ཕམ་གྱི་གནས་ཚུལ་རེད། དེ་འདྲ་ཡིན་དུས་གསར་འགྱུར་བརྒྱུད་ལམ་དེ་གཉིས་གཉིས་ད་ལྟ་གསར་ཁང་གཉིས་དང་འབྲེལ་བའི་ཐོག་ནས་ང་ཚོ་གཞི་རིམ་མི་མང་གི་ཐོག་ནས་དེ་ཚོའི་ཐོག་ལ་རྒྱབ་སྐྱོར་ཡོད། ང་ཚོ་དེ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་ཨ་རི་གི་འབྲེལ་ཡོད་དེ་ཚོ་ལ་ཞུ་གཏུག་བྱེད་ཀྱི་ཡིན་ཟེར་ལབ་ནས་དེ་ད་རིང་མི་མང་ཚང་མ་ལོག་གི་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་དེ་ཆུ་ཚོད་2་འགྲོ་གི་འདུག་དེ་རིང་བསྟན་འཛིན་ཆོས་རྒྱལ་ལགས་རེད། བློ་བཟང་དབང་རྒྱལ་ལགས་རེད། རྣམ་པ་གཉིས་ཆ་ང་ཚོ་གཞི་རིམ་མི་མང་རྒྱུན་ལས་ཀྱི་ཐོག་ནས་འབོད་སྐུལ་ཞུས་པ་གཞིར་བཟུང་གི་རྣམ་པ་གཉིས་དེ་ཕེབས་སོང་། དངོས་གནས་དྲང་གནས་ཀྱི་སྤྱི་ཡོངས་ཀྱི་ཐོག་ནས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་བསྡད་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་བཀའ་མོལ་ཧང་སང་ཡས་ཀྱི་ཡག་པོ་གནང་སོང་། དེ་འདྲ་ཡིན་དུས་སླར་ཡང་རྣམ་པ་གཉིས་ཆ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ང་ཚོ་དེ་ལས་རིམ་གསན་གཟིགས་གནང་མཁན་ད་ཕལ་ཆེར་མི་300་ལྷག་ཙམ་ཅིག་སླེབས་ཕེབས་ཤག་རྣམ་པ་ཚོ་ཚང་མ་ལོ་ད་ལྟ་བར་དུ་རྒྱབ་སྐྱོར་གནང་རེད། མ་འོངས་པ་ལ་ཡིན་པ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས། ཨོ་དེ་འདྲས་ཅིག་ཞུས་པའི་ཐོག་ནས་ངས་མཚམས་བཞག་གི་ཡིན། མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ང་ཚོའི་བོད་པའི་གི་ཅིག་གཞིས་བྱེས་མཉམ་འཛོམས་ཡོང་བའི་བོད་པའི་གི་བདེན་མཐའ་དེ་མྱུར་དུ་མྱུར་ཅིག་གསལ་བའི་གི་སྨོན་འདུན་ཞུ་ཡས་ཡིན། ད་ག་རང་མཚམས་བཞག་ཆོག་པ་བྱེད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨོ་ལགས་སོ་ལགས། ཨེན་ཆེ་ཚན་པས། ལགས་སོ། ལགས་སོ། ལགས་སོ་ལགས། དེ་བི་ཌི་ཡོ་དེ་འགྲོ་གི་མི་འདུག་པི་ལེ་བྱེད་ཀྱི་ཡོད་ན་ཡར་འགྲོ་གི་མི་འདུག་སྒྲ་སླེབས་འདུག་སླེབས་མི་འདུག་ཁྱི་རྒན་ཚོ། འདི་ཟ། ཁྱི་རྒན་འདི་ཚོ། རྒྱགས་པ་འདི་ཚོ་ག་རེ་ཡིན་བསམ་གོ་ར། ད་རླུང་ལངས་ཀྱི་ཡོད་རྒྱུ་རེད། ཨམ་ཅོག་ཚ་གི་ཡོད་རྒྱུ་རེད་ད། ཁྱེད་ཚོ། བོད་མི་རིགས་སེམས་ལ་གདུག་རྩུབ་བཏང་མཁན་ཁྱེད་ཚོ། ཆོས་ལུགས་ཆོལ་ཁ་བར་ལ་དཀྲུག་ཤིང་རྒྱག་མཁན་ཁྱེད་ཚོ། ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ཁྱི་རྒན་ཚོ། སྡུག་ཚོད་སྲིད་མ། ཡ་མེད་མ་བྱེད་ཨ། ཞེད་སྣང་མེད་ན་འཚེར་སྣང་བྱེད། ཁྱི་རྒན་ཚོ། སྡུག་ཚོད་སྲིད་མ།